ད་ཁ་སང་གི་འཕྲོས། ད་སྔོན་འགྲོའི་ཁྲིད་ཆེན་10་གི་ནང་ནས་ཁྲིད་ཆེན་ད་ཕྱག་འཚལ་བའི་སྐོར་དེ་ཚར་བ་བྱས། ད་དེའི་གཞུག་ལ་ད་ང་ཚོ་སྐྱབས་འགྲོ་དང་སེམས་བསྐྱེད་གཉིས་སླེབས་ཡོད་རེད། སྐྱབས་སེམས་གཉིས་མཉམ་དུ་བསྡུས་ནས་བཤད་ཡ་ཡིན། ད་སྐྱབས་འགྲོ་སེམས་བསྐྱེད་གཉིས་ལོགས་ཀ་ཕྱེ་ཡ་ཅིག་དང་མཉམ་དུ་བསྡུ་ཡ་བྱས་པ། ད་ད་རིང་དེ་མཉམ་དུ་སླེབས་ཀྱི་རེད། སྐྱབས་སེམས་སྐྱབས་འགྲོ་དང་སེམས་བསྐྱེད་གཉིས། ད་དེའི་ནང་ནས་གཙོ་བོ་སྐྱབས་འགྲོ་དེ་རེད་ད། འོ་དེ་བྱས་ད་སྐྱབས་འགྲོ། ད་སྐྱབས་འགྲོའི་སྒོ་ནས་རེད་བ། ཨ་ནི་ད་ཁ་སོ་ད་སྔོན་འགྲོ་བཏང་སྟངས་སྦྱོར་བ། འོ་དེ་ཡིན་ད། ད་འདི་ཁ་སང་ཅིག་རོབ་ཙམ་ཞུས་པ་རེད་བ། ད་ངས་མར་བསྐྱར་བཤད་ཅིག་བྱས་ནས་མར་འོག་ལ་མར་འགྲོ་གི་ཡིན་ད། ད་དང་པོ་གང་རེད་ཟེར་ན་ངས་ས་བཅད་དེ་ཁ་སང་ཞུ་དག་ཞིག་བཏང་བྱས་ཡང་བསྐྱར། ད་འདི་ལ་ས་བཅད་15་འདྲ་བོ་ཆགས་ཀྱི་འདུག་འོ་ད་དང་པོ་དེ་ལ་སྦྱོར་བ་བྱས་རེད་བ། ད་གནས་ཁང་བྱི་དོར་བྱས། སྐུ་གསུང་ཐུགས་ཀྱི་རྟེན་བཀྲམ། ཨ་ནི་མཆོད་པ་གཡོ་མེད་པ། ཨ་ནི་བཀོད་པ་མཛེས་པར་བཤམས། ཨ་ནི་རང་གི་ཀུན་སློང་ལ་བརྟག་རེད་བ། བརྟག་ནས་རེད་བ་ད། ཨ་ལས་འོ་རེད། དང་པོ་མར་ཅིག་འགྲོ། ད་དེ་ནས་མར་བྱས་ནས་དང་པོ་དེ་སྦྱོར་བ་བྱས། ཨ་ནི་སྐྱབས་འགྲོ་བྱས། ཨ་ནི་སེམས་བསྐྱེད་བྱས། དང་པོ་སྦྱོར་བ། སྦྱོར་བ་དེ་དང་པོ་སྦྱོར་བ་བྱས། གཉིས་པ་སྐྱབས་འགྲོ་བྱས། གསུམ་པ་སེམས་བསྐྱེད་བྱས། བཞི་པ་ཡན་ལག་བདུན་པ་སྔོན་དུ་བཏང་ནས་བྱང་སྡོམ་ལེན་པ་དེ་རེད་ཤག་ཡིན་རྒྱུ་ཁ་སང་ངས་ཡག་པོ་ཤེས་ཐུབ་མི་འདུག་བ། འདི་གང་ཚད་མེད་བཞི། ད་བྱང་ཆུབ་ཀྱི་སེམས་ཡར་རྒྱས་གཏོང་ཡག་གི་ཆེད་དུ་དེ་ནི་ཚད་མེད་བཞི་ལྷག་པར་དུ་བསྒོམ་པ། འདི་ལྔ་པ་དེ་བྱས། དྲུག་པ་དེ་བསྟོད་པ་བྱས། བདུན་པ་དེ་ཁྲུས་གསོལ་བྱས། བརྒྱད་པ་མཎྜལ་བྱས། དགུ་པ་ཡོན་ཏན་གཞིར་གྱུར་མ་བྱས། 10་པ། དོན་ཆེན་པོ་གསུམ་གྱི་སྒོ་ནས་གསོལ་བ་བཏབ་པ་བྱས། 11་པ་ཨ་ནི་ཐུན་བསྡུ་བ་རེད་ཤག་ད་ཐུན་བསྡུ་བ་དེ་ངས་ཁ་སང་བཤད་ཡོད་མ་རེད་བ། ཨ་ནི་12་པ་དེ་བསྔོ་སྨོན་རེད་ཤག་བསྔོ་བ་དང་སྨོན་ལམ་བྱས། ཨ་ནི་13་པ་དེ་ཨ་ནི་ཚོགས་ཞིང་གི་སྐོར་ཞིབ་ཕྲའི་འགྲེལ་བཤད་བྱས། 15་པ་དེ་ཁྲུས་ཁང་དང་ཁྲུས་གསོལ་ཇི་ལྟར་བྱ་བའི་ཚུལ་བྱས། དེ་འགྲེལ་བཤད་སྣོན་པས་དེ། ཨ་ནི་ཚིག་འགྲེལ་15་ཡོད། ད་ངས་ས་བཅད་15་བྲིས་བྱས། ད་དེ་ནས་ནི་ད་དང་པོ་དེ་འདི་རེད་བ། ད་སྦྱོར་བ་ཟེར་དེ་རེད་བ། ད་ང་ཚོ་མར་བསྡད་བྱས་ད། དཔེར་ན་ཕྱག་འབུམ་གཅིག་འཚལ་ཚར་བ་ཡིན་ན་རེད་བ། ད་ག་རེ་སྔོན་ལ་ག་རེ་བཏང་ན་སོ་སོ་འདོད་པ་རེད་བ། ད་སྐྱབས་འགྲོ་རེད། ད་ཕྱག་འབུམ་གཅིག་བཏང་ཚར་ཡོད་ཁོས་བྱས། ད་དེ་སུ་ད་སྐྱབས་འགྲོ་ངས་སྐྱབས་འགྲོ་འབུམ་བཏང་གི་ཡིན། དེ་འདྲ་བྱས་ནས་ད། དམ་བཅའ་བཞག་བྱས་རེད་བ། ད་སྐྱབས་འགྲོ་འབུམ། ད་སྐྱབས་འགྲོ་བསགས་པ་རེད་བ། སྐྱབས་འགྲོ་དང་སེམས་བསྐྱེད་གཉིས་འབུམ་བཞག་གི་ཡིན། དེ་འདྲ་བྱས་བྱས་ད་སྐྱབས་འགྲོ་སྐྱབས་སེམས་གཉིས་དེ་བྱས་ད། ད་བསགས་ཡ་དེ་རེད་བ། སྐྱབས་འགྲོ་དང་སེམས་བསྐྱེད་བསགས་ཡ་དེ་རེད་བ། འོ་དེ་བྱས་ནས་ད། ད་དང་པོ་སྔོན་ལ་གནས་ཁང་དེ་ཚོ་གཙང་མ་བཟོས། བྱི་དོར་བྱས། སྐུ་གསུང་ཐུགས་ཀྱི་རྟེན་བཀྲམ་རེད་བ། འོ་ད། སྐུ་གསུང་ཐུགས་ག་རེ་ཡོད་ན་དེ། ཁ་སོ་རེད། རྟེན་བཀྲམ་པའམ་རེད་བ། ད་ཁོ་རང་ཡོད་པ་ཡིན་ན་ད་ད་ག་རང་རེད་བ། དམིགས་བསལ་ད་ཇི་ལྟར་འདྲ་བོ་བཏང་དེ་འདྲ་བྱས་ནས་འགྲིག་གི་ཡོད་རེད་བ། སྐུ་གསུང་ཐུགས་ཀྱི་རྟེན་བཀྲམ། ཨེ་ནི་མཆོད་པ་ཡག་པོ་བཤམས། ཡོན་ཆབ་དང་ད་མཆོད་པ་འོ་དེ་ཚོ་ཡག་པོ་ཅིག་ཕུལ། ཨེ་ནི་ཀུན་སློང་བརྟག་རེད་བ། ཀུན་སློང་ལ་བརྟག་དཔྱད་བྱས། ད་ཐ་མ་དེ་ཀུན་སློང་ལ་བརྟག་དཔྱད་བྱས། ད་ཀུན་སློང་བརྟག་དཔྱད། ད་ངས་ཀྱི་དེ་རིང་སྐྱབས་འགྲོ་དང་སེམས་བསྐྱེད་ཀྱི་ད་དེ་བྱེད་ཡ་དེ་རེད་བ། ད་ཚོགས་བསགས་བྱེད་ཡ་དེ། སྐྱབས་འགྲོ་དང་སེམས་བསྐྱེད་བསགས་ཡ་དེ། ཨེ་ནི་ད་ཚེ་འདི་ཙམ་གྱི་ཆེད་དུ་ངས་བྱེད་ཡ་ཡིན་དམ་རེད་བ། སོ་སོ་ལ་དྲི་བ་བཏང་ནས། ཨེ་ནི་འདི་ཨེ་ནི་ཕྱི་མ་ལྷ་མིའི་གོ་འཕང་ཐོབ་ཡ་ཆེད་དུ་བྱེད་ཀྱི་ཡོད་དམ། ཡང་མིན་ན་ཨེ་ནི་ཐར་པ་ཐོབ་ཡ་གི་ཆེད་དུ་བྱེད་ཀྱི་ཡོད་དམ། ཡང་མིན་ན་ཐམས་ཅད་མཁྱེན་པ་ཐོབ་ཡ་གི་ཆེད་དུ་བྱེད་ཀྱི་ཡོད་ཟེར་ནས་བརྟག་དཔྱད་བྱས། སོ་སོ་སོ་དྲི་བ་རེ་བཏང་བྱས། ད་ནི་ད་ཚེ་འདི་ཙམ་བྱས་ནས་ནི་དགོས་པ་ཞེ་དྲག་མི་འདུག་རེད་བ། ཨེ་ནི་ཚེ་ཕྱི་མ་ལྷ་མིའི་གོ་འཕང་ཐོབ་པའི་ཆེད་དུ་བྱས་ན་ཡང་དེ་ག་ཚོད་དགོས་པ་མི་འདུག་ད་ཐར་པ་ཐོབ་པའི་ཆེད་དུ་བྱས་ན་དེ་དགོས་པ་དགའ་རབ་ཆེན་པོ་འདུག་བ། འོ་འདི་བྱས། ད་ཐར་པ་ཐོབ་པའི་ཆེད་དུ་བྱས་པའམ། ཡང་མིན་ན་ཨེ་ནི་ད་ད་དུང་བསམ་བློ་ཡར་རྒྱ་ཆེ་རུ་བཏང་ན་ཨེ་ནི་སེམས་ཅན་ཐམས་ཅད་ཀྱི་དོན་དུ་ཨེ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཆེད་དུ་ཨེ་ནི་ངས་ད་སྐྱབས་འགྲོ་དང་སེམས་བསྐྱེད་བྱེད་ཀྱི་ཡིན་སྙམ་པའི་ཨེ་ནི་ཀུན་སློང་དེ་འདྲ་ཞིག་སྐྱེས། འོ་ད་དེ་སྦྱོར་བ་དེ་བྱས། ད་སྐྱབས་འགྲོ་དངོས་གཞིའི་སྒང་སླེབས་ཡོང་དུས། འོ་ད་ངས་ཚུར་རུག་རུག་བཟོས་བྱས་རེད་བ། སྔོན་མ་སྐྱེས་བུ་དམ་པ་དེ་ཚོ་གིས་བསམ་གྱིས་མི་ཁྱབ་པ་དེ་ཚོ་གིས་ད་དཔེ་སྐྱབས་འགྲོའི་སྐོར་འགྲེལ་བཤད་ཞེ་པོ་བསྐྱོན་ཡོད་རེད་བ། ཡིན་ནའི་ད་ང་རང་ཚོ་ལས་དང་པོ་བ་དང་ཨེ་ནི་དབང་པོ་འབྲིང་འདྲ་བོ་དེ་ཚོ་ལ་ཅིག་མ་བྱེད་ཆོག་ཆོག་ཅིག་དེ་འདྲས་ཅིག་མི་འདུག་བ། ད་ཆོག་ཤོད་རྒྱུ་གང་ག་ནང་ལ་ཕལ་ཆེར་ཡོད་ས་མ་རེད། ངེས་པར་ལྟ་རེད་བ། ད་ཅིག་དེ་འདྲས་བྱས་དེ་འདྲས་བྱས་སོང་བ་མ་གཏོགས་ཅིག་གི་ཕར་དངོས་གནས་ཅིག་བང་ར་བསྒྲིགས་ནས་ཆོ་ག་འདོན་ནས་འགྲོ་སྡོད་ཡ་ཅིག་མང་པོ་རང་ཨ་བོ་ཁག་པོ་ཡིན་ས་རེད། ད་ཡིན་ནའི་འགྲེལ་བཤད་ད་ཞེ་པོ་ཡོད་རེད། དཔེ་ཡག་པོ་ཡོད་རེད། ཆོས་བརྒྱུད་གང་ག་ནང་ལ་ཡོད་རེད། འོ་དེ་འདྲས་བྱས། ད་དེ་ནས་ངས་ཚུར་རུག་རུག་བཟོས་ནས་ལས་དང་པོ་བ་ལ་ཕན་པའི་ཆེད་དུ་ཨ་ནི་ངས་རུག་རུག་བཟོས་ནས་ད་མར་བསྒྲིགས་བཞག་རྒྱུ་དེ་གུང་ཐང་རིན་པོ་ཆེ་གི་གསུང་ལ་གཞི་བཞག་ནས་བསྒྲིགས་བཞག་རྒྱུ་དེ་རེད། ད་དང་པོ་སྐྱབས་འགྲོ་རེད་བ། ད་སྐྱབས་འགྲོ་བྱེད་པ་ལ་སྔོན་ལ་སྐྱབས་ཡུལ་གསལ་བཏབ་དགོས་རེད་བ། སྐྱབས་ཡུལ་གསལ་བཏབ་ནས་ད་རང་གི་སྨིན་མཚམས་ཀྱི་ཐད་ཀྱི་ཨ་ནི་ཐད་དྲང་དུ་རེད་བ། ཨ་ནི་ད་སེང་གེ་ཆེན་པོ་བརྒྱད་ཀྱིས་བཏེགས་པའི་རིན་པོ་ཆེའི་ཁྲི་ཡངས་ཤིང་རྒྱ་ཆེ་བ་བསམ་བཏང་། འོ་ད་དེའི་གི་སྒང་ལ་ཨ་ནི་དེའི་སྟེང་དུ་ཨ་ནི་རྒྱལ་བ་ཤཱཀྱ་ཐུབ་པ་སྐུ་མདོག་གསེར་བཙོ་མའི་མདོག་ཅན། འོ་ད་ཨ་ནི་ཞལ་གཅིག་ཕྱག་གཉིས། ཨ་ནི་སྐུ་ལ་ཆོས་གོས་རྣམ་གསུམ་གསོལ་བ་རེད་བ། ཨོ་ད་འདི་འདྲའི་གི་དེ་ནི་པའི་ཨ་ནི་ག་ས་ཕྱག་གཡས་ས་གནོན་དང་གཡོན་མཉམ་བཞག་གི་སྟེང་ན་ཨ་ནི་བདུད་རྩིས་གང་བའི་ལྷུང་བཟེད་བསྣམས་པ་རེད་བ། ཨོ་འདི་འདྲའི་ཨ་ནི་འོད་དཔག་ཏུ་མེད་པ་ཨ་ནི་ཚེ་ག་ས་ད་འབར་བའི་ཨ་ནི་དབུས་ན་བཞུགས་པ་ད་འདི་འདྲའི་རེད་བསམ་བཏང་རེད་བ། ཨ་ནི་ཁོང་གི་ཐུགས་ཀ་ནས་ཨ་ནི་འོད་ཅིག་འཕྲོས་ནས་རྒྱབ་ལོགས་ལ་ཕར་འཕྲོས་ནས་རེད་བ། འོད་འཕྲོས་ནས་ཨ་ནི་དེའི་གི་ལ་ཨ་ནི་རྒྱ་ཆེན་སྤྱོད་བརྒྱུད་ཀྱི་བླ་མ། མ་རེད་ཁ་ས། ཉེ་ལམ་ཉམས་ལེན་བྱིན་རླབས་བརྒྱུད་ཀྱི་བླ་མ་དེ་ཚོ་གསལ་བཏབ། རྒྱ་གར་རྡོ་རྗེ་འཆང་ནས་མར་བྱས་ནས་ཏེ་ལོ་ནཱ་རོ་ལ་སོགས་པའི་རྒྱ་ཆེན་སྤྱོད་བརྒྱུད་ཀྱི་བླ་མ་དེ་ཚོ་རྒྱབ་ལོགས་ལ་ཡོད་རེད། བདག་ཅག་སྟོན་པ་ཤཱཀྱ་ཐུབ་པའི་སྐུ་རྒྱབ་ལ་ཡོད་རེད། ཨ་ནི་ཡང་འོད་ཟེར་གཅིག་འཕྲོས་ནས་ཕྱག་གཡས་ནས་གཡས་ཀྱི་ཕྱོགས་སུ་ནས་འཕྲོས་ནས་ཨ་ནི་ག་རེ་ཡོད་རེད། རྒྱ་ཆེན་སྤྱོད་བརྒྱུད་ཀྱི་བླ་མ་ཡོད་རེད་བ། རྗེ་བཙུན་བྱམས་པ་མགོན་པོ་ཨ་ནི་འཕགས་པ་ཐོགས་མེད་དང་དབྱིག་གཉེན་ཟེར་ཡ་དེ་ནི་མར་བྱས་རྒྱ་ཆེན་སྤྱོད་བརྒྱུད། ཨ་ནི་གཡོན་ནས་ཨ་ནི་འོད་ཟེར་འཕྲོས་ནས་དེའི་སྣེ་མོ་ལ་ཨ་ནི་ག་རེ་ཡོད་ཟེར་ན། ཨ་ནི་ཟབ་མོ་ལྟ་བརྒྱུད། རྗེ་བཙུན་འཇམ་དཔལ་དབྱངས། ཨ་ནི་འཕགས་པ་ཀླུ་སྒྲུབ། ཨ་ནི་ཨཱརྱ་དེ་བ། ཀླུ་ཡི་བྱང་ཆུབ། ད་འདུག་སེ་མར་བྱས་ནས་དཔལ་ལྡན་ཟླ་བ་གྲགས་པ་ལ་སོགས་པ། ཨ་ནི་ཟབ་མོ་ལྟ་བརྒྱུད་ཀྱི་བླ་མ། ད་ངས་དུས་འདི་པར་བསྟན་འོ། དེ་འདྲ་བྱས་ནས་དཔེ་དཔག་ཏུ་མེད་པ་ཨ་ནི་བཞུགས་ཏེ་ཡོད་བསམ་ཚར་བྱས། ཨོ་རེད། ཨ་ནི་དེ་དག་གི་མདུན་དུ་ཨ་ནི་གདན་ཁྲི་ཕུན་སུམ་ཚོགས་པ་ལ། ད་གདན་ཁྲི་ཟེར་ན་ཡང་འདྲ་ཅོག་ཙེ་འདྲ་བོ་རེད་བ། ད་རིན་པོ་ཆེ་གི་ཅོག་ཙེ། ཨོ་དེ་འདྲའི་སྒང་ལ་ཨ་ནི་རང་རང་གིས་གསུངས་པའི་ཆོས་ཀྱི་ཆོས་དེ་ཚོ་ཨ་ནི་གླེགས་བམ་དང་པོ་ཏིའི་རྣམ་པ་ཡོད་པ། འོད་དང་འོད་ཟེར་འཕྲོ་བསྡད་མཁན། ཨོ་དེ་འདྲའི་ཞིག་སོ་སོ་སོ་གི་མདུན་ལ་དེ་འདྲའི་ཆོས་དེ་ཚོ་ཨ་ནི་པོ་ཏི་གི་རྣམ་པ་ཡོད་པ། ཨ་ནི་སོ་སོ་ཡར་ཁ་བལྟས་བསྡད་ཡོད་རེད་བ། ཨོ་ཚོགས་ཞིང་ལ་ཡར་ཞལ་བལྟས་བསྡད་ཡོད་རེད་བ། ཨ་ནི་སོ་སོ་གི་ལག་པ་གཡས་ལ་ཕར་བྱས། ལག་པ་གཡོན་ལ་མར་བྱས། ཨ་ནི་མཐའ་འཁོར་དུ་སེམས་ཅན་ཐམས་ཅད་ཨ་ནི་སྨྲ་ཤེས་དོན་གོ་མིའི་རྣམ་པ་ལ་བསམ་བཏང་ནས། གང་ག་ཡར་འདུག་བྱས་ནས་ཨ་ནི་ཡར་ཞལ་ཡར་ཕྱོགས་བྱས་རེད་བ། སྐྱབས་ཡུལ་ལ་ཕྱོགས་བྱས་བསྡད་ཡོད་བསམ་ཚར་བྱས། ཨོ་དེ་འདྲ་བྱས་ནས་ཨ་ནི་ད་བས་ང་འཁོར་བ་སྤྱི་དང་། ཨ་ནི་ལྷག་པར་དུ་ད་བས་མ་མཐའ་ལ་ཡང་དེ་ནི་ཨ་ནི་བས་ཁ་སོ་ངན་སོང་གསུམ་གྱི་ཨ་ནི་གནས་སུ་སྐྱེ་མི་དགོས་པ་ཨ་ནི་ཁྱེད་རང་གིས་བས་སྐྱབས་རོགས་བྱེད་ཟེར་ཡ་འདྲ་བོ་ད་དེ་མ་མཐའ་རེད་ད། ཨོ་ད་དེ་འདྲས་ཀྱི་ཨ་ནི་ངན་སོང་ལ་ཨ་ནི་ཁ་སོ་ད་ངན་སོང་གསུམ་ལ་འཇིགས་པའི་འཇིགས་སྐྲག་དང་ཨ་ནི་སྐྱབས་ཡུལ་ལ་ཡིད་ཆེས་པའི་དེ་ལས་སྐྱོབ་པའི་ནུས་པ་ཡོད་པ་ཡིད་ཆེས་པའི་ཡེ་ཤེས་གཉིས་དེ་ཡར་སྐྱེས་བཅུག་ཨ་ནི་ད་དེ་བསམ་བཏང་ཡ་རེད་ད། ག་ས། ག་སོ་ད་སྐྱབས་སེམས་མར་འདོན་ཡ་རེད། ཨོ་དེ་ནི་འདོན་ཡ་ཆེ། ད་ངས་དེ་ཞིག་ཀློག་པ་དེ་འདི་ལམ་རིམ་མྱུར་ལམ་ནས་རེད། པཎ་ཆེན་དཔལ་ལྡན་ཡེ་ཤེས་ཡིན་ས་ཡོད། ཨོ་ཁོང་གི་ལམ་རིམ་མྱུར་ལམ་ནང་ལ་ཨ་ནི་ཚོགས་ཞིང་གསལ་བཏབ་དུས་ད་ངས་ད་ལྟ་ངས་སྙིང་བསྡུས་དུ་ཞུས་ཚར་སོང་ང་། ད་ངས་མར་ཀློག་ཅིག་ལྷག་ཡོད་ན་ཨ་ནི་འདི་ནས་མར་འདི་ནས་གསན་གྱི་རེད། ད་རང་གི་མདུན་གྱི་ཐད་དྲང་གི་ནམ་མཁའི་དབུས་སུ་གནས་སུ་སེང་གེ་ཆེན་པོ་བརྒྱད་ཀྱིས་བཏེགས་པའི་རིན་པོ་ཆེའི་ཁྲི་མཐོ་ཞིང་ཡངས་པ་ཞིག་དང་། དེའི་སྟེང་གི་རྒྱབ་ལ་ཅུང་ཟད་ཉེ་བར་ཨ་ནི་སེང་གེ་ཆེན་པོ་བརྒྱད་ཀྱིས་བཏེགས་པའི་རིན་པོ་ཆེའི་ཁྲི་ཆུང་ངུ་ཞིག་གི་སྟེང་དུ་སྟེང་ཁར་སྣ་ཚོགས་པད་ཟླ་ཉི་མའི་དཀྱིལ་འཁོར་གྱི་གདན་ལ་ངོ་བོ་རང་གི་དྲིན་ཅན་རྩ་མ་ཡི། ཨོ་འདི་གཅིག་བྱས་འདུག་བ། ངོ་བོ་རང་གི་དྲིན་ཅན་རྩ་བའི་བླ་མ་ཡིན་པ་ལ། ཨོ་ད་བདག་ཅག་སྟོན་པ་རྣམ་པ་བདག་ཅག་སྟོན་པ་རེད་དེ་སོ་སོ་ཡིན་རྒྱུ་སོ་སོའི་རྩ་བའི་བླ་མ་རེད། ཨོ་ད་འདི་བྱས་འདུག་བ། ཨོ་འདི་གལ་ཆེན་པོ་རེད་ད། རང་གི་རྩ་བའི་དྲིན་ཅན་རྩ་བའི་བླ་མ་ཡིན་པ་ལ་རྣམ་པ་རྒྱལ་བ་ཤཱཀྱ་ཐུབ་པ་སྐུ་མདོག་གསེར་བཙོ་མའི་མདོག་ཅན། དབུ་གཙུག་ཏོར་དང་ལྡན་པ་ཞལ་གཅིག་ཕྱག་གཉིས། ཕྱག་གཡས་ཆོས་འཆད་གཡོན་མཉམ་བཞག་གི་སྟེང་ན་བདུད་རྩིས་གང་བའི་ལྷུང་བཟེད་བསྣམས་པ། རེད་བ། ཨ་ནི་སྐུ་ལ་ཆོས་གོས་ངུར་སྨྲིག་གི་མདོག་ཅན་མཛེས་པར་གསོལ་བ། མཚན་དཔེས་བརྒྱན་པའི་དྭངས་གསལ་འོད་ཀྱི་རང་བཞིན་ཅན། སྐུ་ལས་སྐྱེས་པའི་འོད་ཀྱི་ཕུང་པོའི་དབུས་ན་ཟེར་བ། ཨ་ནི་ཞབས་གཉིས་རྡོ་རྗེ་སྐྱིལ་ཀྲུང་གིས་བཞུགས་པ། འོ་ད་འདི་རེད། ནི་བླ་མ་ཐུབ་པའི་དབང་པོའི་ཐུགས་ཀ་ནས་འོད་ཟེར་བླ་མའི་གྲངས་དང་མཉམ་པ། སྟེང་གི་ཕྱོགས་སུ་ཡར་འཕྲོས་ནས་རེད་བ། འཕྲོས་པའི་སྣེ་མོར་སེང་ཁྲི་པད་ཟླའི་གདན་ལ་རྒྱལ་བ་རྡོ་རྗེ་འཆང་ལ་ཉམས་ལེན་བྱིན་རླབས་ཀྱི་བརྒྱུད་པའི་བླ་མ་རྣམས་ཀྱིས་བསྐོར་ནས་བཞུགས་པ། གཡས་ཕྱོགས་སུ་འོད་ཟེར་འཕྲོས་པའི་སྣེ་མོར་པད་ཟླའི་གདན་ལ་རྗེ་བཙུན་བྱམས་པ་ལ་རྒྱ་ཆེན་སྤྱོད་བརྒྱུད་ཀྱི་བླ་མ་རྣམས་ཀྱིས་བསྐོར་ནས་བཞུགས་པ། གཡོན་ཕྱོགས་སུ་འོད་ཟེར་འཕྲོས་པའི་སྣེ་མོར་པད་ཟླའི་གདན་ལ་ནི་རྗེ་བཙུན་འཇམ་པའི་དབྱངས་ལ་ཟབ་མོ་ལྟ་བརྒྱུད་ཀྱི་བླ་མ་རྣམས་ཀྱིས་བསྐོར་ནས་བཞུགས་པ། ཨེ་ནི་མདུན་ཕྱོགས་སུ་འོ་རེ་གཅིག་བྱས་འདུག་བ། འོ་མདུན་ཕྱོགས་སུ་འོད་ཟེར་འཕྲོས་པའི་སྣེ་མོར་སེང་ཁྲི་པད་ཟླའི་གདན་ལ། ཨེ་ནི་སེང་གེའི་ཁྲི་བྱས། ཨེ་ནི་པདྨ་དང་ཟླ་བའི་གདན་ལ་རང་གི་དྲིན་ཅན་རྩ་བའི་བླ་མ། འོ་སོ་སོའི་རྩ་བའི་བླ་མ་བྱས། རང་གི་དྲིན་ཅན་རྩ་བའི་བླ་མ་ལ་ཨེ་ནི་རང་གི་ཨེ་ནི་ཆོས་འབྲེལ་མངོན་རྟོགས་ཀྱི་བླ་མ་རྣམས་ཀྱིས་བསྐོར་ནས་བཞུགས་པ། ད་རྩ་བའི་བླ་མ་དེ་དཀྱིལ་ལ་བྱས། སོ་སོའི་མདུན་ཏག་ཏག་དེ་རྩ་བའི་བླ་མ་དེ་བྱས། ད་ང་རང་ཚོ་ནི་རྒྱལ་བ་རིན་པོ་ཆེ་བྱས། ཨེ་ནི་རྒྱལ་བ་རིན་པོ་ཆེ་གི་ཨེ་ནི་ཁ་སོ་ད་མཐའ་འཁོར་སོ་ར་བ་ཞེ་ས་མ་ཞུ་ན། འོ་ད་འོ་དེ་ལ་ཨེ་ནི་དངོས་བརྒྱུད་ཁ་སོ་ད་ཆོས་འབྲེལ་མངོན་རྟོགས་ཀྱི་བླ་མ་གང་གས་འདུག་བསྐོར་ནས་བཞུགས་ཡོད་པ་བྱས། འོ་འདུག་བསམ་བཏང་ཡ་རེད། འོ་དེ་བྱས། འོ་དེ་བསྐོར་ནས་བཞུགས་པ། དེ་དག་གི་མཐའ་འཁོར་དུ་ཡི་དམ་སངས་རྒྱས་བྱང་སེམས་དཔའ་བོ་ དཔའ་མོ་བསྟན་སྲུང་ཡེ་ཤེས་པའི་ཚོགས་རྣམས་ཀྱིས་བསྐོར་ནས་བཞུགས་པ། ད་ཚོགས་ཞིང་དེ་ཙམ་མ་ཡིན་པ་ཨ་ནི་དཔེ་ད་ཕྱོགས་བཅུ་གི་སངས་རྒྱས་གང་ག་ཡོད་བསམ་བསམ་བྱས་ཡོད་རེད་བ། བསྐོར་ནས་བཞུགས་པ། དེ་དག་གིས་རང་རང་གི་མདུན་ན་གདན་ཁྲི་ཕུན་སུམ་ཚོགས་པ་ལ་རང་རང་གིས་གསུངས་པའི་ལུང་གི་ཆོས་རྣམས་འོད་ཀྱི་རང་བཞིན་གྱི་པུ་སྟིའི་རྣམ་པར་ཡོད་པ། ད་ལྟ་རེད་བ། ད་གིན་ཞུས་ཚར་སོང་བ། ཨ་ནི་དེ་དག་གི་ཕྱི་རོལ་དུ་གང་ལ་གང་འདུལ་གྱི་སྤྲུལ་པའི་བཀོད་པ་བསམ་གྱིས་མི་ཁྱབ་པ་ཕྱོགས་བཅུར་འཕྲོ་བའི་གཙོ་འཁོར་ཐམས་ཅད་ཀྱི། ད་གཙོ་འཁོར་ཐམས་ཅད་ཀྱི་རེད་བ། གཙོ་བོ་ཟེར་ན་བདག་ཅག་སྟོན་པ་རེད་བ། ད་འཁོར་གང་ག་ལྷ་གང་ག་ལ་ཨ་ནི་སྤྱི་བོ་ཨོཾ་མགྲིན་པ་ཨཱཿ་ཐུགས་ཀ་ཧཱུྃ། སྤྱི་བོ་ཨོཾ་དཀར་པོ་མགྲིན་པ་ཨཱཿ་དམར་པོ་ཐུགས་ཀ་ཧཱུྃ་སྔོན་པོས་མཚན་པར་གསལ་བཏབ། ལམ་གྱིས་གསལ་བཏབ་ནས། བླ་མ་ཐུབ་པའི་དབང་པོའི་ཐུགས་ཀའི་ཧཱུྃ་ལས་འོད་ཟེར་འཕྲོས་པས་རང་གཞན་གྱི་ནི་མགོན་པོ་དང་འདྲ་བའི་ཡེ་ཤེས་པ་སྤྱན་དྲངས། ཨ་ནི་སྤྱན་དྲངས། ད་དེ་རེད། ད་རེད། ད་དེ་འདྲ་བྱས་ནས་ད་དུང་ཨ་ནི་ག་སོ་རེད། ག་སོ་རེད། བླ་མ་ཐུབ་པའི་དབང་པོ་ལ་ཐུགས་ཀ་ལས་འོད་ཟེར་འཕྲོས་ནས་ཨ་ནི་ད་དཔེ་སངས་རྒྱས་གང་ག་སྤྱན་དྲངས་ནས་ད་དེ་ད་བཞུགས་བསྡད་ཡོད་བསམ་བསམ་རེད། ད་བྱས་རེད། ད་དེ་ག་རེ་ལབ་འདུག་ངས། པཎ་ཆེན་སྐུ་ཕྲེང་གཉིས་པ་བློ་བཟང་ཡེ་ཤེས་རེད་ཤག་བློ་བཟང་ཡེ་ཤེས་ཉེ་བ་འདུག་ངས་ད་གིན་དཔལ་ལྡན་ཡེ་ཤེས་མ་རེད། བློ་བཟང་ཡེ་ཤེས་ཀྱི་ལམ་རིམ་མྱུར་ལམ། པཎ་ཆེན་བློ་བཟང་ཡེ་ཤེས་ཀྱི་ལམ་རིམ་མྱུར་ལམ་ལྟ་རོགས། ད་པཎ་ཆེན་སྐུ་ཕྲེང་གཉིས་པ། པཎ་ཆེན་སྐུ་ཕྲེང་དང་པོ་དེ་པཎ་ཆེན་བློ་བཟང་ཆོས་ཀྱི་རྒྱལ་མཚན་བྱས། གཉིས་པ་དེ་བློ་བཟང་ཡེ་ཤེས་རེད་འདུག་བ། པཎ་ཆེན་བློ་བཟང་ཡེ་ཤེས་ཀྱི་ལམ་རིམ་མྱུར་ལམ་ནང་ལ་ཡོད་པ་ནང་བཞིན་ཡོད་རེད། དེ་ཡག་ཤོས་འདུག་ཡང་བླ་མ་མཆོད་པའི་ཚོགས་ཞིང་། བླ་མ་མཆོད་པའི་ཚོགས་ཞིང་གི་གཙོ་བོ་དེ་ག་རེད། རྗེ་རིན་པོ་ཆེ་རེད་བ། འོ་ཡང་རྗེ་རིན་པོ་ཆེ་གཙོ་བོ་བྱས་ནས་བླ་མ་མཆོད་པའི་ཚོགས་ཞིང་ནང་བཞིན་བྱས་ནས་ལམ་རིམ་གྱི་ཚོགས་ཞིང་དེ་ཡང་ལམ་རིམ་ཚོགས་ཞིང་རེད་འདུག་བ། དེ་ཡང་ལམ་རིམ་ཚོགས་ཞིང་རེད་ཤག་ཡིན་ནའི་ད་ང་རང་ཚོ་ལམ་རིམ་ཉམས་སུ་ལེན་མཁན་ལ་ད་གཙོ་བོ་དེ་རྗེ་རིན་པོ་ཆེ་མ་བྱས་ན་ཡག་ས་རེད་བསམ་ཚུལ་དྲན་གྱི་ཡོད་རེད། ངས་ད་ད་ལྟ་འདིའི་ཚོགས་ཞིང་ནང་འདུག་བ། ད་ལྟ་འདི་ནང་བཞིན་བྱས་ད་མི་རྗེ་རིན་པོ་ཆེ་ཐུགས་དེ་ཚོགས་ཞིང་ལ་ཡོད་རེད་བ། ད་ཡོད་རེད་དེ། ཡིན་ན་ཡང་ད་གཙོ་བོ་དེ་བདག་ཅག་སྟོན་པ་རང་བྱས་ན་ཡག་ཤོས་རེད་ཤག་དེ་ངའི་བསམ་པ་ལ་དེ་ཡག་པོ་འདུག་བ། འོ་དེ་འདྲས་བྱས་བྱས་ན། འོ་དེ་འདྲས་བྱས་བྱས་ནི། ད་གང་བྱས། འོ་དེ་བྱས། གཙོ་བོ་དེ་བདག་ཅག་སྟོན་པ་ཤཱཀྱ་ཐུབ་པ། ད་གིན་ནང་བཞིན་བྱས་ནས་མྱུར་ལམ་ནང་བཞིན་བྱས་ན་དཔེ་ཡག་པོ་འདུག་འོ་དེ་བྱས། འོ་དེ་འདྲས་བྱས། ད་ད་ལྟ་རེད་སོང་ང་། ད་རང་གི་གཡས་སུ་ཕ་དང་གཡོན་དུ་མ། མཐའ་འཁོར་དུ་རིགས་དྲུག་གི་སེམས་ཅན་ཐམས་ཅད་སྨྲ་ཤེས་དོན་གོ་མི་ཡི་རྣམ་པར་ཡོད་པ་རྣམས་ཀྱིས་བསྐོར་ནས་ཡོད་པར་བསམ། ད་ལྟ་རེད་བ། ཨེ་ནི་བདག་དང་མ་སེམས་ཅན་ཐམས་ཅད་སྤྱིར་འཁོར་བ་དང་ཁྱད་པར་ངན་འགྲོའི་འཇིགས་པ་ལས་ད་ལྟ་ཉིད་དུ་བསྐྱབ་ཏུ་གསོལ། ཨེ་ནི་གདུང་ཤུགས་དྲག་པོ་གིས། ད་ང་ཚོ་ཕྱི་མ་ངན་སོང་ལ་མི་སྐྱེ་བའི་ངེས་པ་མི་འདུག་བ། ད་གལ་ཏེ་སྐྱེ་ཡ་ཡིན་ན་ད་དེ་ལས་མ་སྐྱེ་བའི་ཁྱེད་རང་གིས་སྐྱབས་རོགས་གྱིས་ཟེར་བའི་གདུང་ཤུགས་དྲག་པོ་གིས་གསོལ་བ་བཏབ་ནས། རང་དང་སེམས་ཅན་ཐམས་ཅད་ཀྱི་མགྲིན་གཅིག་ཏུ་སོ་སོའི་མཐའ་འཁོར་ལ་གང་ག་མིའི་རྣམ་པ་བསམ་བཏང་ཡ་རོ། གང་ག་གི་མིའི་རྣམ་པ་བསམ་བཏང་ཡ་ནི་དེ་ཚོ་གི་མགྲིན་གཅིག་ཏུ་རེད་བ། འོ། མགྲིན་གཅིག་ཏུ་འུར་ཆེ་ལེ་ཨེ་ནི་སྐྱབས་འགྲོ་བྱས་པ་བསམ་བཏང་རེད་བ། སོ་སོ་གི་ཕྱོགས་བཅུ་དུས་གསུམ་གྱི་དེ་བཞིན་གཤེགས་པ་ཐམས་ཅད་ཟེར་དུས་གང་གའི་མཉམ་དུ་འདོན་པ་སོགས་རེད། འོ་ཕྱོགས་བཅུ་དུས་གསུམ་གྱི་དེ་བཞིན་ད་དེ་འདོན་ཆ་ཁོ་རང་དེ་སླེབས་ཡོང་འདུག་བ། ཕྱོགས་བཅུ་དུས་གསུམ་གྱི་དེ་བཞིན་གཤེགས་པ་ཐམས་ཅད་ཀྱི་སྐུ་གསུང་ཐུགས་ཡོན་ཏན་ཕྲིན་ལས་ཐམས་ཅད་ཀྱི་ངོ་བོར་གྱུར་པ་ཆོས་ཀྱི་ཕུང་པོ་སྟོང་ཕྲག་84 འབྱུང་གནས་འཕགས་པའི་དགེ་འདུན་ཐམས་ཅད་ཀྱི་མངའ་བདག་དྲིན་ཅན་རྩ་བ་དང་བརྒྱུད་པ་བཅས་པའི་དཔལ་ལྡན་བླ་མ་དམ་པ་རྣམས་ལ་སྐྱབས་སུ་མཆིའོ། ད་དེ་ལན་གཅིག་འདོན། ད་བསག་ཡ་ཡིན་ན། ནི་བླ་མ་ལ་སྐྱབས་སུ་མཆིའོ། བླ་མ་ལ་སྐྱབས་སུ་མཆིའོ། བླ་མ་ལ་སྐྱབས་སུ་མཆིའོ། ད་དེ་བསག་ཡ་རེད་བ། ད་འབུམ་གཅིག་བསག་ཡ་རེད། སོ་སོ་ག་ཚོད་བསག་ད་གཙོ་བོ་འབུམ་གཅིག་བསག་ཡ་རེད་བ། འབུམ་གཅིག་བསག་ཡ་ད་འབུམ་དེ་ནས་འགོ་བཙུགས། ཨོ་དེ་བྱས་བླ་མ་ལ་སྐྱབས་སུ། བླ་མ་ལ་སྐྱབས་སུ། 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 བླ་མ་ལ་སྐྱབས་སུ་མཆིའོ། ཨོ་དེ་འདྲས། ཨ་ནི་བས། དངོས་གནས་བྱས་ན་ལམ་རིམ་དེ་ཚོ་བསམ་བློ་སྔོན་ནས་བཏང་དགོས་འདུག་བ། ལམ་རིམ་སྔོན་ནས་བསམ་བཏང་། ད་ལམ་རིམ་སྐྱེས་བུ་ཁ་ས་མི་གའི་སྐྱེས་བུ་ཆུང་ངུ་གི་ངན་སོང་གི་སྡུག་བསྔལ་དང་། ཨ་ནི་འཁོར་བའི་ཁ་ས་ནི་སྐྱེས་བུ་འབྲིང་གི་འཁོར་བའི་སྡུག་བསྔལ་དེ་ཚོ་བསམ་བཏང་། བསམ་བཏང་ནས་བླ་མ་ལ་སྐྱབས་སུ། བླ་མ་ད་ང་སྐྱབས་རོགས་བྱེད། སྐྱབས་རོགས་བྱེད། སྐྱབས་རོགས་བྱེད་ཟེར་ཡ་ཅིག་རེད་བ། སྐྱབས་སུ་མཆི་ཟེར་ན་མ་ཟེར་ནས། ད་ག་རེ་ལ་སྐྱབས་རོགས་བྱེད། ངན་སོང་ལ་སྐྱབས་རོགས་བྱེད། འཁོར་བ་ལས་སྐྱབས་རོགས་བྱེད་ཟེར་ཡ་དེ་རེད་བ། ད་དེ་ཨ་ནི་དངོས་གནས་ཞེད་སྣང་འདུག་བ། རེད་བ། ང་ཚོ་ད་དེ་མིག་གཅིག་བཙུམ་ཙམ་དཔེ་བསགས་ཤག་དངོས་གནས་དྲང་གནས་བསམ་བློ་ཡག་པོ་བཏང་ནས་ང་མཚམས་མཚམས་གཉིད་ཁུག་མི་འདུག་ད་དེ་འདྲའི་དུས་ཚོད་ཡག་པོ་ཞེ་པོ་ཅིག་རག་ཤག་ད་ངས་ད་རེས་མ་བྱས་ན་གཞུག་མ་ད་ང་མི་ལུས་ཁོ་རང་ཨ་ལས་ལེན་ཡ་ཡོད་མེད་གང་ཤེས། མི་ལུས་ལེན་པ་ཡིན་ན་བླངས་པ་ཡིན་ན་ཡང་ད་ཅིག་ཆོས་དང་འཕྲད་འགྲོ་ཡོད་མེད་གང་ཤེས། དངོས་གནས་དྲང་གནས་རེད་ཤག་དེ་དངོས་ཡོད་གནས་ཚུལ་རེད་ཤག་ད་ང་ད་རེས་མ་ཅིག་བྱེད་མ་ཐུབ་ན་ད་གཞུག་མ་ད་ཡོང་ས་མ་རེད་བསམ། མཚམས་མཚམས་དངོས་གནས་གཉིད་ཡང་མ་ཁུག་པ་ཆགས་ཀྱི་འདུག་འོ་དེ་ཡིན་ཙང་ད་དེ་འདྲའི་ཡང་དྲན་ནས་ཡག་པོ་འདུག་བ། དེ་དྲན་ན་ཡག་པོ་རེད་བ། དུས་ཚོད་འཕྲོ་བརླག་བཏང་ནས་དཔེ་བསགས་རེད་བ། ཚེ་འདི་གཅིག་པོ་ཅིག་དེ་ནི་དངོས་གནས་ཞབས་འདྲེན་རེད་ཤག་ངོ་ཚ་བོ་རེད་ཤག་གྱོང་ཨ་མོ་གྱོང་ལ། ད་ཤི་འགྲོ་དུས་ནི་ཁེ་ཁེ་ཡ་མི་འདུག་ཨེ་ནི་ད་རེས་ད་ལྟ་འདི་དཔེ་ཧུར་ཐག་འབད་ཐག་བྱས་ནས་དཔེ་ཅིག་ཆུང་ཙག་ཅིག་ཡིན་ན་ཅིག་བྱེད་ཀྱི་བྱེད་ཀྱི་བྱེད་ཀྱི་བྱས་ནས་གང་ཚ་ཅིག་ནས་བསགས་ཡོང་གི་འདུག་བ། འོ་དེ་འདྲས་བྱས། ཡང་བླ་མ་ལ་སྐྱབས་སུ། བླ་མ་ལ་སྐྱབས་སུ། ད་ང་བླ་མ་གིས་ང་སྐྱབས་རོགས་བྱེད། བླ་མ་ཟེར་དུས་ད་བདག་ཅག་སྟོན་པ་ཤཱཀྱ་ཐུབ་པ་གཙོ་བོ་བྱས་ནས་ད་དེ་མདུན་ལ་སོ་སོ་ཆོས་འབྲེལ་སྔོན་དུ་བླ་མ་ཡོད་བ། འོ་དངོས་བརྒྱུད་ཀྱི་བླ་མ་གང་ག་ཡོད་རེད། ད་ད་ལྟ་རྒྱལ་བ་ཤཱཀྱ་ཐུབ་པ་ལ་ག་ས་ད་སོ་སོ་ལ་ཆོས་འབྲེལ་སྔོན་དུ་བརྒྱུད་དངོས་ཀྱི་བླ་མ་དང་བརྒྱུད་པའི་བླ་མ་གང་ག་བསྡད་ཡོད་པ་རེད། འོ་དེ་འདྲ་བྱས་ན་བླ་མ་ལ་སྐྱབས་སོང་བླ་མ། ཨ་ནི་དེ་འདྲ་མང་པོ་ལབ་ཀྱི་ད་བརྒྱ་སྟོང་ཁྲི་སྟོང་བརྒྱ་ཟེར་ལབ་ཚར་དུས་ཨ་ནི་བདུད་རྩི་འབེབས་སྦྱང་རེ་བྱས་ན་ཡག་པོ་རེད། ཨ་ནི་དེ་འདྲ་བྱེད་དུས་ཨ་ནི་བསྡད་འདུག་བ། དེ་འདྲ་བྱས་གྲངས་གསོག་བྱས། ཨ་ནི། གསོལ་བ་བཏབ། ཨ་ནི་བླ་མར་གསོལ་བ་བཏབ། གདུང་ཤུགས་དྲག་པོས་ང་སྐྱབས་རོགས་བྱེད། སྐྱབས་རོགས་བྱེད། སྐྱབས་རོགས་བྱེད། འཁོར་བ་དང་ངན་སོང་གི་སྡུག་བསྔལ་ལས་སྐྱབས་རོགས་བྱེད་ཟེར་བ། ཨ་ནི་བླ་མ་ཐུབ་པའི་དབང་པོ་དང་དངོས་བརྒྱུད་ཀྱི་བླ་མ་རྣམས་ཀྱི་སྐུ་ལས་བདུད་རྩིའི་རྒྱུན་བབས་ཟེར་བ། སྐུ་བདུད་རྩིའི་རྒྱུན་བབས་ནས་ཨ་ནི་རང་བཞིན་ད་སོ་སོའི་ཕ་མ་ད་གང་ག་ལ་སེམས་ཅན་གང་ག་ལ་བྱུང་སོང་ཁ་སོ་ད་སེམས་ཅན་གང་ག་ལ་བསམ་བློ་བཏང་གསལ་པོ་ཅིག་བཏང་ཐུབ་ཀྱི་མ་རེད་བ། ཡིན་ནའི་སོ་སོའི་ཕ་མ་དང་གཉེན་ཉེ་དུ་དང་ཨ་ནི་འོ་ད་དེ་ཚོ་ལ་ཨ་ལས་དང་པོ་ངས་བསམ་བཏང་ད་སོ་སོ་དང་དེ་ཚོ་ལ་བསམ་བཏང་ཨ་ནི་གང་ག་ལ་ད། དེ་ནས་ཞིག་བྱུང་སོང་བསམ་བསམ་ཅིག་མ་གཏོགས་ཅིག་གི་བློ་གི་གང་ག་ལྕོགས་གི་མ་རེད་བ། ཨ་ནི་བདུད་རྩི་འདུག་སེ་མར་བབས་ཡོང་དུས་ཨ་ནི་བད་ཁོ་རང་། རང་གཞན་སེམས་ཅན་ཐམས་ཅད་ཀྱི་ལུས་སེམས་ལ་ཞུགས་ནས་བདུད་རྩི་རེད་བ། བདུད་རྩི་འོད་ཟེར་དང་བཅས་པ་ཞུགས་ནས་ཨ་ནི་ཉེས་ལྟུང་སྡིག་སྒྲིབ་ཐམས་ཅད་དང་ཁྱད་པར་དུ་དཔལ་ལྡན་བླ་མའི་སྐུ་ལ་བསྡོ་བ། སྐུ་ལ་བསྡོ་བ་ཟེར་ན་ག་རེ། སངས་རྒྱས་བླ་མ་ལ་འགྲན་སེམས་བྱས་དེ་རེད་བ། འགྲན་ཟླ་བྱས་འདྲ་མི་འདྲ་བྱས་དེ། འོ་ཁ་ལན་ལོག་ད་འདྲ་མི་འདྲ་བྱས། འོ་ད་དེ་འདྲའི་ར་ཅིག་རེད། མ་གུས་པ་བྱས་དེ་རེད། ཨ་ནི་གསུང་བཅག་པ་རེད་བ། གསུང་བཅག་པ། ཨ་ནི་བྱས་ཟེར་དེ་མ་བྱས་དེ། ཨ་ནི་ཐུགས་དཀྲོགས་པ། འོ་ད་དེ་དཔེ་ཉེས་པ་ཆེན་པོ་རེད་བ། འོ་ཐུགས་དཀྲོགས་པ། བླ་མ་ལ་བརྟེན་པའི་ཉེས་པ་ཐམས་ཅད་དག་སོང་བསམ་ལ་བྱས་པ། ད་བདུད་རྩི་དེ་གིས་སོ་སོའི་ལུས་སེམས་ལ་ཞུགས་ཡོང་དུས་རང་གཞན་སེམས་ཅན་ཐམས་ཅད་ཀྱི་ལུས་སེམས་ལ་ཞུགས་ནས་ཨ་ནི་བླ་མ་ལ་བརྟེན་པའི་སྡིག་སྒྲིབ་དེ་ཚོ་དག་སོང་བསམ་ས་བྱས། ཨ་ནི་ལུས་དྭངས་གསལ་འོད་ཀྱི་རང་བཞིན་ཅན་དུ་གྱུར་སོང་། སོ་སོའི་ལུས་དེ་ཚོ་དྭངས་གསལ་འོད་ཀྱི་རང་བཞིན་ཅན་དུ་གྱུར་སོང་བསམ། དེ་དང་མཉམ་དུ་སེམས་ཅན་ཐམས་ཅད་ཀྱང་དེ་ནང་བཞིན་གྱུར་སོང་བསམ་ས་བྱས། ཨ་ནི་ཁྱད་པར་དུ་དཔལ་ལྡན་བླ་མའི་སྐུ་གསུང་ཐུགས་ཀྱི་བྱིན་རླབས་ཐམས་ཅད་རང་གཞན་སེམས་ཅན་ཐམས་ཅད་ལ་ཞུགས་པས་རང་གཞན་སེམས་ཅན་ཐམས་ཅད་དཔལ་ལྡན་བླ་མའི་སྐྱབས་འོག་ཏུ་ཚུད་སོང་བསམ་པ་བྱ་བ་དང་། ད་སྐྱབས་འོག་ཏུ་ཚུད་ཟེར་དུས་སྐབས་ལ་ཚིག་དེ་རྫིག་པོ་ར་ཞིག་འདུག་སྟེ་མཚམས་མཚམས་གོ་ཐུབ་ཀྱི་མི་འདུག་བ། སྐྱབས་འོག་ཏུ་ཚུད་ཟེར་དུས་མི་གཅིག་གིས་ངས་ཁྱོད་རང་འཇིགས་པ་ཡོད་ན་ངས་སྐྱབས་དགོས་ཟེར་དུས་ཨ་ནི་སོ་སོ་བློ་བདེ་ལྷང་ར་བྱེད་ཀྱི་འདུག་བ། རེད་བ། མི་གཅིག་གིས་ཨོ་ང་དེ་འདྲས་འདུག་མི་གཅིག་གིས་ང་ཞེ་པོ་ཅིག་ཞེད་སྣང་ལངས་ཀྱི་འདུག་ཁོས་ང་བསད་ས་རེད་ཟེར། ཨ་ང་རྩར་ཤོག་དང་ངས་ཁྱེད་རང་སྲུང་སྐྱོབ་བྱེད་དགོས་ཟེར་ལབ་ཡིན་ན་ད་སྐྱབས་འོག་ཏུ་ཚུད་ཡོད་རེད་བ། དེ་རེད་བ། ངས་སྐྱབས་དགོས་ཟེར། དེ་ནང་བཞིན་པས་ད་དངོས་གནས་ང་བླ་མ་གིས་སྐྱབས་ཡ་རང་ཡིན་ཟེར། ད་ངས་བླ་མ་སྐྱབས་ཀྱི་རེད་བསམ་པའི་གི་ནི་ད་ང་བླ་མས་སྐྱབས་སོང་བསམ་ས་བྱེད། འོ་དེ་འདྲས་ཅིག་བྱེད་དགོས། བླ་མས་བྱིན་རླབས་ཐམས་ཅད་སོ་སོར་ཞུགས་ནས་རང་གཞན་སེམས་ཅན་ཐམས་ཅད་ལ་ཞུགས་ནས་རང་གཞན་སེམས་ཅན་ཐམས་ཅད་དཔལ་ལྡན་བླ་མའི་སྐྱབས་འོག་ཏུ་ཚུད་སོང་བསམ་ས་ཅིག་བྱེད། ད་བརྒྱ་བརྒྱ་འདོན་དུས་ཡང་དེ་འདྲས་རེད། དམིགས་པ་རེ་རེ་བྱེད། ཡང་བརྒྱ་བརྒྱ་གྲངས་ཀ་བརྒྱ་བརྒྱ་རེད་བ། གྲངས་བརྒྱ་བརྒྱ་བསགས་ཚར་དུས་ཨ་ནི་ད་དེ་ཤུལ་ལ་དང་པོ་བླ་མ་རེད་བ། ད་དེ་ཤུལ་ལ་སངས་རྒྱས་རེད་བ། ད་སངས་རྒྱས་ལ་སྐྱབས་སུ་སངས་རྒྱས་དེ་བས་བསགས། བསགས་ནས་ཨ་ནི་རྡོ་རྗེ་འཆང་དང་། ད་ཁ་སང་འདི་ན་གསལ་པོ་རང་འགྲོ་ཡ་མ་རེད། རྒྱལ་བ་རྡོ་རྗེ་འཆང་དང་དེ་ལ་སོགས་པའི་སངས་རྒྱས་ཐམས་ཅད། ཨ་ནི་སངས་རྒྱས་སྟོང་སྟོང་རྩ་གཉིས་ཡོད་རེད་བ། སངས་རྒྱས་སྟོང་རྩ་གཉིས་དང་། སངས་རྒྱས་སྟོང་རྩ་གཉིས་ཟེར་ནས་ད་སངས་རྒྱས་སྟོང་དང་། ཨ་ནི་བདེ་གཤེགས་35་རེད་བ། ད་ཁ་སང་ང་ཚོ་ལྟུང་བཤགས་ནང་ལ་ལྷ་35་ཡོད་པ། འོ་དེ་ལ་སོགས་པའི་ཨ་ནི་སངས་རྒྱས་ཐམས་ཅད། སངས་རྒྱས་ཐམས་ཅད་ཀྱི་སྐུ་ལས་བདུད་རྩིའི་རྒྱུན་བབས། ད་བརྒྱ་ཙམ་བསགས་ཚར་དུས་རེད། ད་སངས་རྒྱས་ལ་སྐྱབས་སུ་སངས་རྒྱས་ལ་སངས་རྒྱས་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ་ཟེར་ཏེ་བསགས་ནས་རེད་བ། ཨ་ནི་བརྒྱ་འདོན་ཚར་དུས་ཨ་ནི་བདུད་རྩི་འབེབས་སྦྱང་རེ་བྱེད། སྐུ་ལས་བདུད་རྩིའི་རྒྱུན་བབས། རང་གཞན་སེམས་ཅན་ཐམས་ཅད་ཀྱི་ལུས་སེམས་ལ་ཞུགས་པས་སྡིག་སྒྲིབ་སྤྱི་དང་ཁྱད་པར་དུ་དེ་བཞིན་གཤེགས་པའི་སྐུ་ལ་ངན་སེམས་ཀྱི་ཁྲག་ཕྱུང་བ། ཁྲག་ཕྱུང་བ། རེད་བ། ད་དེ་འདྲའི་སྔོན་མ་བྱས་ཡོད་ན་རེད་བ། འོ་ཁྲག་ཕྱུང་བ། སྐུ་ལུས་ཟོས་པ་ཟེར་ན་སྐུ་འདྲ་བཙོང་ཡག་དེ་འདྲ་བྱེད། ལེགས་ཉེས་ཀྱི་དཔྱད་བརྟག་པ་ཟེར་ན་ད་སྐུ་འདྲ་དེ་དཔེ་མི་སྐྱོ་སྐྱོ་རེད་ཟེར་ཡག་འདྲ་འདྲ་མི་འདྲ་དེ་འདྲའི་བརྟག་དཔྱད་བྱས་ཤིག་དང་དེ་བྱེད་ཉན་གི་མི་འདུག་བ། འོ་དེ་འདྲས་བྱས་ཡོད་པ་དང་། དེ་འདྲས་བྱས་པ་དང་། ཨ་ནི་ག་རེ་གཙུག་ལག་ཁང་དང་མཆོད་རྟེན་བཤིག་པ། ད་དེ་དངོས་གནས་བྱས་ཡོད་རེད། སྐྱེ་བ་སྔ་མ། གཙུག་ལག་ཁང་བཤིག་པ་དང་མཆོད་རྟེན་བཤིག་པ་དེ་འདྲས་བྱས་ཡོད་ན་དེ་ལ་སོགས་པ་ཨ་ནི་སངས་རྒྱས་ལ་བརྟེན་པའི་ཨ་ནི་སྡིག་སྒྲིབ་ཐམས་ཅད་དག་ཨ་ནི་སངས་རྒྱས་ཀྱི་སྐུ་གསུང་ཐུགས་ཀྱི་བྱིན་རླབས། སངས་རྒྱས་རྣམས་ཀྱི་སྐུ་གསུང་ཐུགས་ཀྱི་བྱིན་རླབས་ཐམས་ཅད་རང་གཞན་སེམས་ཅན་ཐམས་ཅད་ལ་ཞུགས་པས་དེའི་སྐྱབས་འོག་ཏུ་ཚུད་སོང་སྙམ་པ་བྱས། ད་སངས་རྒྱས་འོ་སྟོང་རྩ་གཉིས་ལ་སོགས་པ་དེ་ཚོ་གང་ག་གིས་ནི་ང་དེ་བཞིན་བདེ་གཤེགས་35་ལ་སོགས་པའི་སངས་རྒྱས་དེ་ཚོ་གང་ག་གི་སྐྱབས་འོག་ཏུ་ཚུད་སོང་བསམ་བསམ། སྡིག་སྒྲིབ་གང་ག་དག་སོང་བསམ་བསམ་བྱས། འོ་ད་དེ་ཏེབ་ད་ཡག་པོ་གསན་ཏེ་ཏག་ཏག་རེད་གི་རེད། ད་སངས་རྒྱས་རེད་སོང་ཨ། ད་དེ་ཞིག་ལ་ཆོས་རེད་བ། ད་ཆོས་ཟེར་དུས་ད་གིན་སངས་རྒྱས་དེ་ཚོ་གི་སྐྱབས་ཡུལ་དེ་ཚོ་གི་ཨ་ནི་མདུན་ལ་པུ་ཏི་ཡོད་བ། པུ་ཏི་བསྣམས་པ་ཡོད་བ། ཆོས་དེ་ཚོ་འོད་འཚེར་བསྡད་མཁན་ཡོད་བ། འོ་དེ་འདྲ་གི་ཨ་ནི་ཆོས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ། ད་ཡིན་རྒྱུ་དེ་འགོག་ལམ་རེད། ད་འགོག་ལམ་གྱི་ཆོས་དེ་རེད། དངོས་གནས་བྱས་ན་ཆོས་ལ་སྐྱབས་སུ་ཆོས་དེ་པུ་ཏི་དེ་མ་རེད། འགོག་བདེན་དང་ལམ་བདེན་ཟེར་ཏེ་ང་རང་ཚོ་ཉོན་མོངས་རྩ་བ་ནས་མེད་པ་བཟོ་མཁན། ཐར་པ་ལ་ཡར་ཁྲིད་མཁན་དེ་འགོག་བདེན་ལམ་བདེན་རེད་བ། དེ་དང་ཨ་ནི་འགོག་བདེན་གཉིས། འོ་དེ་འགོག་བདེན་འགོག་ལམ་གཉིས་དེ་ཨ་ནི་པུ་ཏི་གི་རྣམ་པར་བསམ་བཏང་ནས། ཨ་ནི་དེ་དག་ལས་ཨ་ནི་བདུད་རྩི་རྒྱུན་བབས། ཨ་ནི་ད་གིན་ནང་བཞིན་གྱི་རང་གཞན་སེམས་ཅན་ཐམས་ཅད་ཀྱི་ལུས་སེམས་ལ་ཞུགས་པས་སྡིག་སྒྲིབ་སྤྱི་དང་ཁྱད་པར་དུ་གསུང་རབ་ཟོང་དུ་བྱས་པ། འོ་གསུང་རབ་བཙོང་ཡག་ཞིག་འདུག་བ་དེ་རེད། ཨ་ནི་གཏའ་མ་ལ་བཞག་པ་དང་ས་དྲེན་མོ་ལ་བཞག་པ། འོ་ས་རྗེན་པ་སྒང་ལ་དཔེ་ཆ་སྐུ་འདྲ་དང་དཔེ་ཆ་དེ་ཚོ་བཞག་པ་རེད་བ། ཨ་ནི་ག་རེ། འགོམ་ཡུག་བྱས་པ། ད་འགོམ་ཡུག་བྱས་པ་དང་ཨ་ནི་གང་བྱུང་མང་བྱུང་བྱས། སྲོག་གི་དྲེག་པ་བྱུག་ཡག་དེ་འདྲ་འདུག་བ། ཚ་བོ་ཞེ་པོ་དེ་འདྲ་འདུག་བ། ང་ཚོ་བོད་པ་ལ་སྔོན་མ་མ་ཤེས་ཁག་ཡོད་མ་རེད། ཇ་ཅི་ཡོད་ཀྱི་མ་རེད་བ། རྒྱལ་སྲིད་མེད་དུས་སྲོག་གི་གྲགས་པ་འོ་ད་དེ་ད་དཔེ་སྡིག་པ་རེད་བ། ཨ་མ་མོ། སོ་དྲི་མ་བཙོག་པ་དེ་དེ་འདྲས་བྱས་ག་བ་ཡོད་རེད། མི་རྒྱལ་སྲིད་དེ་འདྲས་སྦྱར་གི་འདུག་བ། ད་དུང་དེ་བ་རྟགས་སྦྱར་དེ་འདྲས་བཟོས་ནས་ད་དེ་འདྲ་དེ་དཔེ་རེད་ད། ད་དངོས་གནས་ད་དེ་འདྲས་བྱས་ཡོད་ན་དཔེ་ཉེས་པ་ཆེན་པོ་རེད། ད་དེ་ཚོ་གང་ག་ཡར་དྲན་ནས་རེད་བ། ད་གསུང་རབ་ལ་བརྟེན་པའི་ཉེས་པ་ག་འདྲས་བསགས་ཡོད་ན་ངས་དཔེ་ཆ་ལ་རེད་བ། ད་ཆོས་ལ་བརྟེན་པའི་ཉེས་པ་ག་འདྲས་བསགས་ཡོད་ན་འདི་ང་ག་དག་སོང་བསམ་ད་བྱས། ཨེ་ནི་བཤད་སྒྲུབ་ལ་གེགས་བྱེད་པ། ལྷག་པར་དུ་ཆོས་དང་ཆོས་སྨྲ་བ་ལ་སྨད་པ་སྨད་ར་དང་སྐུར་འདེབས་བྱེད་པ་དེ་དཔེ་ཉེས་པ་ཆེན་པོ་རེད། དེ་འདྲའི་ཏན་ཏན་བྱས་ཡོད་རེད། ད་ང་ཚོ་ཚེ་འདི་ལ་བྱས་ཡོད་རེད། ཚེ་སྔོན་མ་ལ་བྱས་ཡོད་རེད། འོ་ད་དེ་དཔེ་ཉེས་པ་ཆེན་པོ་དེ་དག་སོང་བསམ་ད་བྱས། ཨེ་ནི་བཤད་སྒྲུབ་ཀྱི་གེགས་བྱེད་པ། བཤད་སྒྲུབ་སློབ་གཉེར་བྱེད་མཁན་ལ་གེགས་བྱེད་པ། ཆོས་ཡོད་མ་རེད་ཟེར་ཡག་འདྲ་བོ་འདྲ་མི་འདྲ་དེ་འདྲ་ལབ་ནས། འོ་ཨེ་ནི་ཆོས་སྤོང་གི་ལས་ངན་པ་བསགས་པ། འོ་དེ་ཐམས་ཅད་ཨེ་ནི་དག་སོང་བསམ་ད་བྱས། ད་ནི་ཨེ་ནི་ཆོས་ཀྱི་སྐྱབས་སུ་ཨེ་ནི་སྐྱབས་འོག་ཏུ་ཚུད་སོང་སྙམ་པའི་དམིགས་པ་བྱས་ཟེར་བ། ད་སངས་རྒྱས་དང་ཆོས་དང་འགོག་བདེན་ཟེར་འགོག་ལམ་གཉིས་ཀྱི་ཨེ་ནི་ད་སྐྱབས་འོག་ཏུ་ཚུད་སོང་སྙམ་པ་བྱེད་དགོས་རེད། དེ་བྱས་ད་ཆོས་རེད་སོང་། ད་དང་པོ་དེ་བླ་མ་བྱས། ཨེ་ནི་སངས་རྒྱས་བྱས། ཆོས་རེད་སོང་ཨ། ད་དགེ་འདུན་རེད་བ། ད་དགེ་འདུན་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་ཟེར་ད་ཡང་བསགས་བསགས་བསགས་ནས་གྲངས་གསོག་བྱས་ནས། རྒྱ་ཙི་བསགས་ཚར་དུས། ཨེ་ནི་གསོལ་བ་དྲག་ཏུ་བཏབ་པའི་ཚེ། ཉན་རང་བྱང་ཆུབ་སེམས་དཔའི་ཚོགས་རྣམས་ཀྱི་སྐུ་ལས་བདུད་རྩིའི་རྒྱུན་བབས། ཨེ་ནི་སེམས་ཅན་ཐམས་ཅད་ཀྱི་ལུས་སེམས་ལ་ཞུགས་པས། དགེ་འདུན་གྱི་དབྱེན་བྱེད་པ། ད་དགེ་འདུན་དབྱེན་བྱེད་པ་ཟེར་དུས་ང་ཚོ་ཕར་ཚུར་དཀྲུག་ཤིང་རྒྱག་དེ་རེད་བ། འོ་དེ་ད་གཅིག་གིས་གཅིག་ལབ་ཀྱི་འདུག་ད་གཉིས་གཉིས་ལབ་ཀྱི་འདུག་ད་ས་སྐྱ་གིས་གཅིག་ལབ་འདུག་རྙིང་མས་གཅིག་ལབ་ཀྱི་འདུག་བཀའ་བརྒྱུད་ཀྱིས་གཅིག་ལབ་ཀྱི་འདུག་དགེ་ལུགས་ཀྱིས་གཅིག་ལབ་ཀྱི་འདུག་ཟེར་ཡ་མ་དཀྲུག་ཡ་དེ་རེད། ད་དེ་རེད་བ། དབྱེན་བྱེད་པ། དགེ་འདུན་གྱི་དཀོར་ལ་འབག་པ། དགེ་འདུན་གྱི་དཀོར་ཟ་ཡ་དེ་འདྲ་ཡོད་རེད་བ། འོ་ད་དེ་ཚོ་ཉེས་པ་ཆེན་པོ་རེད་དོ། སོ་སོ་གྲྭ་པ་ཡིན་ན་སོ་སོ་ཕ་མ་ལ་སྤྲད་ཉན་གྱི་མི་འདུག་བ། འདྲ་མི་འདྲ། དེ་དཀོར་རེད་འདུག་དོ། ད་དཀོར་ལ་འབག་པ། སྐུར་བ་བཏབ་པ། ད་དགེ་འདུན་ལ་སྐུར་བ་བཏབ་པ་དེ་ཏན་ཏན་ཡོད་ར། ང་ཚོ་ལ་འོ་ད་གྲྭ་པ་འདི་ཚོ་མི་འདུག་ཟེར་ཡ་ཅིག་འདུག་བ། ད་དེ་དགེ་འདུན་ལ་སྐུར་བ་བཏབ་པ་རེད། ད་གང་ཅི་སོ་སྐྱེ་དགེ་འདུན་ལ་སྐུར་བ་བཏབ་ན་དགེ་འདུན་ལ་སྐུར་བ་བཏབ་པ་རེད། སྐུར་བ་བཏབ་པ་སོགས་དགེ་འདུན་དཀོན་མཆོག་ལ་བརྟེན་པའི་སྡིག་སྒྲིབ་ཐམས་ཅད་དག་ཨེ་ནི་དགེ་འདུན་དཀོན་མཆོག་གི་སྐྱབས་འོག་ཏུ་ཚུད་སོང་སྙམ་པ་བྱེད་པ་ད་དེ་རེད་བ། འོ་དེ་འདྲ་བྱས། ཨེ་ནི་ཡང་དོན་ཡང་དགེ་འདུན་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ་འདུག་ཟེར་ནས་དེ་བསགས་རེད་བ། ད་དེ་ནས་ག་རེ། དེ་བྱས། ད་དེ་ནས་ད་ཡི་དམ་དེ་ཚོ་ལོག་བྱེད་ཀྱི་ཡིན་ན་རེད་བ། དེ་ཡི་དམ་དཀྱིལ་འཁོར་གྱི་ལྷ་ཚོགས་འཁོར་དང་བཅས་པ་རྣམས་ལ་སྐྱབས་སུ་མཆིའོ། ད་དེ་ཡིན་གཅིག་མིན་གཅིག་བསགས་དགོས་ཡ་དེ་མི་འདུག་བ། ད་བསགས་ན་འགྲིག་གི་རེད་བ། རེད་བ། ད་དང་པོ་བླ་མ་བྱས། སངས་རྒྱས་ཆོས་དགེ་འདུན་གསུམ་དེ་ཏན་ཏན་དེ་འབུམ་སྡེ་བཏང་དགོས་རེད། རེད་བ། ད་དེ་ཡི་དམ་དཀྱིལ་འཁོར་ལྷ་ཚོགས་ཟེར་དེ་ད་བསགས་ཐུབ་ན་ཡག་ཤོས་རེད་ད། རེད་བ། འབུམ་སྡེ་བསགས་ཐུབ་ན་ཡག་ཤོས་རེད། ད་ཡི་དམ་དཀྱིལ་འཁོར་ལྷ་ཚོགས་འཁོར་དང་བཅས་པ་རྣམས་ལ་སྐྱབས་སུ་མཆིའོ། འོ་ད་འདི་མང་པོ་འདི་ད་འདི་བསགས་ཐུབ་ན་ཡག་པོ་འདུག་བསགས་རེད་བ། འབུམ་གཅིག་བསགས། འོ་ཚར་ནས་འདི་ནི་ག་ས་དེ་འདྲའི་ལབ་བྱས། གདུང་ཤུགས་དྲག་ཏུ་གསོལ་བ་དང་། ད་ང་བས་འཁོར་བ་དང་ངན་སོང་གི་སྡུག་བསྔལ་ལས་སྐྱབས་རོགས་གྱིས། རེད་བ། ད་དཔེ་ངས་འདི་ང་ལ་ཅིག་བྱིན་གྱིས་བརླབས་ནས་ངའི་སེམས་འདི་དཔེ་དགེ་བའི་ཕྱོགས་ལ་དཔེ་མངོན་དུ་ཁ་སོ་དགེ་བའི་ཕྱོགས་ལ་ཕྱོགས་ཡ་ཅིག་བཟོ་རོགས་གྱིས་ཟེར་བ། དྲན་ཤེས་ལ་རྙེད་པ་ཅིག་བཟོ་རོགས་གྱིས་ཟེར་ཡ་འདི་དཔེ་དཀོན་མཆོག་ལ་གསོལ་བ་བཏབ་ཡ་འདི་རེད། འོ་དེ་འདྲའི་གསོལ་བ་དང་ནི་ཡི་དམ་གྱི་སྐུ་ལས་བདུད་རྩིའི་རྒྱུན་བབས། ཡི་དམ་རྣམས་ཀྱི་སྐུ་ལས་བདུད་རྩིའི་རྒྱུན་བབས། རང་གཞན་སེམས་ཅན་ཐམས་ཅད་ཀྱི་ལུས་སེམས་ལ་ཞུགས་པས། རིགས་ལྔ་སྤྱི་བྱེ་བྲག་གི་རྩ་བ་དང་ཡན་ལག་གི་དམ་ཚིག་ཉམས་ཆག་ཐམས་ཅད་བྱང་ཞིང་དག་ནས་ཡི་དམ་གྱི་བྱིན་རླབས་ཞུགས་ཏེ་རིམ་གཉིས་ཀྱི་རྟོགས་པ་ཁྱད་པར་ཅན་སྐྱེས་ན་སྐྱེས་པས་ནི་སྣོད་རུང་དུ་གྱུར་སོང་བསམ་པ་བྱེད་དགོས་རེད་ད། རེད་བ། ད་རིགས་ལྔ་སྤྱི་དང་བྱེ་བྲག་ཟེར་ན་ད། རིགས་ལྔ་སྤྱི་ཟེར་ན་རིགས་ལྔ་སྤྱི་ཡི་དམ་ཚིག་ཟེར་ན་འདི་རེད་བ། རྩ་ལྟུང་14་དེ་རེད། རེད་བ། ག་ས། བླ་མར་བརྙས་སྨོད་བསླབ་བྱ་ཁྱད་གསོད་ཅིང་། དཔོན་སློབ་ཆོས་ཀྱི་དགྲ་ལ་བྱམས་པ་སྤངས། སྨན་ཆུ་སོགས་ནི་མདོ་སྔགས་ཆོས་ལ་སྨད། མ་སྨད་བསམ་གྲུབ་རང་གི་ཕུང་པོ་ཉིད། སྟོང་པ་ཉིད་སྤངས་གདུག་ཅན་མཛའ་བོ་བསྟེན། ལྟ་བ་མ་དྲན་དད་ལྡན་སེམས་གསོད་ཅིང་། དམ་ཚིག་མི་ལྡན་བུད་མེད་སྨད་པ་སྟེ། རྩ་ལྟུང་14་སྲོག་དང་བསྡོས་ཏེ་བསྲུང་ཟེར་ཞིག་འདུག་བ། ཐུན་དྲུག་ནང་ལ། འོ་ད་དེ་རེད། རྩ་ལྟུང་14། དེ་རིགས་ལྔ་སྤྱི་ཡི་དམ་ཚིག་རེད། རིགས་ལྔ་ག་གི་སྤྱི་ཡི་དམ་ཚིག་རེད། ད་ཡན་ལག་གི་དམ་ཚིག་ཟེར་ན་ཡན་ལག་རྩ་ཤེས་ཆང་དང་བྱ་མིན་སྤོང་། ཆང་དེ་སྤང་དགོས་འདུག་བ། སྔགས་པ་ཡིན་ཆང་འཐུང་ཆོག་གི་མི་འདུག་བ། རེད་བ། ཡན་ལག་གི་དམ་ཚིག་དེ་ཉམས་འགྲོ་གི་བ། ད་ཆང་འཐུང་ན། ད་ཡང་རྒྱུད་ཁ་ཤས་ན་ཆང་འཐུང་ཟེར་ཡ་དེ་འདྲ་ཡོད་རེད། གསལ་པོ་ཡོད་རེད་དེ། ད་འདི་ག་རེ་ཡིན་ན་མི་ཤེས། ད་འདི་ནང་ལ་ནི་ཡན་ལག་གི་དམ་ཚིག་རེད་འགྲོ། ད་ཡིན་ན་ཡང་ཅིག་འཐུང་བའི་གནས་སྐབས་དེ་འདྲ་ཡོད་ཡིན་པ་རེད་མ་གཏོགས་རྟག་པར་ད་འཐུང་ཆོག་གི་ཡོད་ས་མ་རེད། ད་ང་ཚོ་འཐུང་གི་ཡོད་རེད་བ་ག། འོ་ད་དེ་འཐུང་ན་ཆང་འཐུང་བ་ཡིན་ན་ད་ཡན་ལག་གི་དམ་ཚིག་ཉམས་འགྲོ་གི་འདུག་ད་བྱས་ཙང་སྔགས་ཀྱི་དམ་ཚིག་ཉམས་དེ་རེད་བ་ད། རྩ་བ་བཞི་དང་སྲོག་གཅོད་པ་མ་བྱིན་མི་ཚངས་སྤྱོད་ནི། དེ་རེད་བ། སྲོག་གཅོད་པ་མ་བྱིན་པ་ལེན་པ་མི་ཚངས་པ་སྤྱོད་པ་ནི་ག་རེ་རྫུན་དུ་སྨྲ་བ། ད་འདི་བཞི་རྩ་བ་བཞི་དེ་རེད་བ། ཡིན་ཡན་ལག་དང་ད་འདི་ད་ཆང་འཐུང་བ་དེ་གཅིག་རེད་འདུག་བ། ཡན་ལག་རྩ་ཤེས་ཆང་དང་བྱ་མིན་སྤོང་ཟེར་དེ་འདུག་བ། ཆང་དེ་སྤང་དགོས་ཀྱི་འདུག་བ། དངོས་གནས་བྱས་ན། ད་ཡན་ལག་གི་དམ་ཚིག་ཉམས་འགྲོ་གི་རེད། བྱས་ཙང་སྔགས་ཀྱི་དམ་ཚིག་ཉམས་འགྲོ་གི་འདུག་བ། དེ་བྱས། འོ་རྩ་བ་དང་ཡན་ལག་གི་དམ་ཚིག་དེ་རེད། ཡན་ལག་རྩ་ཤེས་ཆང་དང་བྱ་མིན་སྤོང་། དམ་པའི་མགོན་བསྟེན་འགྲོ་ལ་བསྙེན་བཀུར་བྱ། དགེ་བཅུ་སྐྱོང་ཞིང་ཐེག་ཆེན་ལས་ལྡོག་རྒྱུ། རྙེད་དང་དགོན་པ་དམ་ཚིག་མ་ལུས་བསྲུང་ཟེར་ཏེ། འོ་ད་འདི་རེད། རྩ་བ་དང་ཡན་ལག་གི་དམ་ཚིག་འདི་བྱས། ད་རེ་ང་སོ་སོའི་དམ་ཚིག་དེ་ཚོ་ཉམས་པ་དེ་ཚོ་སོར་ཆུད་སོང་བསམ་བསམ་བྱས་ན་འགྲིག་རེད་བ། ཁ་སང་ང་ཚོ་ཕྱིན་སོང་ཨ། ད་ཚིག་ལྟུང་བཤགས་ཁྲིད་དུས་ཡིན། ལྟུང་བཤགས་ཁྲིད་དུས་རེད། ག་བ་རེད། ཅིག་ལ་རེད་རེད། ཁྲིད་ཚར་བ། རེ་ང་སོ་སོའི་དམ་ཚིག་ཡོད་བ། དེ་བྱས། ད་དེ་འདྲ་བྱས་ཚར་དུས་ད་དེ་ནས་ཨ་ནི་ད་དཔལ་མགོན་དམ་པ་ཁྱོད་ཀྱི་ད་སྲུང་མ་རེད་བ། ཨོ་འཇིག་རྟེན་ལས་འདས་པའི་སྲུང་མ། དཔལ་མགོན་དམ་པ་ཁྱོད་ཀྱི་ནང་སྲུང་མ་ཡེ་ཤེས་ཀྱི་སྤྱན་དང་ལྡན་པ་རྣམས་ལ་སྐྱབས་སུ་མཆིའོ། ད་འདི་ལ་འབུམ་ཕྲག་བསགས་དུས་ནས་རབ་རེད། ཨོ་དེ་འདྲ་བསགས་བསགས་ནས་བརྒྱ་བསགས་དུས་ནི། ཨོ་དེ་ཤུགས་དྲག་ཏུ་བཏབ་པས། མགོན་པོ་ཕྱག་དྲུག་པ་ལ་སོགས་པ། ཆོས་སྲུང་རྣམས་ཀྱི་སྐུ་ལས་ཨ་ནི་འོད་ཟེར་མེ་འོད་ལྟ་བུ་འཕྲོས་ནས་རང་གི་ལུས་ལ་ཞུགས་པས་སྡིག་སྒྲིབ་ནད་གདོན་སྡིག་སྒྲིབ་མ་རེད། སྡིག་སྒྲིབ་ནད་གདོན་ཐམས་ཅད་བསྲེགས་ཏེ་རྨེག་མེད་དུ་བྱས། མེད་པ་ཆགས་སོང་བསམ་ཚུལ་བྱས། ཆོས་སྲུང་རྣམས་ཀྱི་བྱིན་རླབས་དང་རང་གི་ཆོས་སྲུང་རྣམས་ཀྱི་བྱིན་རླབས་རང་གི་སེམས་རང་བཞིན་གྱི་རང་བཞིན་སེམས་ཅན་ཐམས་ཅད་ཀྱི་ལུས་སེམས་ལ་ཞུགས་པས་ཕྱིན་ཆད་ནད་གདོན་བགེགས་སོགས། མ་རེད། ནད་རིམས་གདོན་བགེགས། འོ་ནད་རིམས་གདོན་བགེགས་སོགས་གང་གིས་ཀྱང་མི་ཚུགས་པར་སྲུང་བ་ཆེན་པོར་གྱུར་སོང་བསམ་པའི་དམིགས་པ་བྱེད་དགོས་རེད་ད། རེད་བ། འོ་དེ་འདྲ་བྱས། ད་དེ་གཞུག་མ་ལྟེབ་ད་ན་ག་ལེ་གསན་དེ་རེད་བ། འོ་དེ་འདྲ་བྱས་ནས་ད་སངས་རྒྱས་ཆོས། མ་རེད། བླ་མ། སངས་རྒྱས་ཆོས་དགེ་འདུན། ཡི་དམ་ཆོས་སྲུང་ཟེར་ད་དྲུག་འདྲ་བོ་ཆགས་འདུག་བ། འོ་དེ་ཚོ་ལ་འབུམ་ཐེར་རེ་རེ་རེ་བཏང་རེད་བ། ཨ་ནི་བརྒྱ་བརྒྱ་བསགས་དུས་དམིགས་པ་རེ་རེ་བྱས། བརྒྱ་བསགས་དམིགས་པ་རེ་རེ་བྱས། དམིགས་པ་བྱས་ཏེ་གལ་ཆེ་ཤོས་རེད་ད། འོ་དེ་འདྲ་བྱས་ད་ཡག་པོ་འདུག་བ། ད་སྔོན་མ་ང་ཚོ་ཤེས་ཀྱི་མེད་བ། སྔོན་མ་ད་ང་ཚོས་གིས་བྱས་དེ་འདྲ་བྱས་ཡག་པོ་ཞིག་ད་དེ་དངོས་གནས་མཎྜལ་དང་མཉམ་དུ་བསགས་ཏེ་ད་དེ་ད་ཆོ་ཁྱོན་ནས་མི་འདུག་བ། ཨ་ཙི་ད། ད་ལྟ་བསམ་སྟངས་དེ་ད་ནོར་ཤག་ད་མི་མང་ཆེ་དེ་བྱེད་ཀྱི་ཡོད་རེད་ད། རེད་བ། རེས་གཉིས་སུ་ཡོད་ན་ནི་གང་ཤེས་མ་གཏོགས་མང་ཆེ་ད་ང་ཚོ་བྱེད་ཡ་དེ་ཨ་ར་བྱས་ཡོད་ད། ཕི་ཉམས་ལེན་ཞུ་ཡིན་དྲན་དེ་ད་ཕི་ཉམས་ལེན་ཁེ་རེད་མི་འདུག་བ། ད་མི་ཏེས་ཕན་ཡོན་ཅིག་ཡོད་ཀྱི་རེད་བ་མ་གཏོགས་ཅིག་ད་དེ་མཎྜལ་བསགས་དེ་རེད་བ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཨེ་ནི་འདུག་བྱས་ཨེ་ནི་གང་ག་དེ་ཚོམ་བུ་བཀོད་ས་དེ་ཚོམ་བུ་ལྔ་དེ་བཀོད་ས་དེ་ནི་ས་གཞི་སྤོས་ཀྱིས་ལབ། ཨེ་ནི་ལམ་སང་ཨེ་ནི་ད་མཎྜལ་དང་མཉམ་དུ་འགྲོ་དེ་ད་བསམ་བློ་མི་འདུག་བ། བསམ་བློ་བཏང་ཐུབ་ཀྱི་མི་འདུག་བ། དེ་ནི་ཡ། མཎྜལ་ཕུལ་གི་ཕུལ་གི་དེ་ཕྱི་ད་བཏང་གི་བཏང་གི་བྱས་དུས་སྐབས་སངས་རྒྱས་ཆོས་ཚོགས་མ་དེ་ད་ཕན་ཡོན་ཅི་ད་ཡོད་རེད་བ། དེ་ཅི་ད་དུས་ཚོད་འཕྲོ་བརླག་རེད་ཟེར་ནས་ནི་དེ་ཧམ་པ་ཆེ་འགྲོ་གི་རེད་བ། ད་ང་རང་བསམ་བཏང་ན་དངོས་གནས་གཞན་དག་མི་ཤེས་ཡ་མི་ག་འདྲས་ན་མི་ཤེས་རྟོགས་པ་དང་དེ་འདྲས་ཀྱི་ཁྱད་པར་ང་ཡང་ཡང་དུས་ཚོད་འཕྲོ་བརླག་དངོས་གནས་རེད་ཤག་ད་བྱེད་ཤེས་ན་ད་དུང་ད་དེ་འདྲས་བསྡད་བསྡད་ན་དཔེ་རེད་བ། རེད་བ། སངས་རྒྱས་ཆོས་ཚོགས་མ་བསགས་མཎྜལ་མཉམ་དུ་བསགས་ཀྱི་བསགས་ཀྱི་ཅིག་ད་གོ་ཡ་ཚོད་ཡ་མི་འདུག་བ། ད་འདི་ཆོ་ག་རེ་ཡ་ད་དངོས་གནས་དྲང་གནས་འདི་རེད་བ། དཔེ་དུས་ཚོད་འཕྲོ་བརླག་ངོ་ཚ་ཡ་རེད། སོ་སོ་རང་རང་ངོ་ཚ་ཡ་རང་རེད་ཤག་དངོས་གནས་རེད་ཤག་ད་ད་ལྟ་ནི་ཞིག་ནི་ག་འདྲས་ཡག་པོ་འདུག་རེད་བ། འདི་ངས་ལམ་རིམ་ཏོག་ཙམ་སྒོམ། ད་ལྟ་འདི་ངས་ལམ་རིམ་སྒོམ། ལམ་རིམ། འཁོར་བའི་སྡུག་བསྔལ། ངན་སོང་གི་སྡུག་བསྔལ་དེ་ཡག་པོ་སྒོམ། འཁོར་བའི་སྡུག་བསྔལ་ཡག་པོ་སྒོམ། ཨེ་ནི། དེ་མ་ཆོ་ག་དེ་མ་འདོན། ཨེ་ནི་སྐྱབས་འགྲོ་བསགས་བསགས་བསགས་ག་འདྲས་ཡག་པོ་ཨ་མ། ནུས་པ་ཆེན་པོ། ད་ངས་མ་བྱེད་ཆོག་དེ་ཚོ་གང་ག་འཕྲོ་བརླག་རེད། ད་རྦད་དེ་འཕྲོ་བརླག་ཟེར་ན་ནི་ད་ཧམ་པ་ཆེ་འགྲོ་ར་མ་གཏོགས་དངོས་གནས་ང་ར་བས་ནི་འཕྲོ་བརླག་རེད་ཤག་ད་ངས་མ་བྱེད་ཆོག་དེ་འཕྲོ་བརླག་རང་རེད་ཤག་ང་ལ་ནི། ད་གལ་མི་འདུག་བ། བག་ཆགས་དེ་བཞག་ཡོད་ཀྱི་རེད་མ། ད་ད་ལྟ་ནི་ཞིག་ཡིན་ན་ག་འདྲས་ཡག་པོ་རེད་བ། འོ་འདི་ཅིག་ནན་ཏན་ཅིག་ད་ངས་ཞུ་ཡ་འདི་ཡིན་རོགས། ངས་ཀྱི་དཀའ་ལས་མང་པོ་རྒྱག་ཡིན་འདི་ལ། ཡར་མར་ལྟ་ཅིག་འདི་བྱས་ནས་ཚུར་སྒྲིག་ཡ་དེ་ཁག་པོ་འདུག་ད། རེད་བ། འོ་འདི་བྱས། ད་རྗེས་མ་ནས། ད་སྔོན་འགྲོ་བཏང་གི་ཡིན་ན་རེད་བ། གཞུག་མ་ངས་དེབ་ཅིག་ཚུར་བཟོ་གི་ཡིན། དེབ། སྔོན་འགྲོ་བཅུ་ཀ་དེབ་ཚུར་བསྒྲིགས། རེད་བ། ཨ་ནི་ངས་འགྲེལ་བཤད་ཡོད་པ་བྱས། བསྒྲིགས། ཨ་ནི་གཞུག་མ་ནི་སྔོན་འགྲོ་བཏང་གི་ཡིན་ཟེར་ན་ངས་དེབ་དེ་ཀློག་བྱས། ལས་སླ་པོ་འདུག་བ། ཨ་ནི། བཏང་ཆོག་ཆོག་རེད་བ། གཞན་སྔོན་འགྲོ་བཏང་ཟེར་ད་ག་འདྲས་རེ་བཏང་དགོས་ཡོད་ན་ཨ་ནི་མི་ཁ་རྒྱུན་ཅིག་ལ་ཨོ་ད་སྐྱབས་འགྲོ་སེམས་བསྐྱེད་ད་འདི་བྱས་ད་མཎྜལ་ཕུལ་དུས་ཨ་ནི་སྐྱབས་འགྲོ་སེམས་བསྐྱེད་མཉམ་དུ་འདོན་དགོས་རེད་ཟེར་ད་དེ་ད་ཆོ་ག་རེ་ཡ་ད། བསམ་བློ་ཅི་ཡང་བཏང་ཤེས་ཀྱི་མ་རེད། ད་ཡོད་རྒྱུ་ཡོད་རེད་མི། དཔེ་མཎྜལ་རྒྱས་ཤིང་རྒྱས་པ་གསུངས་ཡོད་རེད། དཔེ་སྐྱབས་འགྲོ་དཔེ་ཧང་སང་ཡག་འདུག་བ། ང་ལ་ཚུར། དེ་ཚོ་ཡོད་རེད། དེ་ང་ཚོས་ཚུར་རུ་བཟོས་ཤེས་ཀྱི་མ་རེད། ཆོ་ག་བསྒྲིགས་ཡོད་མ་རེད། ཆོ་ག་ནང་བཞིན་བྱས་འདོན་སྒྲིག་བཟོས་ཡོད་མ་རེད། ཨ་ནི་མི་འདུག་བ། ཨ་ནི་ཡོན་ཆབ་དེ་ཚོ་ཕུལ་ཟེར་ཡ་ད་གིན་གནས་ཁང་བྱི་དོར་བྱས་ཟེར་ཡ་དེ་ཚོ་ད་དཔེ་ཆ་ནང་ཡོད་རེད། དེ་ང་ཚོས་དེ་བྱེད་ཤེས་ཀྱི་ཡོད་མ་རེད། འོ་དེ་ཚོ་བྱས་ནས་བང་རིམ་ཅིག་འདུག་བ། ཁོ་འགོ་བཙུགས་སྦྱོར་བ་དང་དངོས་དང་མཇུག་ཏག་ཏག་བྱས་དེ་ཚང་སོང་ན་ཨ་ནི་ནུས་པ་ཆེན་པོ་ཞིག་ཆགས་ཀྱི་རེད། འོ་དེ་བྱས། ད་དེ་ཡིན་རྒྱུ་བྱས། ད་སེམས་བསྐྱེད། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་ད་དེ་སེམས་བསྐྱེད་དེ་བསགས། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ད་ད་གིན་དེ། ད་གིན་དེ་ད་འཁོར་བ་དང་ངན་སོང་སྡུག་བསྔལ་གཙོ་བོ་རེད་བ་ཅིག་རེད་སོང་ང་། ད་ད་ལྟ་དེ་ད་སོ་སོ་ད་དང་དུ་དེ་ནི་དང་པོ་ཨ་ལས་ངན་ལ་སོ་སོ་བསམ་སྟངས་འགྲིག་རེད། ཁ་ཤས་ཀྱིས་ད་སེམས་ཅན་ཐམས་ཅད་བསམ་སྟངས་དགོས་རེད་ཨུ་ཚུགས་རྒྱབ་བསྡད་རེད་བ། དང་པོ་ཨ་ལས་ངན་ལ་སོ་སོ་བསམ་སྟངས་ད། ཨ་ཙི་ང་ཞེ་བ་ལ་སེམས་དྲན་གྱི་འདུག་བ། མིག་དེ་བཙུམ་ན་ད་དཔེ་བསགས་ཤག་འཕྲོ་བརླག་ཞེ་པོ་འགྲོ་ཤག་ཟེར། དེ་འདྲའི་བསམ་བཏང་བཏང་བཏང་ནས་གང་ཚ་བྱས་ནས་སོ་སོ་ལ་སོ་སོའི་རང་ཉམས་ལ་དཔག་ནས་འདི་བསམ་བཏང་ཡོང་དུས། འཇིགས་སྣང་ཤུགས་སྐྱེ་ཡོང་འདུག་བ། སྐྱེས་ནས་གང་ཚ་བྱས་ནས་ སོ་སོ་ཐར་ཐབས་འདྲ་བྱེད་ཡག་གི་བློ་ཞིག་སླེབས་ཡོང་གི་འདུག་བ། སླེབས་དུས་གང་འཚམ་བྱས་ནས་ནི་སོ་སོ་ངོ་ཚ་གི་འདུག་འོ་དེ་དཔེ་རེད། ད་ངོ་ཚ་ལ། ད་སེམས་ཅན་གཞན་དག་དེ་ཚོ་ག་རེ་བྱེད་དགོས་རེད་བ། ཆོས་ཀྱི་གནས་ལུགས་ཅི་ཡང་མི་ཤེས་མཁན་དེ་ཚོ་ག་རེ་བྱེད་དགོས་རེད། ཨ་ནི་གཞི་ནས་ཨ་ནི་སེམས་པ་བཟང་པོ་དེ་གཞི་ནས་སླེབས་ཡོང་གི་འདུག་བ། སྔོན་ལ་འགྲོ་དགོས་རེད། སྔོན་ལ་སོ་སོ་བསམ་བཏང་དགོས་རེད། གང་འཚམ་བྱས་ནས་གང་འཚམ་བྱས་ནས་ག་རོ་བྱས་སླེབས་ཡོང་དུས་ཨ་ཙི་ད་ང་གཅིག་པོ་བསམ་བཏང་འདི་ད་དངོས་གནས་ཞབས་འདྲེན་རང་རེད་ཤག་ད་རང་དོན་ཁོག་བཅུག་རང་རེད་ཤག་ད་སེམས་ཅན་ཐམས་ཅད་དེ་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་རྒྱུར་འགྲོ་བར་ཤོག་ཨ་ནི་ང་སེམས་ཅན་ཐམས་ཅད་ཀྱི་དོན་དུ་ད་ངས་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཆེད་དུ་ངས་འདི་བྱེད་ཀྱི་ཡིན་ཟེར་ནས་གཞི་ནས་སེམས་བསྐྱེད་དེ་སླེབས་ཡོང་དུས་ནུས་པ་ཆེན་པོ་ཆགས་སོང་ང་། འོ་ན་འདི་རེད། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་མཆི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་དེ་ནི་སེམས་ཅན་ཐམས་ཅད་ཀྱི་དོན་དུ་ངས་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་དེ་རེད་བ་ད། འོ་འདི་རེད། ད་འདི་བསགས་ནས་འདི་བསགས། འདི་བསགས་ནས་འདི་བསགས་ནས། བརྒྱ་བསགས་རེད་བ། བརྒྱ་བསགས་ཡང་དམིགས་པ་རེ་བྱེད། ད་དེ་འདུག་བ། ད་འདི་བྱེད་དུས་ད་འདི་ལ་དམིགས་པ་དེ་སུ་མ་འདྲ་འདུག་བ། བླ་མ་ཐུབ་པའི་དབང་པོའི་སྐུ་ལས་རང་འདྲ་གཉིས་པ་ཞིག་ཆད་ནས། ད་ལྟ་བླ་མ་ཐུབ་པའི་དབང་པོ་བསམ་བཏང་ཡོད་བ། ཡི་གེ་ནང་བཞིན་བསམ་བཏང་འགྲིག་རེད་གི། འོ་དེ་ལས་རང་འདྲ་གཉིས་པ་ཞིག་ཆད་ནས། རང་ཉིད་ལ་ཐིམ་པས་སོ་སོ་ལ་ཐིམ། སོ་སོ་དང་ནི་སེམས་ཅན་ཐམས་ཅད་ལ་ཐིམ། ཐིམ་པས་བླ་མ་ཐུབ་པའི་དབང་པོའི་གོ་རེ་ཨ་ལ་དང་སོ་སོ་ལ་ཐིམ་རེད་ཤག་སེམས་ཅན་ཐམས་ཅད་མ་རེད། དགོངས་དག་ཡ། ཨ་ནི་སོ་སོ་ལ་ཐིམ་ནས་ཨ་ནི་སོ་སོ་བླ་མ་ཐུབ་པའི་དབང་པོའི་གོ་འཕང་ཐོབ་སོང་སྙམ་པ་བྱེད་པ། ད་སོ་སོ་ཐུབ་དབང་ལ་གྱུར་སོང་བསམ་ཚད་བྱེད། ཐུབ་པའི་དབང་པོའི་གོ་འཕང་ཐོབ་སོང་བསམ་པ་བྱེད། དེ་བྱས་ནས་ཨ་ནི་རང་ཉིད་ཐུབ་དབང་དུ་གྱུར་པའི་སྐུ་ལས་འོད་ཟེར་འཕྲོས། ད་སོ་སོ་ཐུབ་དབང་ཆགས་རེད་བ། སོ་སོ་ཐུབ་པའི་དབང་པོའི་སྐུ་ལ་གྱུར་བསྡད་པ་དེ་ལས་འོད་ཟེར་འཕྲོས། འོད་ཟེར་འཕྲོས་ནས་ཨ་ནི་མཐའ་འཁོར་ན་ཡོད་པའི་སེམས་ཅན་ཐམས་ཅད་ལ་འོད་ཟེར་དེ་ཕོག་འདི་དཔེ་ཡག་པོ་རེད་ད། སེམས་བསྐྱེད་ཡར་རྒྱས་བཏང་ཡག་ལ་ཞེ་པོ་ཡག་པོ་འདུག་སེམས་བསྐྱེད་ཟེར་དེ་བྱང་ཆུབ་ཀྱི་སེམས་ཡར་རྒྱས་བཏང་ཡག་ལ་འདི་ཞེ་པོ་ཕན་པོ་འདུག་སེམས་ཅན་ཐམས་ཅད་ལ་མདོར་ན་ད་འདི་སྙིང་རྗེ་ཅིག་སྐྱབས་འཇུག་གནང་རོགས་ཟེར་མཁན་གྲྭ་པ་ཡིན་ན་རེད་བ། སྐྱབས་འཇུག་གནང་རོགས་ཟེར་བླ་མ་གྲྭ་པ་བླ་མ་ཡིན་ན་ཁེངས་བསྡད་འདུག་དེ་ཚོ་ད་དེ་ཚོ་གང་ག་ལ་ཕར་སོ་སོ་ཐུབ་པའི་དབང་པོ་ལ་གྱུར་པའི་འོད་ཟེར་འཕྲོས་ནས་ཨ་ནི་སོ་སོ་གི་གཉེན་ཉེ་དུ་ཡིན་ན་འདྲ་ཕ་མ་ཡིན་ན་འདྲ་ད་སེམས་ཅན་ཐམས་ཅད་ལ་ཨ་ནི་དཔེ་ན་ཚ་ན་བསྡད་མཁན་དེ་མང་པོ་འདུག་བ་སྙིང་རྗེ། ཨ་ནི་དེ་ཚོ་ལ་སོ་སོ་འོད་ཟེར་དེ་འཕྲོས་ནས་ཨ་ནི་ཁོང་ཚོ་ནད་ན་ཚ་དེ་ཚོ་གང་ག་དྲག་སོང་བསམ་བསམ་དང་ཨ་ནི་སྡིག་སྒྲིབ་གང་ག་དག་སོང་བསམ་པ་བྱས། སྡིག་སྒྲིབ་སྡུག་བསྔལ་དང་བཅས་པ་བྱང་ནས་སེམས་ཅན་ཐམས་ཅད་ཐུབ་པའི་དབང་པོའི་གོ་འཕང་ལ་གོ་འཕང་ཐོབ་སོང་བསམ་བསམ་བྱེད་དགོས་ད། ད་དེ་སེམས་བསྐྱེད་འབྲས་བུ་ལམ་བྱེད་ཟེར་དེ་རེད་ད། འོ་སེམས་བསྐྱེད་ཀྱི་སྐབས་ལ་ཨ་ནི་འབྲས་བུ་དེ་གྲུབ་པ་རེད་བ་ད། སེམས་ཅན་ཐམས་ཅད་སངས་རྒྱས་ས་ལ་བཀོད་ར་བཀོད་ཚར་བ། འབྲས་བུ་ལམ་བྱེད་ཟེར་དེ་རེད་བ། སེམས་ཅན་ཐམས་ཅད་སངས་རྒྱས་ས་ལ་བཀོད་ཡ་དེ་འབྲས་བུ་རེད་བ། དེ་ད་ལྟའི་གནས་སྐབས་སུ་ཉམས་ལེན་བྱེད་ཀྱི་འདུག་བ། ད་ལྟ་གྱུར་སོང་བསམ་ཚད་བྱེད་དུས་དེ་ལ་ག་རེ། སེམས་བསྐྱེད་འབྲས་བུ་ལམ་བྱེད་ཟེར། སེམས་བསྐྱེད་ཟེར་དེ་མ་འོངས་པ་ལ་སེམས་ཅན་ཐམས་ཅད་དུ་ང་སངས་རྒྱས་གོ་འཕང་ཐོབ་ན་བསམ་པའི་བློ་དེ་རེད་བ། ད་ད་ལྟ་དེ་དངོས་སུ་དཔེ་གྱུར་སོང་བསམ་ཚད་ཅིག་སེམས་ཅན་ཐམས་ཅད་སངས་རྒྱས་ས་ལ་བཀོད་པ་བསམ་བཏང་ཡོང་དུས་སེམས་བསྐྱེད་འབྲས་བུ་ལམ་བྱེད་ཟེར་ད་འདི་ལ། དེ་བྱས། ད་དེ་ཡིན་རྒྱུ་བྱས། ད་དེ་ནས་ད་ས་བཅད་བཞི་པ་དེ་དེ་རེད། ད་གིན་དེ་སེམས་བསྐྱེད་རེད་བ། ས་བཅད་གསུམ་པ་དེ་རེད། ད་སེམས་བསྐྱེད་བཞི་པ་དེ་ཡན་ལག་བདུན་པ་སྔོན་དུ་བཏང་ནས་བྱང་སྡོམ་ལེན་ཡ་དེ་རེད་ད། ད་དེ་སྡོམ་བདེ་བོ་རེད་དོ། དཀོན་མཆོག་གསུམ་ལ་བདག་སྐྱབས་སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་དུས་ད་གིན་སེམས་ཡག་པོ་སྐྱེས་སོང་ཨ། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ། ད་གིན་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་སེམས་བསྐྱེད་རེད་བ། སེམས་བཟང་པོ་སྐྱེས་སོང་ཨ། ད་སེམས་བསྐྱེད་པ་ཙམ་དུ་མ་ཟད་སྡོམ་པ་ལེན་ཡ་ད། ད་ངས་སེམས་བསྐྱེད་པ་ཙམ་དུ་མ་ཟད་ནི་སེམས་ཅན་ཐམས་ཅད་ཀྱི་དོན་དུ་ངས་སྦྱིན་སོགས་ཕ་རོལ་ཏུ་ཕྱིན་པ་དྲུག་གི་ཉམས་ལེན་གང་ག་བྱེད་ཀྱི་ཡིན། སེམས་ཅན་ཐམས་ཅད་ཀྱི་དོན་དུ་ད་ལག་ལེན་དངོས་སུ་བསྟར་གྱི་ཡིན་ཟེར་གྱི་ཡོད་རེད་བ། སྡོམ་པ་ལེན་པ་ད། དེ་སྡོམ་པ་དངོས་སུ་ཐོབ་ཀྱི་ཡོད་རེད་ད། རྟེན་འབྲེལ་དྲུག་ནི། དེ་བྱས། ད་སྡོམ་པ་ལེན་ད། སེམས་བསྐྱེད་དང་སྡོམ་པ་ལེན་སོང་ཨ། ད་དེ་ཡང་གོང་འཕེལ་དུ་བཏང་། ད་དུང་གོང་འཕེལ་དུ་ཕར་ཤུགས་ཆེ་རུ་ཕར་མེ་དང་མ་སོང་འབར་ཚབས་ཆེ་རུ་གཏོང་ཡ་དེ་ལ་ད་ཚད་མེད་བཞི་དུ་སྒོམ་ཡ་རེད་དོ། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར། སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར། སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར་གྱུར། སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་བཏང་སྙོམས་ལ་གནས་པར་གྱུར་ཅིག་ཟེར་ཡ་དེ། ད་གང་ལ་གང་འཚམ་ཅིག་འདོན་ཡོད་རེད་བ། འདོན་ནས་ཨ་ནི། གསོལ་བ་དྲག་ཏུ་ཤུགས་དྲག་ཏུ་བསྒོམས་པས། ཚད་མེད་བཞི་ཤུགས་དྲག་ཏུ་བསྒོམས་པས་ཚོགས་ཞིང་ཐམས་ཅད་ཀྱི་སྐུ་ལས། བདུད་རྩིའི་རྒྱུན་དཔག་ཏུ་མེད་པ་བྱུང་ནས་ཕ་མ་སེམས་ཅན་ཐམས་ཅད་ལ་ཕོག་པས། འོ་ད་དེ་རེད། ཡིན་ནའང་བདུད་རྩིའི་རྒྱུན་བབས། ཚད་མེད་བཞི་དེ་ད་ཡང་ཡང་བསགས་རེད་བ། ཚད་མེད་བཞི་དེ་བསགས་ནས་སེམས་ཅན། བདུད་རྩིའི་རྒྱུན་བབས་ནས་སེམས་ཅན་ཐམས་ཅད་ཀྱི་ལུས་སེམས་ལ་ཞུགས་ནས། ཉེ་རིང་ཆགས་སྡང་དང་ཉེ་རིང་ཆགས་སྡང་ལ་སོགས་པའི་སྡིག་སྒྲིབ་ལས་ཉོན་ཐམས་ཅད། ཁ་ས། ཐམས་ཅད་དང་དེས་བསྐྱེད་པའི་སྡུག་བསྔལ་ལ་སོགས་པ་ཐམས་ཅད་བྱང་སོང་བསམ་ཚད་བྱས། ཨ་ནི་ཟག་པ་མེད་པའི་བདེ་བ་ཕུན་སུམ་ཚོགས་པ་ཐོབ་ཅིང་ཚད་མེད་བཞི་ལ་གནས་པར་གྱུར་སོང་བསམ་ཚད་བྱེད་དགོས་ད། སྡུག་བསྔལ་དང་བྲལ། བདེ་བ་དམ་པ་དང་མི་འབྲལ་བ་བྱས། སྡུག་བསྔལ་དང་བྲལ། བདེ་བ་དམ་པ་ཐོབ། ཨ་ནི་ཉེ་རིང་ཆགས་སྡང་གཉིས་དང་བྲལ། ཨ་ནི་བདེ་བ་དམ་པ་དང་མ་བྲལ་བ་བྱས་ནས། འོ་ད་སེམས་ཅན་ཐམས་ཅད་ཚད་མེད་བཞི་ལ་གནས་ནས་ཨ་ནི་དཔེ་ད་ལྷོད་ལྷོད་བྱས་ནས་དཔེ་ བདེ་སྐྱིད་ཀྱི་ངང་དུ་གནས་ཡོད་གནས་སོང་བསམ་བསམ་བྱས། འོ་ད་འདི་གནང་བ་རེད། གནས་སོང་ང་། འོ་འདི་རེད། འདི་འདུག་བ། འདུག་འདི་འདུག་བ། བདུད་རྩིའི་སྐུ་ལས་བདུད་རྩིའི་རྒྱུན་དཔག་ཏུ་མེད་པ་བྱུང་ནས་ཕ་མ་སེམས་ཅན་ཐམས་ཅད་ལ་ཕོག་པས་ཉེ་རིང་ཆགས་སྡང་ལ་སོགས་པའི་སྡིག་སྒྲིབ་ལས་ཉོན་ཐམས་ཅད་དང་། དེ་ཡིས་བསྐྱེད་པའི་སྡུག་བསྔལ་ལ་སོགས་པ་བྱང་། ཟག་པ་མེད་པའི་བདེ་བ་ཕུན་སུམ་ཚོགས་པ་ཐོབ་ཅིང་ཚད་མེད་བཞི་ལ་གནས་པར་གྱུར་སོང་སྙམ་དུ་བསམ་མོ་ཟེར་འདུག་བ། དེ་བྱས། ད་དེའི་གཞུག་ལ་ཨ་ནི་འདི་རེད་ད། གང་གིས་རྟེན་ཅིང་འབྲེལ་བར་འབྱུང་། བསྟོད་པ་འདི་རེད་ད། དྲུག་པ་འདི། ས་བཅད་དྲུག་པ་བསྟོད་པ་རེད། ང་ཚོ་དངོས་གཞི་སྒང་ལ་འགྲོ་བྱེད་དོ། གང་གིས་རྟེན་ཅིང་འབྲེལ་བར་འབྱུང་། འགག་པ་མེད་པ་སྐྱེ་མེད་པ། ཆད་པ་མེད་པ་རྟག་མེད་པ། འོང་བ་མེད་པ་འགྲོ་མེད་པ། ཐ་དད་དོན་མིན་དོན་གཅིག་མིན། སྤྲོས་པ་ཉེར་ཞི་ཞི་ལྡན་པ། རྫོགས་པའི་སངས་རྒྱས་སྨྲ་རྣམས་ཀྱི། དམ་པ་དེ་ལ་ཕྱག་འཚལ་ལོ། ད་ནི་སྟོང་པ་དེ། རྟེན་འབྱུང་འགག་སོགས་བརྒྱད་ཟེར་དེ་རེད་ད། རེད་བ། ད་གང་བྱས་དེ་རྟེན་འབྱུང་གསུངས་པའི་གི་ནི་སངས་རྒྱས་དེ་ལ་ངས་ད་ཟབ་མོ་དབུ་མའི་ནི་ལྟ་བ་གསུངས་པའི་སངས་རྒྱས་དེ་ལ་ངས་ནི་ཕྱག་འཚལ་གྱི་ཡིན་ཟེར་གྱི་རེད་བ། ད་དེ་སངས་རྒྱས་ཀྱི་བསྟོད་པ་རེད། དེ་བྱས་དམ་པ་དེ་ལ་ཕྱག་འཚལ་ལོ། ནི་ཉོན་སྒྲིབ་ཞི་བར་མཛད་ན་ཀུན་ཤེས་ཉིད་ཀྱིས། ཉེར་ཞིའི་ཕྲིན་ལས་གང་ཡིན་དང་། འགྲོ་ལ་ཕན་པར་མཛད་ན་ལམ་ཤེས་ཉིད་ཀྱིས། འཇིག་རྟེན་དོན་སྒྲུབ་མཛད་པ་གང་། གང་དང་ཡང་དག་ལྡན་པའི་ཐུགས་ནི་རྣམ་པ་ཀུན་ལྡན་སྣ་ཚོགས་འདི་གསུངས་པ། ཉོན་ཐོས་བྱང་ཆུབ་སེམས་དཔའི་ཚོགས། སངས་རྒྱས་ཀྱི་ནི་ཡུམ་དེ་ལ་ཕྱག་འཚལ་ལོ། ནི་རྟོག་པའི་དྲ་བ་རྣམ་སེལ་ཞིང་། ཟབ་ཅིང་རྒྱ་ཆེ་ཀུན་མངའ་བ། ཀུན་ཏུ་བཟང་པོའི་འོད་ཟེར་དང་། ཀུན་ནས་འཕྲོ་ལ་ཕྱག་འཚལ་ལོ། ད་དེ་བསྟོད་པ་དེ་རེད། ད་བསྟོད་པ། ད་འདི་ལ་ཞེ་དྲག་ཞེ་དྲག་མི་འདུག་ད་ག་རེ་ཤག་ད་བསྟོད་པ་འདི་ཡི་དོན་རེད་བ། ད་དེ་ནས་ད་ཁྲུས་ཁང་གསལ་བཏབ་པ། ད་དེ་ད་ཁྲུས་གསོལ་བྱེད་ཡ་དེ་ད་ཡག་པོ་ཡོད་རེད། དཔེ་སྐྱིད་པོ་རེད་ཅོག་རེད། ཏག་ཏག་ཚང་སྦྱོར་དངོས་རྗེས་གསུམ་ཆ་ཚང་ཚང་གི་རེད། ཨེ་ནི་ཚོགས་བསགས་སྒྲིབ་སྦྱང་ད་ཁྲུས་གསོལ་ཟེར་ཞིག་འདུག་བ། ཁྲུས་གསོལ་ཟེར་དེ་མི་བླ་མ་དགེ་བའི་བཤེས་གཉེན་བྱེད་དགོས་བྱེད་གནང་ཡ་གཅིག་པོ་མ་རེད། ད་ང་ཚོས་བྱེད་དགོས་བྱེད་ན་འགྲིག་གི་ཡོད་མ་ཟད་བྱེད་དགོས་ཀྱི་ཡོད་རེད། རེད་བ། བྱེད་ཐུབ་ན། དེ་ལས་སླ་པོ་ཡོད་རེད། ད་དེ་རིང་ངས་དེ་ཆ་ཚང་གྲ་སྒྲིག་ཆ་ཚང་བྱས་ནས་ཡོང་ཡིན། ངས་དེ་སྔོན་མ་དེ་འདྲའི་འགྲེལ་བཤད་བྱེད་མཁན་ཅིག་བྱུང་ཕལ་ཆེར་ང་ལ་ནི་དེ་འདྲའི་ད་གསལ་པོ་མ་བྱུང་རེད་བ། ད་ངས་ཨུ་ཚུགས་བརྒྱབ་ནས་ད་སོ་སོ་གང་གོ་བ་དེ་འོ་དེ་འདྲ་བྱས་ནས་མར་བྲིས་བྱས་དུས་ཚོད་གསལ་པོ་བཟོས་ནས་བྲིས་ཡོད། ད་མ་གཞི་དེ་ངས་ག་ལེར་བསྟན་བལྟས་བྱས་ནས་བསྟན་བ། འོ་དེ་འདྲ་བྱས་ནས་འདི་ཕན་ཐོགས་ཞེ་པོ་ཡོད་རེད། ད་འདི་ག་རེ་བྱས་ཟེར་ན་ང་ཚོ་ནད་ཡམས་དེ་འདྲ་འདུག་བ། སོ་སོ་ལ་གྲིབ་དང་གནོད་པ་དང་ནད་ཡམས་དང་འོ་དེ་འདྲ་ཡོད་ན་འདི་བཀག་གི་རེད། སྡིག་སྒྲིབ་ཞེ་པོ་དག་གི་ཡོད་རེད། ད་ཁྲུས་གསོལ་གནང་གི་ཡིན་ན་ད་དེ་ཞི་མ་ཡོང་གི་རེད། ག་ལེ་ག་ལེ། འོ་འདི་བྱས་ན་དཔེ་ཕན་ཡོན་ཆེན་པོ་ཞེ་དྲག་རེད། བྱས་ཙང་སྨོན་ལམ་ཆེན་མོ་སྒང་ལ་ཁྲུས་གསོལ་གནང་གི་མི་འདུག་བས། ཨེ་ནི་བདུན་ཕྲག་ད་བོད་ལ་ཞག་པོ་21སྨོན་ལམ་གསུང་གི་རེད་བ། སྨོན་ལམ་ཚོགས་ཀྱི་རེད་བ། ད་ཚོགས་དུས་དེ་ཁྲུས་གསོལ་གནང་བཞག་རྒྱུ་དེ་ཁྲུས་ཆུ་དེ་དཔེ་རྩ་ཆེན་པོ་བརྩི་གི་འདུག་བ། ང་ཚོ་མྱང་གི་རེད་དེ། སྡིག་པ་ཁ་ཚོ་དཔེ་ནད་ཡམས་དེ་ཚོ་དག་ནད་ཡམས་དེ་འདྲ་ཡིན་ན་ཚོ་ཕར་སེལ་གི་རེད། ཨེ་ནི་སོ་སོ་ལ་དཔེ་ལུས་ནང་ལ་ཅིག་ཁ་སོ་ད་ཅིག་ནད་དང་དེ་འདྲ་ཡིན་ན་ཕར་སེལ་ཡོང་གི་རེད། མཁྱེན་སོང་ང་། ཨེ་པི་ཌེ་མིག་ཟེར་དོ་དེ་སེལ་གི་ཡོད་རེད། འོ་དེ་ཞེ་དྲག་གནོད་པ་དེ་དེ་སེལ་ཐུབ། དཔེ་མི་སྲིད་རྩ་ཆེན་པོ་རེད། དེ་ཡིན་ཙང་ད་ཁྲུས་གསོལ་བྱེད་ཡ་དེ་ཡིན་ད། ད་ཁྲུས་གསོལ་བྱེད་དུས་སྒང་ལ་ཁྲུས་ཀྱི་ད་ཁྲུས་ཁང་གསལ་བཏབ་པ་རེད། ད་ཁྲུས་ཁང་ད་དང་པོ་དེ་ཁྲུས་ཁང་དེ་ག་འདྲ་རེད་ཅིག་ལྟ། སྙིང་རྗེ་པོ་ཡོད་རེད་དེ། ད་དེ་ཡོད་དུས་ད་ག་རེ་བྱེད་དགོས་རེད་ཟེར་ན། ད་ང་ཚོས་ལག་ལེན་ལ་ག་རེ་ཟེར་ན་ད་ཁྲུས་གཞོང་ཟེར་གྱི་ཡོད་རེད། གཟུངས་མ་ཞེས་དང་སྨོན་ལམ་དེ་འདྲ་ཚོགས་དུས་ཟེར་ད་ཁྲུས་གཞོང་ཟེར་གྱི་ཡོད་རེད། ཁྲུས་གཞོང་བྱེད་ཀྱི་བྱས། ཨེ་ནི་མེ་ལོང་ཅིག་ཡོད་རེད། མེ་ལོང་དེ་འདྲའི་ཅིག་ཡོད་རེད་དེ། དུ་བ། མེ་ལོང་དེ་འདྲའི་ཅིག་ཡོད་རེད་དེ། མེ་ལོང་དེ་འདྲའི་ཅིག་ཡོད་རེད། ད་དེ་ཡིན་གཅིག་མིན་གཅིག་དགོས་མ་རེད་ད། རོ་མེ་ལོང་མེད་ན་འགྲིག་གི་རེད། ད་ང་ཚོ་བྱུང་ན་ཡག་ཤོས་རེད། མེ་ལོང་ཅིག་བྱས་རེད་བ། ད་དེ་བུམ་ཆུ། ད་བུམ་པའི་ནང་ལ་དེ་བུམ་མེད་ན་འགྲིག་གི་རེད། ང་ཚོ་དེ་ཇག་ཟེར་གྱི་འདུག་བ། ཇག་ནང་ལ་ཨེ་ནི་ད་དེ་ཁ་སོ་དྲི་བཟང་དེ་ཚོ་བླུགས་བྱས་རེད་བ། འོ་དྲི་བཟང་བླུགས་ཨེ་ནི་དེ་བྱས་ན་འགྲིག་རེད་བ། འོ་དེ་འདྲའི་བྱས་ནས་ད་ཨེ་ནི། ད་ཁྲུས་གཞོང་དེ་ནང་ལ་ཁྲུས་ཆུ་ཏོག་ཙམ་བླུགས་རེད་བ། ཡོད་ཙམ་བླུགས། ཨེ་ནི་ད་འདི་བྱེད་པ་དེ་ཁྲུས་ཁང་གསལ་བཏབ་པ། ད་ཁྲུས་ཁང་གསལ་བཏབ་ཟེར་དུས་རེད། ད་འདུག་བྱས་ནས་རི་མོ་ཡོད་རེད་བ། རི་མོ་འདུག་བྱས་ནས་འདུག་བྱས་ནས་རི་མོ་གཅིག་འཐེན། དེ་ནས་ཡང་བསྐྱར་རི་མོ་གཉིས་འཐེན། ཨེ་ནི་ཕར་ལ་རི་མོ་གཅིག་འདུག་བྱས་ནས་རི་མོ་ད་གང་བྱས་འདི་ནང་བཞིན་རེད་ཟེར་ཨ། འདི་བྱེད་པ་དེ། ཨ་ལས་གོ། འོ་དེ། ད་འདི་མེ་ལོང་རེད་བ། འདི་མེ་ལོང་རེད་བ། མེ་ལོང་ལ་རི་མོ་གཅིག་རི་མོ་ཡར་གཅིག་འཐེན། མར་འདུག་གཅིག་འཐེན། འདུག་བྱས་རི་མོ་གཉིས་རེད་སོང་ང་། ཨེ་ཕར་རི་མོ་གཅིག་འདུག་བྱས་ནས་ད་གང་བྱས་རི་མོ་ག་ཚོད་རི་མོ་བཞི་ར་ཞིག་རེད་འདུག་བ། རི་མོ་བཞི་འཐེན་ཡིན་དུས་སྒང་ལ་ཨེ་ནི་ག་རེ་ཆགས་རེད། རེའུ་མིག་དགུ་ཆགས་ཀྱི་རེད་འདུག་བ། དེ་རེའུ་མིག་གཅིག་གཉིས་གསུམ། དེ་གསུམ་གསུམ་བྱས་ནས་དགུ་ཆགས་ཀྱི་འདུག་བ། རེའུ་མིག་དགུ། རེའུ་མིག་དགུ་བྱས། ད་དེ་ནས་ད་འདི་གི་ཆུ་ཡི་ཐིག་ལེ་བྱས་པ་རེད་བ། ད་དང་པོ་འདུག་བྱས་ནས་ད་འདུག་བྱས་རི་མོ་གཉིས། ད་ཆུ་ཡོད་ན་དེ་སོང་མཐོང་ཡ་ཡོད་རེད་བ། ཨེ་འདི་བྱས་ཨེ་ནི་དཀྱིལ་དེ་ལ་ཆུ་ཡི་ཐིགས་པ་འདུག་བྱས་ནས་ཐིག་ལེ་གཅིག་བྱས། ཨེ་ནི་ཤར་ལྷོ་ནུབ་བྱང་ཐིག་ལེ་ལྔ་བྱས་པ་དེ་འདུག་བ། ཨོ་ཐིག་ལེ་ལྔ་བྱས་འདུག་བ། འདི་རྒྱལ་བ་རིགས་ལྔ་མཚོན་དགོས་པ་རེད། ཐིག་ལེ་ལྔ་དེ། ད་ ད་དབུས་དེ་མི་བསྐྱོད་པ་རེད་བ། མི་བསྐྱོད་པ་སྔོན་པོ། ད་དེ་ང་ཚོ་ནམ་རྒྱུན་གསང་བ་འདུས་པ་བསམ་བཏང་དུས་དེ་ག་རང་སླེབས་ཀྱི་རེད་ད། འོ་དེ་དེ་ཚོ་དཔེ་གལ་ཆེན་པོ་རེད། སྒོམ་རྒྱབ་དུས་དེ་ག་སླེབས་ཀྱི་རེད། དཀྱིལ་དེ་ལ་མི་བསྐྱོད་པ་བྱས། ཨེ་ནི་ཤར་རྣམ་སྣང་རེད་བ། རྣམ་སྣང་དཀར་པོ་རེད་འདུག་བ། ཨེ་ནི་ལྷོ་ལ་ག་རེ། རིན་འབྱུང་སེར་པོ། ནུབ་ལ་འོད་དཔག་མེད་དམར་པོ། བྱང་ལ་དོན་གྲུབ་ལྗང་གུ། དོན་གྲུབ་ལྗང་གུ། མཁྱེན་སོང་བ། དོན་ཡོད་གྲུབ་པ་ཟེར་ན་གཅིག་པ་རེད་བ། འོ་དེ་རྒྱལ་བ་རིགས་ལྔ་རེད། བྱས་ཙང་ད་ག་རེ་བྱེད་དགོས་ཟེར་ན། ཁྲུས་གཞོང་ནང་ལ་ཆུ་གཅིག་བླུགས་རེད་བ། ཨ་ནི་དེ་ནས་ཨ་ནི་ཆུ་གི་ཐིག་ལེ་བྱས། དང་པོ་འཕྲེད་ལ་རི་མོ། འོ་འཕྲེད་ལ་རི་མོ། འོ་འཕྲེད་ལ་རི་མོ་གཉིས་འཐེན། ཨ་ནི་འོ་དེ་འདྲ་བྱས་ནས་རི་མོ་གང་ཅི་རི་མོ་བཞི་འཐེན་རེད་བ། ཨ་ནི་དཀྱིལ་ལ་གཅིག་བྱས། ཨ་ནི་ཤར་ལྷོ་ནུབ་བྱང་ཐིག་ལེ་ལྔ་བྱས་རེད་བ། འོ་དེ་འདྲ་བྱས། ཨ་ནི་འདི་ཁྲུས་གཞོང་ནང་ལ་མར་བཞག་ཁྲུས་གཞོང་ནང་དུ་བཞག་འོ་དེ་འདྲ་བྱས། ད་ད་ལྟ་རེད་སོང་ང་། འོ་འདུག་བྱས། འདི་ངས་ཨུ་ཚུགས་རྒྱག་ནས་ཚར། ད་ཁྲུས་ཁང་དེ་ག་འདྲས་སྦྱོར་ཟེར་ན། ཁྲུས་ཁང་དེ་འདི་ནས་ཤེས་སྦྱོར། ད་ཁྲུས་ཀྱི་ཁང་པ་ཟེར་དེ་ངས་དེ་གཅིག་བསྟན་བ། ཁྲུས་ཀྱི་ཁང་པ་ཟེར་དེ་ག་འདྲས་སྦྱོར་ཟེར་ན། ད་ཀ་བ་བཞི་ཡོད་རེད། ཟུར་བཞི་ལ་ཀ་བ་བཞི་བྱས། ཀ་བ་བཞི་བྱས། ཀ་བ་བཞི་བྱས། ཨེ་ནི་ད་འདི་ག་སོགས་རེད། ཨེ་ནི་ད་ལྟ་རེད། ད་རྩིག་པ་དེ་ཚོ་གང་ག་འདི་རེད། ག་སོགས་རེད། ཨེ་ནི་གྲུ་བཞི་སྒོ་བཞི་པ་རེད། སྒོ་བཞི་ཡོད་རེད་དེ། སྒོ་བཞི་འདུག་བ་དེ། སྒོ་བཞི་འདུག་བ། གྲུ་བཞི་སྒོ་བཞི་བྱས། ཨེ་ནི་དེ་གི་ནང་ལོགས་དེ་ལ་རེད་བ། ད་འདི་ལ་རྒྱ་ཕིབས་དེ་དེ་ཚོ་ཆ་ཚང་ཡོད་རེད། རེད་བ། རྒྱ་ཕིབས་དེ་དེ་ཚོ་ཆ་ཚང་ཡོད་རེད། ནང་ལོགས་དེ་ལ་ག་རེ་ཟེར་ན། ཨེ་ནི་ས་ཡི་སྟེགས་བུ་ཅིག་ང་ཚོ་སུའི་མིང་པུལ་དེ་ཚོ་མར་དེམ་དེ་སོར་ཞིག་འདུག་བ། དེ་འདྲ་མ་ཡིན་པ་ཡ་ས་ལ་ཡ་སྟེགས་བུ་བཟོས། སྟེགས་བུ་མཐོ་དམན་དེ་ག་ཚོད་ཡོད་ཀྱི་རེད་པས། དེ་ལ་ཏོག་ཙམ་མཐོ་ཡོད་ཀྱི་རེད། དེ་འདྲ་བྱས་ཡ། ས་སྟེགས་བུ་རུ་བཟོས། འདིའི་ནང་ལོགས་ལ་ནི་ཁྲུས་ཁང་ཟེར་ཡོད་རེད་བ། དེ་འདུག་བ། དེ་སའི་སྟེགས་བུ་འདུག་བཟོས། དེ་ལ་ཕྱོགས་གསུམ་ལ་ནི་སྐས་འཛེག་ཡོད་རེད། ཤེས་འདུག་བ། སྐས་ཡོད་རེད། སྐས། དེ་འདུག་བ། དེ་སྐས་འཛེག་སྔོན་ལ་ད་རྐང་པ་བཞག་ས་སོར་བཞག་འདི་ལ་འབབ་སྟེགས་ཟེར་གྱི་རེད་བ། འདི་འབབ་སྟེགས་བྱས། ད་ཕྱོགས་བཞི་ལ་འབབ་སྟེགས། འབབ་སྟེགས་གསུམ་ཡོང་། ཕྱོགས་གསུམ་ལ་འབབ་སྟེགས་གསུམ་བྱས། འབབ་སྟེགས་གསུམ་ལ་འདི་ལ་ནི་སྐས་འཛེག་དེ་ནི་མར་སྐས་འཛེག་སྐས་གདང་ཟེར་བ། སྐས་གདང་། སི་ཊེབ་ཟེར་གྱི་འདུག་བ། དབྱིན་ཇི་ནང་ལ། འོ་ད་སྐས་གདང་ཟེར་ན་རྐང་པ་བཞག་ས་དེ་རེད་བ། འདི་ལ་ག་ཟེར། འབབ་སྟེགས་ཟེར་རེད། འོ་ད་འདི་སྟེགས་དེ་འདི་ཡིན་ན། སྟེགས་དེ་འདི་གྲུ་བཞི་དེ་འདི་སྒང་ལ་ད་ཕན་འབྲས་ཁང་པ་ནང་བཞིན་གྲུ་བཞི་ཆེན་པོ་སྦྱོར་བ། ད་ནང་ལོགས་ལ་ཆུ་ཡོད་སྦྱོར་བ། འོ་ད་འདི་ཡར་བཀྱག་བཞག་ཡོད་རེད་བ། འོ་འདི་འདྲ་བྱས། ད་འདི་ལ་ཡར་འཛེག་ས། ཕྱོགས་གསུམ་ལ་ཡོད། རྒྱབ་ལོགས་ལ་འདི་ཡོད་མ་རེད། རྒྱབ་ལོགས་ལ་ཡར་འགྲོ་ས་ཡོད་མ་རེད། འོ་འདི་བྱས། དེ་ལ་ལྕགས་ཡང་འདི་ལ་གནད་འགག་ཡོད་རེད། ག་རེ་ཟེར་ན་འདི་འགྲེལ་བཤད་ཞུ་ལེན་དགོས་རེད་མ་གཞི། ད་ཕྱོགས་གསུམ་ལ་འོ་འདི་འདྲ་བྱས་ནས་སྐས་འོ་གསུམ་བཟོས་པ་རེད། མཁྱེན་སོང་ང་། འོ་སྐས་གདང་ག་ཚོད་རེད། བཞི་བཞི་རེད། བཞི་བཞི་ཡོད་པའི་ནི་སྐས་འཛེག་འདི་འདྲ་གསུམ་བྱས། ད་འདི་ནི་ད་གང་འདི་ཚོ་གང་ག་རིན་པོ་ཆེ་གི་རེད། ད་རིན་པོ་ཆེའི་ཁང་པ་རེད། ད་དེ་ཡ་ད་ག་སེ་ཁང་པ་གོག་ཏོ་འདི་འདྲ་ད་ཤིང་གི་བཟོ་རྒྱུ་དེ་འདྲ་མ་རེད། ད་འདི་ཚོ་གང་ག་ས་གཞི་འདི་ཚོ་གང་ག་བསྡད་འདུག་བ། ཁྲུས་ཀྱི་ཁང་པ་ཤིན་ཏུ་དྲི་ཞིམ་པ། ཤིན་ཏུ་དྲི་ཞིམ་པ་ཟེར་ན་ཙན་དན་དང་འདི་འདྲས་ཀྱི་ཆག་ཆག་བཏབ་ནས་དྲི་མ་ཞིམ་པོ་ཞེ་པོ་ཅིག་ཡོད་རེད། རེད་བ། དྲི་ཞིམ་པོའི་ཞིམ་ཚད་གང་ག་གི་ཆག་ཆག་བཏབ་བྱས། དྲི་ཞིམ་པོ་དཔེ་ནང་ལོགས་སླེབས་པ་ཙང་དྲི་མ་དཔེ་སྔར་སངས་རྒྱ་ཡ་དེ་འདྲ་དྲི་ཞིམ་པ། ཤེལ་གྱི་ཁང་པ། ཁྲུས་ཀྱི་ཁང་པ་ཤིན་ཏུ་དྲི་ཞིམ་པ། ཤེལ་གྱི་ས་གཞི། ས་གཞི་ཅིག་ཡོད་རེད་བ། འོ་དེ་ཚོ་ཆུ་བླུགས་ས་ད་སུའི་མིང་པུལ་འདྲ་བོ་ཅིག་ཡོད་རེད་བ། འོ་དེ་གང་ག་ས་གཞི་དེ་གང་ག་ཤེལ་རེད། ཤེལ་གྱི་ས་གཞི། ཨ་ནི་གསལ་ཞིང་ཟེར་ན། འོ། གསལ་ཞིང་ཟེར་ན་སེར་པོ། ཁ་དོག་དེ་ཚོ་སེར་པོ་ཡོད་རེད། རེད་བ། ཉག་ག་ཉོག་ག་དེ་ལ་མོ། ཤེལ་གྱི་ས་གཞི་གསལ་ཞིང་འཚེར་བ་ལྟར་ཟེར་ན་འོད་འཚེར་བསྡད་མཁན། འོ་ཁ་ས། འོད་འཚེར་བའི་ཁ་ས། བྱི་དོར་གྱིས་བསྟར་བ། བྱི་དོར་གྱིས་བསྟར་བ་ཟེར་བྱི་དོར་ཡག་པོ་བྱས་ཤག་གཙང་མ་བཟོས་ཤག་བྱི་དོར་གྱིས་བསྟར་བ་ཟེར་ད་འདི་རེད། འོ། ཁྲུས་ཀྱི་ཁང་པ་ཤིན་ཏུ་དྲི་ཞིམ་པ། ཤེལ་གྱི་ས་གཞི་གསལ་ཞིང་འཚེར་བ་ལྟར། རིན་ཆེན་འབར་བའི་ཀ་བ་ཡིད་འོང་སྟེ། མུ་ཏིག་འོད་ཆགས་བླ་རེ་བྲེས་པ་དེར། ད་འདི་རེད། ད་འདི་ཟེར་དུས་གང་ལ། ད་མུ་ཏིག་ཁ་ས་ད་འདི་འདུག་བ་ཁ་ས། ཀ་བ་འདི་ཚོ་གང་ག་རིན་པོ་ཆེ་གི་ཀ་བ་རེད་འདུག་བ། ཀ་བ་ཨེ་ནི་ཡིད་དུ་འོང་བ། ཨེ་ནི་མུ་ཏིག་མུ་ཏིག་དེ་འདི་གི་དྲ་བ་དྲ་ཕྱེད་བཏང་བཞག་རྒྱུ་རེད་བ། དེ་ཕྱི་ལོགས་གང་ག་ལ། དཔེ་མི་སྲིད་ཀྱི་ད་ག་ཅི་གཙང་མ་ཡག་པོ་ཞེ་པོ་ཅིག་ད་དེ་ན་ཆུ་དེ་ཚོ་གཙང་མ། ཨོ་བདུད་རྩི་གི་ཆུ། དེ་འདུག་བ། ཨ་ནི་བླ་རེ་བྲེས་པ་དེར་ཟེར་དུས་གང་ལ་ད་ཁྲུས་ཁང་དེ་རེད་བ། ཁྲུས་ཁང་དེ་གསལ་བཏབ་སོང་ང་། ཁྲུས་ཁང་འདི་ནང་བཞིན་ཅིག་བསམ་བཏང་དགོས་རེད། ཨོ་དེ་འདྲ་ཅིག་ད། དེ་འདྲ་ཅིག་བསམ་བཏང་། བསམ་བཏང་ནས། ཨ་ནི་ག་ས། ཁྲུས་ཀྱི་ཁང་པ་ཤིན་ཏུ་དྲི་ཞིམ་པ། ཤེལ་གྱི་ས་གཞི་གསལ་ཞིང་འཚེར་བ་ལྟར། རིན་ཆེན་འབར་བའི་ཀ་བ་ཡིད་འོང་སྟེ། མུ་ཏིག་འོད་ཆགས་བླ་རེ་བྲེས་པ་དེར་ཟེར་དུས་ཁྲུས་ཁང་དེ་ལ་ཟེར་ད། ཟིན་ལ་ཡོད་དུས་ད་སྐྱབས་ཡུལ་དེ་ཚོ་དཔེ་དཔག་ཏུ་མེད་པ་དཔེ་ད། དེ་ནི་ག་སོགས་ད་བསྡུས་ནས་རེད་བ། འོ་ད་འདི་ཁྲུས་ཁང་ནང་ལ་ཕེབས་པའི་བསམ་བཏང་དགོས་རེད། མཁྱེན་སོང་ང་། ཕྱོགས་ག་ས་ག་ནས་ཁྲུས་ཁང་ནང་ཚུར་འདུས་པའི་བསམ་བཏང་དགོས་རེད་ད། ད་ད་ལྟ་འདིར་རྒྱལ་བ་རིགས་ལྔ་ཟེར་དེ་དེ་སྔགས་ཀྱི་སྔགས་དང་འབྲེལ་བ་རེད་འདུག་བ། རྒྱལ་བ་རིགས་ལྔ་ཟེར་དེ་སྔགས་དང་འབྲེལ་བ་རེད་འདུག་བ། ད་ད་ལྟ་དེ་སྔགས་དང་འབྲེལ་བ་རེད། འོ་དེ་འདྲ་བྱས་ནས་ད་འདི་དེ་ག་བ་འདུག་འོ་དེ་ཡོད་ས་ཅིག་ཡོད་ས་ཡོད་དེ། ཏེས་དེ་ཨ། འདི་ལ་ག་འདྲ་རེད་ཟེར་ན་འདི་འདྲ་རེད་དེ། ངས་དེ་ཁྲུས་ཁང་དེ་འོག་དེ་བཞག་འདུག་བ། རེད་འདུག་བ། ཚོགས་ཞིང་ལ་སྡིག་སྒྲིབ་དང་ནག་ནོག་དང་། ནག་ནོག་དག་ཆ་མེད་ཀྱང་། ད་ཚོགས་ཞིང་ལ་སྡིག་པ་དག་ཡོད་མ་རེད། ནག་ནོག་ཡོད་མ་རེད། ང་ཚོ་མ་སོང་དྲི་མ་འདི་འདྲ་ཁ་ཡ་ཡོད་མ་རེད། ཨ་ནི་ག་རེ་བྱས་ནས་ཁྲུས་ག་རེ་བྱས་ནས་བྱེད་ག་ཟེར་ན། དེ་སོ་སོའི་སྡིག་པ་དག་ཡ་ཆེད་དུ་ཡིན། སྲི་ཞུ་སྐུ་བཏུད་ད་དེ་དུ་མ་ཤི་དུ་བ། ཇི་སྐད་དུ། ཆོས་ཀྱི་སྐུ་ལ་དྲི་མ་མི་མངའ་ཡང་། སྲི་ཞུ་བཀུར་སྟིའི་རིམ་གྲོའི་ཚུལ་ཙམ་དུ་ད། རེད་བ། ང་ཚོ་མ་ཚང་གཅིག་གུས་ཞབས་དང་། ཨ་ནི་དཔེ་དེ་འདྲའི་གི་བསྙེན་བཀུར་ཡག་ཆེད་དུ་རེད་བ། དཔེ་ཞབས་ཕྱི་ཞུ་ཡག་ཆེད་དུ། སོ་སོའི་སྡིག་སྒྲིབ་དག་ཡག་ཆེད་དུ་ངས་དེ་ཨ་ནི་རྒྱལ་བའི་སྐུ་གསུང་ཐུགས་ལ་ངས་གི་ཨ་ནི་ད་ཁྲུས་ཞབས་དེ་གསོལ་གི་ཡོད་མ་གཏོགས། སངས་རྒྱས་ལ་དེ་དག་ཡག་དེ་འདྲ་གང་ཡང་ཡོད་མ་རེད། དྲི་མ་བཙོག་པ་དེ་འདྲ་ཁ་ཡག་ཡོད་མ་རེད། དག་བཞག་ཡག་གང་ཡང་ཡོད་མ་རེད། སྡིག་སྒྲིབ་ཡག་ཡོད་མ་རེད། ཨ་ནི་ང་རང་སྡིག་སྒྲིབ་དག་ཡག་ཆེད་དུ་ཨ་ནི་ངས་གུས་ཞབས་ཀྱི་ཚུལ་དུ་ཨ་ནི་ངས་ཁྲུས་གསོལ་དུ་བྱེད་ཀྱི་ཡིན་ཟེར་དེ་རེད་འདུག་བ། ཞེས་སོགས་རང་གི་ལས་སྒྲིབ་སོགས་སྦྱོང་ཕྱིར་བྱེད་ཏག་ཏག་རེད་དོ། ད་དེ་ཚེ་ཨ། སྤྱིར་བཏང་ཚོགས་ཞིང་བསྐྱེད་ལུགས་དེ་ལ་བླ་མེད་དང་མང་པོ་ཡོད་རེད་དེ། ཡིན་ན་སྣ་ཚོགས་ཡོད་ཀྱང་འདིར་བླ་མེད་དང་འབྲེལ་བའི་ཨ་ནི་གྲུ་བཞི་སྒོ་བཞི་རྟ་བབས་དང་བཅས་པ། ད་རྟ་བབས་ཟེར་གྱི་འདུག་བ། ང་ཚོ་ད་ལྟ་ད་ཅིག་དགོན་པ་ཆེན་པོ་དེ་ཚོའི་ཕྱི་ལོགས་ལ་ཅིག་འདུག་བ། རྒྱ་ཕིབས་འདྲ་བོ་ཞིག་འདུག་བ། ཅིག་བཟོས་བཞག་འདུག་བ། རྒྱལ་སྒོ་ཞིག་འདུག་བ། འོ་དེ་ལ་རྟ་བབས་ཟེར་བ། འོ་དེ་ལ་ད་ད་ནི་རྟ་བབས་ཡོད། ད་གྲུ་བཞི་སྒོ་བཞི་པ་བྱས། རྟ་བབས་བྱས། འོ་རྟ་བབས་དང་། ག་ས། རྟ་བབས་དང་བཅས་པ། ཐོག་གཞན་མེད་པ་ཟེར་ཅིག་ལབ་བཞག་འདི་གང་ཡིན་ནམ་ཏན་ཏན་ཞིག་ཤེས་མ་སོང་། ཐོག་གཞན་དག་མེད་པ་བྱས། ད་འདུམ་བདེ་པོ་ཞིག་ཡིན་ས་རེད། ཨེ་ནི་ནང་དུ་རིན་པོ་ཆེ་ཀ་བ་བཞི་བཞིས་བཏེགས་པའི། ཀ་བ་བཞིའི་སྟེང་དུ་རྒྱ་ཕིབས་དང་། དེའི་འོག་ཏུ་མུ་ཏིག་གི་བླ་བྲེ་བྲེས་པ། འོ་ད་རྒྱ་ཕིབས་དང་མུ་ཏིག་གི་བླ་བྲེ་དེ་ཚོ་ཡོད་པ། བླ་བྲེ་བྲེས་པ། དཀྱིལ་དུ་ཁྲུས་ཀྱི་རྫིང་བུ་དེ་འདུག་བ། ཤེལ་གྱི་ས་གཞི་ལ་གསེར་གྱི་བྱེ་མ་བརྡལ་བ། བརྡལ་བ་དབུས་ཅུང་ཟད་མཐོ་ཞིང་མཐའ་དམའ་བ་རུས་སྦལ་གྱི་རྒྱབ་འདྲ་བ་ལ། ད་གང་ཅི་དེ་ཡར་བཀྱག་བཞག་རྒྱུ་རེད། རྒྱབ་འདྲ་བླ་མེད་སྤྱི་འགྲོ་ལྟར་ཤིང་གདན་ནམ། ཨ་ནི་སེང་ཁྲི་ཚོགས་ཞིང་གི་གྲངས་མཉམ་བཀོད། ད་དེ་འདྲའི་རང་ད་བསམ་བཏང་དགོས་མ་རེད། ད་གང་ཅི་སེང་གེ་ཁྲི་བསམ་བཏང་ན། ད་ཁྲི་བསམ་བཏང་ན་འགྲིག་གི། ཤིང་གདན་ཤིང་གི་གདན་དེ་འདྲའི་བསམ་བཏང་ན་འགྲིག་ཡོད་ས་རེད་བ། ཡིན་ས་རེད་བ། ཨ་ནི་ཕྱོགས་གསུམ་ན་དེ་འདུག་བ། ཕྱོགས་གསུམ་ཙམ་ངེས་དེ་འདུག་བ། ཕྱོགས་གསུམ་ན་ཨ་ནི་འབབ་སྟེགས་དང་། འབབ་སྟེགས་གསུམ། འབབ་སྟེགས་གསུམ། རེ་རེ་ཡང་ཐེམ་སྐས་བཞི་བཞི་ཡོད། བཞི་རེ་ཡོད་པ། ད་འབབ་སྟེགས་ཟེར་ན་འདི་རེད་བ། དེ་རྐང་པ་བཞག་ས་འདྲ་བོ་ཅིག་རེད་བ། འོ་འབབ་སྟེགས་གསུམ་བྱས་ནི་ག་ས། ཐེམ་སྐས་བཞི་བཞི་ཡོད་པ། མཐའ་སྐོར་དུ་རིན་པོ་ཆེ་སྟེགས་བུ། ད་དེ་མཐའ་སྐོར་དུ་རིན་པོ་ཆེ་ད་དེ་ལ་དེ་རེད་དེ། ཅ་ལག་བཞག་ས་འདྲ་བོ་དེ་འདྲ། འོ་དེ་འདྲའི་རིན་པོ་ཆེ་སྟེགས་བུ་རྒྱབ་ལོགས་དེ་ལ། མདུན་ལ་ཡོད་མ་རེད། རྒྱབ་ལོགས་རིན་པོ་ཆེ་སྟེགས་བུ་བྱས། ཨ་ནི་ག་ས། རིན་པོ་ཆེ་སྟེགས་བུ་བྱས། མཐའ་སྐོར་དུ་རིན་པོ་ཆེ་སྟེགས་བུ་བྱས། ཨེ་ནི་ན་བཟའ། དགེ་བཤེས་རིན་པོ་ཆེ་གདངས། གདངས་ཟེར་ན་གའོ་གདངས་ང་གདངས་ཟེར་ན་དེ་ང་ཚོ་ན་བཟའ་བཀལ་ས་ཞིག་འདུག་བ། ཤིང་ད་ད་ལྟ་དེ་རིན་པོ་ཆེ་གིས་བཟོས་བཞག་རྒྱུ་དེ་འདྲ། ང་ཚོ་དུག་ལོག་བཀལ་ས་ཅིག་མི་འདུག་བས་གསང་སྤྱོད་ནང་ལ། འོ་དེ་ལ་གདངས་ཟེར་གདངས། འོ། དུག་ལོག་བཀལ་ས་གདངས་ཟེར། ཇ་དེ་དེ་ཚོ་ཇ་ཁང་ནང་ལ་ཨེ་ནི་ཇ་དེ་དེ་ཚོ་ཁ་སོ་བར་ཅིག་བསྡད་ས་ཤིང་ཞིག་འདུག་བ། རྐང་པ་བཞག་ཅིག་ཁོ་ཚོས་ཇ་དེ་དེ་ཚོ་སྙིང་རྗེ་ས་སྒང་ལ་བསྡད་ཡ་དེ་ཞེ་དྲག་དགའ་བོ་མི་འདུག་བ། དེ་བ་ཅིག་ལ་ཡ་ཐེ་ཡལ་ག་དེ་འདྲའི་སྒང་བསྡད་ཡོད་ན་བ་ར་ཤ་གི་ཅོ་དེ་འདྲའི་སྒང་བསྡད་བསྡད་འདུག་དེ་ཤིང་དེ་ལ་ག་ས་ཇ་གདངས་ཟེར། དེ་ལ་ཇ་གདངས། འོ་དེ། དུག་ལོག་བཀལ་ས། དུག་ལོག་བཀལ་ས་དེ་ཚོ་གོ། ད་ན་བཟའ་བཀལ་ས་དེ་རེད། འོ་རིན་པོ་ཆེ་གིས་བཟོས་བཞག་ན་བཟའ་བཀལ་ས་དེ་བྱས། རྒྱབ་ལོགས་ཁྲུས་ཁང་གི་རྒྱབ་ལོགས་རེད་དེ། དེ་ལ་དེ། དེ་ལ་ཡོད་རེད། ཨ་ནི་ན་བཟའ་གསར་པ། ད་དཔེར་ན་ད་ང་རང་ཚོ་ནི་མཇལ་དར་དེ་འདྲས། མཇལ་དར་དེ་འདྲས་བཞག་མཇལ་དར་གཙང་མ་གཙང་རྐྱང་ན་བཟའ་གི་ཚོས་རེད་ད། ཡར་ཕུལ་ཡ། ཨ་ནི་མཇལ་དར་གསར་པ་ཅིག་བཞག་ཨ་ནི་བུམ་པ་ལ་སོགས་པ་བསྐྱེད་ཟེར། བུམ་པ་སྒྲུབ་དགོས་ཡོད། ད་དེ་འདྲ་དེ་ད་དེ་ག་རང་འགྲིག་རྒྱུར་བཤད། ཁྲུས་ཆས་ཡོད་ན། ཨ་ནི་ཁྲུས་ཆས་ཡོད་ན་ཁྲུས་གཞོང་དུ་ཁྲུས་རྫིང་ཚུན་ཆད་བུམ་ཆུ་ཅུང་ཟད་བླུགས། ད་ད་གིན་དེ་རེད་བ། བུམ་ཆུ་བཅུག་སའི་བླུགས་སྣོད་ད་ཁྲུས་ཀྱི་རྫིང་བུ་དེ་རེད་བ། འདི་མཚོན་ཡ་རེད་བ་དེ། ཨ་ནི་མེ་ལོང་ལ་བུམ་ཆུའི་འཕྲེད་དུ་རི་མོ་གཉིས་དང་། ཕར་འཕྲེད་ལ་རི་མོ་གཉིས་དང་། གྱེན་དུ་རི་མོ་གཉིས། གྱེན་ལ་ཡང་རི་མོ་གཉིས་འདུག་སེ་བྱས་ནས། ཨ་ནི་རེའུ་མིག་དགུ་ཆགས་ཀྱི་རེད་བ། རེའུ་མིག་དགུ་བྱུང་བ་བྲིས་པའི་དབུས་དང་ཕྱོགས་བཞིར་བུམ་ཆུའི་ཐིག་ལེ་རེ་རེ་ཆགས། དབུས་དང་ཕྱོགས་བཞི་ལ་བུམ་ཆུའི་ཐིག་ལེ་རེ་ཆགས། ཐིག་ལེ་ཆགས། རྒྱལ་བ་ཐིག་ལེ་ལྔས་རྒྱལ་བ་རིགས་ལྔ་མཚོན་ཟེར་བ། ད་བྲིས་པ་དེར་ཟེར། མུ་ཏིག་འོད་ཆགས་བླ་རེ་བྲིས་པ་དེར་ཟེར་དུས་དེ་ལ། ཞེས་པའི་ཚིག་མཚམས་ནས་ཚོགས་ཞིང་རྣམས་འུར་ལྡིར་གྱིས་འཕུར་བའམ་ལྟ་སྟེ། ཚོགས་ཞིང་གང་ག་ག་ས་ག་ནས་རེད་བ། འུར་ལྡིར་གྱིས་འཕུར་ནས་དེར་ཕེབས་སོང་བསམ་ས་བྱས། ཡང་ན་སྐས་གདན་ནས་ཡར་འཛེགས་ནས་རེད་བ། སྐས་འཛེགས་ནས་ཡར་འདུག་སེ་འཛེགས་ནས་ཡར་འཛེགས་ནས་ཕེབས་པའི་གི་བསམ་བཏང་དགོས། མོས་པ་བྱེད་དགོས་རེད། སྐས་གདང་བཙུགས་པ་ནས་གཤེགས་པའི་མོས་པ་གང་རིགས་བྱས། ག་རེ་བྱས་ན་འགྲིག་གི་རེད། ཇ་ཕུལ་བ་ནང་བཞིན་བྱས་ནས་ཕུལ་ནས་ནི་ཆུའི་རྫིང་བུ་ནང་ལ་ཕེབས་སོང་བསམ། བཞུགས་བསྡད་ཡོད་བསམ་ས་བྱས་ནས་བྱས་ན་འགྲིག་གི་རེད། ནི་སྐས་འཛེགས་ནས་ཡར་ག་ལེ་ག་ལེ་འཛེགས་ནས་ནི་ག་ལེ་རིམ་པ་བཞིན་དུ་ནི་ཁྲུས་རྫིང་ནང་ཕེབས་སོང་བསམ་ས་བྱས་ན་འགྲིག་གི་རེད། ད་དེ་ཁྲུས་བྱེད་མཁན་དེ་ང་རང་ཚོ་ད་ལྟ་བྱེད་ཡ་དེ་ང་ཚོས་བྱེད་ཡ་རེད་མ་གཏོགས་ཅིག་དེ་མིན་ལྷ་མོ་དེ་ཚོ་རེད། ད་ལྷ་མོ་གསུམ་ཡོད་རེད། རེད་བ། ཁྲུས་རྫས་བསྣམས་བསྡད་མཁན་ལྷ་མོ་གཅིག་བྱུག་པ་བྱུག་པ། ཨ་ནི་ན་བཟའ་བསྣམས་བསྡད་མཁན་ལྷ་མོ་གཅིག་ཨ་ནི་ཁྲུས་བྱེད་མཁན་ལྷ་མོ་གཅིག་ལྷ་མོ་གཅིག་ཟེར་ནས་ད་མ་འདྲ་མ་འདྲ་དེ་འདྲ་ལྷ་མོ་མང་པོ་ཞིག་ད་ལྷ་མོ་མང་པོ་ཞིག་སྤྲུལ་བ་རེད་ད། ཁྲུས་གནང་མཁན་གྱི་རེད་བ། ཁྲུས་གསོལ་མཁན་གྱི་ལྷ་མོ། དཔེ་དེ་ཡང་ཨིན་ཇི་སྐད་ཟེར་མ་གུ་རུབ་གཅིག་ཡོད་རེད་ད། སྡེ་ཚན་གཅིག་བྱས། ཨ་ནི་བྱུག་པ་བྱུག་མཁན་སྡེ་ཚན་གཅིག་བྱས། ན་བཟའ་ཕུལ་མཁན་སྡེ་ཚན་གཅིག་བྱས། དེ་འདྲ་ཞིག་ང་ཚོས་དེ་འདྲ་སྟངས་ཀ་བྱས་རེད་མ་གཏོགས་ཕུལ་མཁན་དེ་གང་ག་ལྷ་མོ་རེད། ལྷ་མོ། འོ་དེ་བྱས། ཨ་ནི་ག་ས། དེ་དག་བྱོན་ནས་རེ་རེའི་སྐུ་མདུན་དུ་སྔགས་དང་འབྲེལ་བའི་ཁྲུས་དང་བྱུག་པ་དང་ན་བཟའ་འབུལ་མཁན་གྱི་མཆོད་ལྷ་འདུག་བ། མཆོད་ལྷ་གསུམ་གསུམ་སྤྲོད་ཟེར་བ། ཁྲུས་ཀྱི་རྫིང་བུ་ནས་བཅུས་ཏེ། ད་ཁྲུས་ཀྱི་རྫིང་བུ་ནས་ཡར་བཅུས་ནས། ཨ་ནི་ཕུལ་བས་ཐུགས་རྒྱུད་ལ་བདེ་བ་ཆེན་པོ་འཁྲུངས་པའི་མོས་པ་ཞིག་འདི་གལ་ཆེན་པོ་རེད། ད་ཁྲུས་འདི་འདུག་སེ་གསོལ་ནས་ཨ་ནི་ཐུགས་རྒྱུད་ལ་ཨ་ནི་བདེ་བ་ཆེན་པོ། ག་ས། ཟག་མེད་ཀྱི་ད་བདེ་བ་ཆེན་པོའི་ཡེ་ཤེས་འཁྲུངས་སོང་བསམ་གྱི། བདེ་བ་ཆེན་པོ་སྐྱེས་སོང་བསམ་གྱི་རེད་བ། ང་ཚོ་བསམ་ན་ཅིག་ཁྲུས་བྱེད་དུས་ནི་དཔེ་བཟི་སང་ར་འགྲོ་གི་འདུག་བ། གཟུགས་པོ་དེ་སྐྱིད་པོ་ཆགས་ཀྱི་འདུག་བ། དེ་ནང་བཞིན་ཐུགས་ཡང་དཔེ་མཉེས་པོ་ཞིག་ཆགས་སོང་། ཐུགས་རྒྱུད་ལ་བདེ་བ་ཆེན་པོ་འཁྲུངས་སོང་བསམ་ས་བྱེད་དགོས་འདུག་བ། དེ་ཡིན་གཅིག་མིན་བྱེད་དགོས་འདུག་བ། དེ་བྱས། ད་དེ་ནས་ཨ་ནི་ལྷ་མོ་དེ་ཚོ་གིས་ད་གང་བྱས། དེ་ནི་མ་ཚིག་ཡོང་གི་རེད་བ། ད་མ་གཞི་ཚིག་ཡོང་གི་རེད་བ། དེ་བྱས། ད་ངས་ཡར་འགྲོ་གི་ད་ཞུ་ལ། དེ་འདྲའི་བྱས་ནས་མོས་པ་བྱས། ཁྲུས་ཟིན་ནས་འཆི་བའི་ཚེ། ད་འཆི་དུས་ག་ལ་ང་ཚོ་འཆི་སྟངས་ནང་བཞིན་དེ་འདྲ་མ་རེད་ད། ང་ཚོ་གཟུགས་པོ་འཆི་སྟངས་ནང་བཞིན་མ་རེད། ད་དེ་ཚོ་འདི་བསམ་བཏང་བ་རེད། གནས་ལྔ་བསམ་བཏང་བ་རེད་བ། ཨོཾ་ཨ་ཁ་ས་ཨོཾ་ཧཱུྃ་ཏྲཾ་ཧྲཱིཿ་ཨ་ཀཱ་ཡ་བི་ཤྭ་དྷ་ན་ཡེ་སྭཱ་ཧཱ་ཟེར་གི་མི་འདུག་བས། ཨོ། ད་འདི་ཟེར་དུས་ཨོཾ་ཟེར་དུས། དེར་སྤྱི་བོ་རེད། ཨ་ཟེར་དུས་མགྲིན་པ་བྱས། ཨོཾ་ཧཱུྃ་བྱས། ཏྲཾ་ཟེར་དུས་ཐུགས་ཀ་བྱས། ཨ་ནི། ཨོཾ་ཨ་ཁ་ས། ཨོཾ་ཧཱུྃ་ཏྲཾ་ཧྲཱིཿ་གཡས་བྱས། ཕྱག་དཔུང་པ་གཡས་པ་བྱས། ཏྲཾ་ཧྲཱིཿ་ཨ་ཟེར་རེད་བ། ཨ་ཟེར་དུས་ད་དེ་ཐ་མ་དེ་ལྔ་པ་དེ་འདི་རེད། དཔུང་པ་གཡོན་རེད། ད་རེད་སོང་ང་། འདུག་བྱེད་དུས་ད་སོ་སོ་དེ་ཡོད་བ་དེ་ཕྱག་ལ་ག་རེ་བསྣམས་བསྡད་ཡོད་རེད། ད་འཆི་ཡ་དེ་ད་ང་ཚོ་ལག་ལེན་ལ་ཡིན་ན་འདི་རེད་བ། ཁ་ས་ཁ་བཏགས་རེད་བ། མཇལ་དར་རེད་བ། མཇལ་དར་དེ་གི་ཨ་ནི། ཨོཾ་ཧཱུྃ་ཏྲཾ་ཧྲཱིཿ་ཨ་ཀཱ་ཡ་བི་ཤྭ་དྷ་ན་ཡེ་སྭཱ་ཧཱ་ཟེར་དུས་ད་འཆི་བའི་མོས་པ་བྱེད་པ། ད་ལྷ་མོ་དེ་ཚོ་གི་སྐུ་དེ་ཚོ་ད་གིན་ད་ཆབ་གསོལ་རེད་བ། ཁ་ས་སྐུ་ཁྲུས་གསོལ་རེད་བ། སྐུ་ཁྲུས་གསོལ་ནས་སྐུ་རློན་པ་ཆགས་དེ་ཚོ་ད་འདི་ག་སོ་ད་བཞའ་ཚན་དེ་ཚོ་གང་ག་གནས་ལྔ་དེ་ལ་ཚུར་འདུས་པའི་བསམ་བཏང་བ་རེད། གཟུགས་པོ་གང་ག་ཕྱེད་ད་བཏང་གོ་དེ་འདྲ་མ་བ་བྱས་རེད་བ། ཨོ་དེ་མི་སངས་རྒྱས་རེད་བ། ཨོ་ད། ཨོཾ་ཧཱུྃ། ད་ཡིན་ད་གཅིག་ཡིན་ད་གཅིག་གནང་ད། ཨོཾ་ཧཱུྃ་ཏྲཾ་ཧྲཱིཿ་ཨ་ཀཱ་ཡ་བི་ཤྭ་དྷ་ན་ཡེ་སྭཱ་ཧཱ་ཟེར་ཏེ། ད་དེ་ཁྲུས་དེ་སོ་སོ་གནང་དགོས་རེད། ད་སང་ཉིན་ནས་གནང་ཨ། དེ་སྐྱིད་པོ་ར་བྱོས་རེད། དངོས་གནས་ཡོད་རེད། ཨོ་དེ་བྱས། དེ་བྱས། ད་དེ་གི་ཨོཾ་ཟེར་དེ་གི་དཔྲལ་བ་བྱས། ཨ་ཟེར་དེ་གི་མགྲིན་པ་བྱས། ཧཱུྃ་ཟེར་དེ་གི་ཐུགས་ཀ་བྱས། ཏྲཾ་ཟེར་དེ་ཐུགས་ཀ་བྱས། ཧྲཱིཿ་ཟེར་དེ་དཔུང་པ་གཡས་པ། ཧཱུྃ་ཨ་ཟེར་དེ་དཔུང་པ་གཡོན་པ། འོ་དེ་མཚོན་པ་རེད་ད། རེད་བ། འོ་དེ་འདུག་བ། དཔྲལ་མགྲིན་ཐུགས་ཀ་དཔུང་མགོ་གཡས་གཡོན་གཉིས་བྱས། གནས་ལྔ་ལ་རེག་པས་རླན་ཐམས་ཅད་སྐུའི་གནས་ལྔར་བསྡུས་ཏེ། འདུག་བ། བསྡུས་ཏེ་དེ་དག་འཆི་བ་ཡིན་གྱི། རང་རེས་ཁྲུས་བྱེད་པ་ལྟར་མགོ་མཇུག་ཐམས་ཅད་དུ་འཆི་བ་དེ་འདྲ་མི་དགོས་གསུངས་འདུག་བ། མི་དགོས་བྱས། ཨེ་ནི་བྱུག་པ་བྱུག་པ་ད། བྱུག་པ། ད་དེ་ཤུལ་ལ་བྱུག་པ་རེད་བ། བྱུག་པའི་ཚེ། མདོག་གསེར་ལྟ་བུ། ད་བྱུག་པ་དེ་གསེར་ལྟ་བུ། དྲི་ཤིན་ཏུ་ཞིམ་པ་རེད་བ། དྲི་མ་ཞིམ་པོ། ད་དྲི་མ་ཞིམ་པོ་བྱུག་ཡ་དེ་རེད་ཤག་ཡང་། ཨེ་ནི་རྒྱུ། རྒྱུ་ནི་མར་མིན་པའི་བྱུག་པ། མར་དེ་འདྲའི་བྱུག་མར་དེ་འདྲ་ཉན་གྱི་ཡོད་ས་མ་རེད། མར་མིན་པའི་བྱུག་པ་དེ་འདྲ་དགོས་ཀྱི་ཡོད་ས་རེད། འོ་དེ་བྱས། ཨ་ནི། བྱུག་པའི་ཚེ་ད། བྱུག་པ་ཕུལ། དེ་ཟིན་ནས་ཨ་ནི་ཞི་ཁྲོ་རབ་འབྱམས་སོ་སོའི་ཆ་ལུགས་ཀྱི་ན་བཟའ་གསར་པ་རེ་ཕུལ་བའི་མོས་པ་བྱས། ད་ན་བཟའ་ཕུལ་བའི་མོས་པ་བྱས་པ་རེད། རེད་བ། ད་མ་གཞི་ཚིག་ནང་ཡོང་གི་རེད། ད་འདི་ཡར་འགྲོ་ད་ནི་མོས་པ་བྱས། ཨོ་ད་འདི་འདྲས་ར་སྦྱིན་ས་རེད། འོ་ད་འདི་འདྲས་ཅིག་བྱས། ད་ངས་ཡར་འགྲོ་བ། ད་པ་རུ་བཞག་འདྲ་བཞག་རེ་འགྲོ་ཅིག་འདུག་ཡ་ཡང་ན་པ་རུ་ཅིག་བཞག་པ་རུ་བཞག་ཨོ་ཡ། ད་ཁྲུས་ཁང་དེ་ཡིན་པ། ད་ཚིག་མ་སྐྱོ་སྐྱོ་ཡ་རེད་བ། ད་གིན་འདུག་སེ་མ་བང་བསྒྲིགས་ན་ད་བདུན་པ་ཁྲུས་ཁང་སླེབས་སོང་། ཁྲུས་གསོལ་སླེབས་སོང་ཨ། ད་ཁྲུས་གསོལ་བྱེད་སླེབས་དུས་ད་དེ་རེད། ཨོ་ཁྲུས་ཀྱི་ཁང་པ་ཤིན་ཏུ་དྲི་ཞིམ་པ། ཤེལ་གྱི་ས་གཞི་གསལ་ཞིང་འཚེར་བ་ལྟར། རིན་ཆེན་འབར་བའི་ཀ་བ་ཡིད་འོང་སྟེ། མུ་ཏིག་འོད་ཆགས་བླ་རེ་བྲེས་པ་དེར། ཟེར་དུས་ད་ཁྲུས་ཁང་གསལ་བཏབ། རྫིང་བུ་དང་དེ་ཚོ་གང་ཁྲུས་རྫིང་གང་ག་གསལ་བཏབ། ད་ནི་ཨ་ནི་ག་ཚོད་ཇི་ལྟར་བལྟམས་པ་ཙམ་གྱིས་ནི། ལྷ་རྣམས་ཀྱིས་ནི་ཁྲུས་གསོལ་ལྟར། ལྷ་ཡི་ཆུ་ནི་དག་པ་ཡིས། དེ་བཞིན་བདག་གི་སྐུ་ཁྲུས་གསོལ། ཨ་ནི་ཨོཾ་སརྦ་ཏ་ཐཱ་ག་ཏ་ཟེར་ཡ་དེ་རེད་བ། ཨ་བྷི་ཥིང་ཀ་ཏ་ས་མ་ཡ་ཤྲཱི་ཨཱཿཧཱུྃ། འདུག་བྱས། དེ་ལ། ད་དེ་ནས་ད་དེ་ཁྲུས་གསོལ་དགོས་ཟེར། ད་འདི་བྱས་ནས་འདི་ད་གིན་ད་བྱུང་ན་རེད་བ། ད་མི་ཁྲུས་གཞོང་དང་མེ་ལོང་དང་དེ་ཚོ་ཆ་ཚང་དགོས་རེད་བ། དེ་མེད་ན་ད་རྒྱ་གར་དབྱིན་ཇི་སྐད་ལ་ཇག་ཟེར་ཞིག་འདུག་བ། ཆུ་བླུགས་ས། འོ་ད་དེ་འདྲས་ཅིག་དང་ཨ་ནི་ཤེལ་ག་རེད་བ། ཤེལ་གྱིས་བཟོས་པའི་ད་དེ་ཁ་སོགས་རེད། དེ་ཕོར་པ་འདྲ་བོ་དེ་འདྲ་འདུག་བ། ཆུན་པོ་དེ་འདྲ་འདུག་བ། བོལ་སི་འདུག་བ། བོལ་སི། འོ་ད་དེ་འདྲས་ཤེལ་དང་ད་དེ་འདྲས་ཀྱི་བཟོས་རྒྱུ་དེ་འདྲས་འདུག་བ། འོ་དེ་འདྲས་ཅིག་ནང་ལ་ཨ་ནི་དེ་ཇག་དེ་ནས་ཆུ་དེ་སི་བླུགས། ད་དེ་ཁྲུས་ཀྱི་རྫིང་བུ་ཡིན་བསམ་ས་བྱས། ཨ་ནི་དེ་གང་ལ་ད་མུ་ཏིག་འོད་ཆགས་ད་ཁྲུས་ཁང་དེ་ཚོ་གང་ག་གསལ་བཏབ་དམིགས་པ་བྱས། ཨ་ནི་ཇི་ལྟར་སྐུ་ཁྲུས་གསོལ་བྱས། ད་དེ་བྱས། ད་དེ་ནས་ད་ཤི་ནི་མ་བྱས་ནས་སླེབས་ཀྱི་ད། མཁྱེན་པས་སྲིད་པའི་འཆིང་བ་ཐག་བཅད་ཅིང་། ད་དེ་དྲིལ་བུ་ཡོད་རེད་བ། ད་སོ་སོ་དྲིལ་བུ་ཡོད་ན། དྲིལ་བུ་སྤྲོད་ན་ཡག་ཤོས་རེད། ད་དྲིལ་བུ་ཡོད་ན་དྲིལ་བུ་དེ་ཚུར་ལེན། ལག་པ་ལ་ཉར། ཨ་ནི་མཁྱེན་པས་ཟེར་བ་དེ་འདུག་སེ་ཡར་བཀྱག་མཁྱེན་པས་ད་མ་སང་ཉིན་ནས་དེ་སྨོན་ལམ་དང་དེ་ཚོ་ན་དེ་ཚོ་དེ་གཟིགས་པ་རེད། ཡག་པོ་གཟིགས་པ་རེད། ད་སྔོན་མ་དབྱིན་ཇི་སྐད་ཆ་མིས་ཊི་རི་ཞིག་འདུག་བ། དེ་མེད་པ་ཆགས་ཀྱི་རེད། ད་ག་རེ་གནང་གི་ཡོད་ན་ཟེར་ས་ཞིག་འདུག་བ། ད་གཞི་ནས་ཧ་གོ་འདུག་བ། ཁྲུས་ཁང་གསལ་བཏབ་ཡོད་རེད་མི། ཁྲུས་ཁང་གསལ་བཏབ། ཨ་ནི་དེ་ནས་ད་མཁྱེན་པས་སྲིད་པའི་འཆིང་བ་ཐག་བཅད་ཅིང་། ཐུགས་རྗེས་ཞི་ལ་དགའ་བ་རིང་དུ་དོར། སྲིད་ཀྱི་མཐའ་ལ་མི་གནས་སྲིད་ཞིའི་རྒྱལ་བ་རྡོ་རྗེ་འཆང་ལ་སྐུ་ཁྲུས་གསོལ་ཟེར་ནས་འདུག་ཟེར་ནས་ཆབ་དེ་འདྲེན། ཨ་ནི་དྲིལ་བུ་ཟེར་བ་རྒྱལ་བ་ཨོཾ་སརྦ་ཏ་ཐཱ་ག་ཏ་ཨ་བྷི་ཥིང་ཀ་ཏ་ས་མ་ཡ་ཤྲཱི་ཨཱཿཧཱུྃ་ཟེར་དྲིལ་བུ་གསིལ། ཡང་དེ་ནས་ཨ་ནི་གཉིས་པ་དེ་ག་རེ། ཨོ་མ་ག་ས། ཕུན་ཚོགས་དགེ་ལེགས་བྱེ་བས་བསྐྲུན་པའི་སྐུ། མཐའ་ཡས་འགྲོ་བའི་རེ་བ་སྐོང་བའི། མ་ལུས་ཤེས་བྱ་ཇི་བཞིན་གཟིགས་པའི། ཤཱཀྱའི་གཙོ་བོ་དེ་ལ་སྐུ་ཁྲུས་གསོལ་ཟེར་འདུག་བྱས། ཨ་ནི་དྲིལ་བུ་གསིལ། ཨོཾ་སརྦ་ཏ་ཐཱ་ག་ཏ་ཨ་བྷི་ཥིང་ཀ་ཏ་ས་མ་ཡ་ཤྲཱི་ཨཱཿཧཱུྃ་ཟེར་འདུག་བྱས། ཨ་ནི་དེ་ནས་ཞུ་བ་ག་རེ། འཇམ་དབྱངས་འོད་མེད་མཆོག་གི་ཀླུ་སྒྲུབ་དང་། ཟླ་བ་གྲགས་པ་རིགས་པའི་ཁུ་བྱུག་ཅན། སངས་རྒྱས་དགོངས་སྐྱོང་འཕགས་པ་ཡབ་སྲས་སོགས། ཟབ་མོ་ལྟ་བའི་རྒྱུད་ལ་སྐུ་ཁྲུས་གསོལ། ཨོཾ་སརྦ་ཏ་ཐཱ་ག་ཏ་ཨ་བྷི་ཥིང་ཀ་ཏ་ས་མ་ཡ་ཤྲཱི་ཨཱཿཧཱུྃ། འོ་འདུག་བྱས། ད་དེ་ནས་ཨ་ནི་ག་རེ། ཐུགས་རྗེ་ཆེན་པོ་བདེ་གཤེགས་རྡོ་རྗེ་འཆང་། མཆོག་སྦྱིན་ཏེ་ལོ་པ་དང་ནཱ་རོ་པ། དཔལ་མཆོག་ཌོམ་བི་པ་དང་ཨ་ཏི་ཤ། ཉམས་ལེན་བྱིན་རླབས་རྒྱུད་ལ་སྐུ་ཁྲུས་གསོལ། ཨོཾ་སརྦ་ཏ་ཐཱ་ག་ཏ་ཨ་བྷི་ཥིང་ཀ་ཏ་ས་མ་ཡ་ཤྲཱི་ཨཱཿཧཱུྃ། ད་དྲིལ་བུ་ཡོད་ན་དྲིལ་བུ་གསིལ་བ་རེད་བ། འདི་བྱས། ད་དེ་ནས་ག་རེ། བཤད་སྒྲུབ་བསྟན་པའི་མཆོག་མངའ་ཨ་ཏི་ཤ། བཀའ་གདམས་བསྟན་པའི་མེས་པོ་འབྲོམ་སྟོན་ཆེ། ཨ་ནི་རྣལ་འབྱོར་རྣམས་ཀྱི་སྐུ་མཆེད་གསུམ་ལ་སོགས། བཀའ་གདམས་བླ་མ་རྣམས་ལ་སྐུ་ཁྲུས་གསོལ། ཨོཾ་སརྦ་ཏ་ཐཱ་ག་ཏ་ཨ་བྷི་ཥིང་ཀ་ཏ་ས་མ་ཡ་ཤྲཱི་ཨཱཿཧཱུྃ། ད་འདི་དགེ་ལུགས་པ་ཡིན་ན་ད་དེ་ནས་མ་འདི་རེད། གང་ཞིག་ཤེས་ལྡན་སྲོལ་གྱི་ཙོང་ཁ་པ། མངོན་རྟོགས་རིགས་པའི་དབང་ཕྱུག་རྒྱ་མཚོ་ཆེ། མདོ་སྔགས་བསྟན་པའི་བདག་པོ་མཁས་གྲུབ་རྗེ། རྒྱལ་བ་ཡབ་སྲས་གསུམ་ལ་སྐུ་ཁྲུས་གསོལ། ཨོཾ་སརྦ་ཏ་ཐཱ་ག་ཏ་ཨ་བྷི་ཥིང་ཀ་ཏ་ས་མ་ཡ་ཤྲཱི་ཨཱཿཧཱུྃ་སོགས་འདུག་བྱས་རེད་བ། དེ་ནས་ཨ་ནི་ད་འདི་བྱམས་ཆེན་ཆོས་རྗེ་རེད། ད་བྱམས་ཆེན་ཆོས་རྗེ་གདན་ས་ཆེན་པོ་སེ་ར་གསལ་བཏབ་མཁན་བྱམས་ཆེན་ཆོས་རྗེ་རེད། ཨ་ནི་ག་ས་བྱམས་པ་ཆེན་པོས་འགྲོ་ཀུན་བདེ་ལ་འགོད། ཐུགས་རྗེ་ཆེན་པོས་འཇིགས་པ་ཀུན་ལས་སྐྱོབ། ཡོན་ཏན་ཆེན་པོས་མཆོག་གྱུར། ཡོན་ཏན་ཆེན་པོས་བཤེས་གཉེན་མཆོག་གྱུར་པ། བྱམས་ཆེན་ཆོས་རྗེའི་སྐུ་ལ་སྐུ་ཁྲུས་གསོལ། ཨོཾ་སརྦ་ཏ་ཐཱ་ག་ཏ་ཨ་བྷི་ཥིང་ཀ་ཏ་ས་མ་ཡ་ཤྲཱི་ཨཱཿཧཱུྃ་ཟེར་དེ་བྱམས་ཆེན་ཆོས་རྗེ་ལ་སྐུ་ཁྲུས་གསོལ་རེད། ད་དེ་ནས་ཨ་ནི་གདན་ས་ཆེན་པོ་དེ་ནི་ད་དེ་འབྲས་སྤུངས་ཕྱག་བཏབ་མཁན་རེད་བ། བཀྲ་ཤིས་རབ་བརྟན་ཡིད་འོང་མཛེས་པའི་སྐུ། དཔལ་ལྡན་ཆོས་སྒྲ་སྙན་པར་སྒྲོག་པའི་གསུང་། མ་ལུས་གསུང་རབ་མ་ལུས་མཁྱེན་པའི་ཐུགས་མངའ་བ། འཇམ་དབྱངས་ཆོས་རྗེའི་སྐུ་ལ་སྐུ་ཁྲུས་གསོལ། ཨོཾ་སརྦ་ཏ་ཐཱ་ག་ཏ་ཨ་བྷི་ཥིང་ཀ་ཏ་ས་མ་ཡ་ཤྲཱི་ཨཱཿཧཱུྃ་སོགས་འདི་བྱས། ག་ས་དེ་ནས་ ད་དེ་ནི་འདི་རེད། ཤེས་བྱ་ཀུན་གཟིགས་བློ་གྲོས། ད་འདི་སེ་ར་བྱེས་ཡིན་ན་རེད་བ། ད་སེ་ར་བྱེས་ཡིན་ན་ཡང་ཀུན་མཁྱེན་པ་སླེབས་ཀྱི་རེད་བ། ཤེས་བྱ་ཀུན་གཟིགས་བློ་གྲོས་སྤྱན་སྟོང་གསལ། ཚད་མེད་རིན་ཆེན་གཞི་ཡི་ལྷུན་པོ་བོ། མི་འཇིགས་སེང་གེའི་ཁྲི་ལ་རྟག་བརྗིད་པ། ཀུན་མཁྱེན་ལུགས་བཟང་ཞབས་ལ་གསོལ་བ་འདེབས་ཟེར་ནས་ད་སེ་ར་བྱེས་ཕྱག་བཏབ་མཁན་དེ་རེད། འོ་དེ་རེད། ཨ་ནི་ག་ས། རྗེ་བཙུན་ཆོས་ཀྱི་རྒྱལ་པོ་ཙོང་ཁ་པའི། བཤད་སྒྲུབ་བསྟན་པའི་རྒྱལ་མཚན་འཛིན་པ་ལ། དཔལ་ལྡན་འཕྲིན་ལས་བཟང་པོའི་དཔལ་མངའ་བ། བཤེས་གཉེན་དམ་པའི་སྐུ་ལ་སྐུ་ཁྲུས་གསོལ། ཨོཾ། ད་དེ་རྗེ་བཙུན་ཆོས་ཀྱི་རྒྱལ་མཚན་རེད། འོ་ད་སེ་ར་བྱེས་ཡིན་ན་ཡིག་ཆ་ཚོ་མཛད་མཁན་དེ་རེད། ད་དེ་ནས་སོ་སོ་ཆོས་བརྒྱུད་ག་རེ་ཡིན་ན་འདི་གསུངས་ན་འགྲིག་གི་རེད་བ། འོ་ད་ཆོས་བརྒྱུད་ག་རེ་གསུངས་ན་འགྲིག་གི་རེད། དེ་བྱས། དེ་ནས་ག་རེ་ཟ། ཨ་ནི། སྐུ་ལ་སྐུ་ཁྲུས་གསོལ། སངས་རྒྱས་ཐམས་ཅད་འདུས་པའི་སྐུ། རྡོ་རྗེ་འཛིན་པའི་ངོ་བོ་ཉིད། དཀོན་མཆོག་གསུམ་གྱི་རྩ་བ་སྟེ། བླ་མ་རྣམས་ལ་སྐུ་ཁྲུས་གསོལ། ཨོཾ་སརྦ་ཏ་ཐཱ་ག་ཏ་ཨ་བྷི་ཥིཉྩ་ཏེ་ས་མ་ཡ་ཤྲཱི་ཨཱཧཱུྃ། རབ་འབྱམས་གསུང་རབ་ཀུན་ལ་ལྟ་བའི་མིག། དེ་བླ་མ་རེད་བ། སྐལ་བཟང་ཐར་པ་སྒྲུབ་པའི་འཇུག་ངོགས་ཀྱི། བརྩེ་བས་བསྐྱོད་པའི་ཐབས་མཁས་མཛད་པ་ཡིས། སྲིད་རྩེའི་བཤེས་གཉེན་རྣམས་ལ་སྐུ་ཁྲུས་གསོལ། ཨོཾ་སརྦ་ཏ་ཐཱ་ག་ཏ་ཨ་བྷི་ཥིཉྩ་ཏེ་ས་མ་ཡ་ཤྲཱི་ཨཱཧཱུྃ། ད་དེ་དམིགས་པ་དེ་བྱེད་དགོས་ད། སྐུ་ཁྲུས་རེ་རེ་གསོལ་དུས་ཐུགས་རྒྱུད་ལ་ཟག་མེད་ཀྱི་བདེ་བ་ཁྱད་པར་ཅན་རེ་རེ་འཁྲུངས་སོང་སྙམ་པ་བྱས། སོ་སོ་གི་སྡིག་སྒྲིབ་དེ་ཚོ་དག་སོང་། ནད་གདོན་སྡིག་སྒྲིབ་གང་ག་དག་སོང་བསམ་ཚུལ་དེ་དམིགས་པ་དེ་ཡང་ཡང་གནང་། ད་དེ་ནི་སྐུ་ཕྱི་ཡ་དེ་རེད་དོ་བ། ད་དེ་མཇལ་དར་དེ་ཚུར་ལེན་རེད་བ། ད་ནམ་རྒྱུན་སྐུ་ཕྱི་ཡ་གི་ད་མཇལ་དར་དེ་སྐུ་ཕྱི་ཡ་ཡིན་པའི་སྐད་ཆ་རེད་བ། ད་ཡིན་རྒྱུ་དཔེ་དེ་ལྷ་ཡི་ན་བཟའ་དེ་འདྲ་རེད་ད་མི། འོ་དེ་འདྲ་གི། ང་ཚོ་མི་ཨིན་ཇི་ནང་ཊ་ཝལ་ཟེར་གྱི་འདུག་ཨ་ཅོ་ཟེར་བ་ད་དེ་རེད། འོ་ད་དེ་ནི་སྐུ་རས་ལྷ་ཡི་རས་ཀྱི་ཡ་ཁྱི་ད་ནམ་རྒྱུན་དེ་རེད་བ། ག་ས། ང་ཚོ་མཇལ་དར་དེ་རེད་བ། འོ་དེ་དག་སྐུ་ལ་མཚུངས་པ་མེད་པའི་གོས། གཙང་ལ་དྲི་རབ་བསྒོས་པའི་སྐུ་ཕྱི་འོ། ཨོཾ་ཧཱུྃ་ཏྲཾ་ཧྲཱིཿ་ཨ་ཀཱ་ཡ་བི་ཤྭ་དྷ་ན་ཡེ་སྭཱ་ཧཱ། སྐུ་ཕྱི་བ། སྐུ་ཕྱི་སོང་ཟེར་ན་ད་སྐུ་ཕྱི་ནས་སྡིག་སྒྲིབ་དག་སོང་བསམ་ས་ཤེས་པ་ལ་སོ་སོ་གི། ཨ་ནི་ག་ས། གསང་བ་འདུས་པ་བདེ་ཆེན་ཧེ་རུ་ཀ་དཔལ་ཆེན་ཡང་ཁྲུས་གསོལ་བྱེད། གསང་བ་འདུས་པ་བདེ་ཆེན་ཧེ་རུ་ཀ་དཔལ་ཆེན་རྡོ་རྗེ་འཇིགས་བྱེད་ལ་སོགས་པ། གྲངས་མེད་རྒྱུད་སྡེ་བཞི་ཡི་འཁོར་ལོས་བསྐོར། ཡི་དམ་ལྷ་ཚོགས་རྣམས་ལ་སྐུ་ཁྲུས་གསོལ། ཨོཾ་སརྦ་ཏ་ཐཱ་ག་ཏ་ཨ་བྷི་ཥིཉྩ་ཏེ་ས་མ་ཡ་ཤྲཱི་ཨཱཧཱུྃ། ད་དེ་བྱས། ཨ་ནི་སྟོན་པ་སངས་རྒྱས་རྣམས་ལ་སྐུ་ཁྲུས་གསོལ། སྐྱོབ་པ་དམ་ཆོས་རྣམས་ལ་སྐུ་ཁྲུས་གསོལ། འདྲེན་པ་དགེ་འདུན་རྣམས་ལ་སྐུ་ཁྲུས་གསོལ། སྐྱབས་གནས་དཀོན་མཆོག་གསུམ་ལ་སྐུ་ཁྲུས་གསོལ། ཨོཾ་སརྦ་ཏ་ཐཱ་ག་ཏ་ཨ་བྷི་ཥིཉྩ་ཏེ་ས་མ་ཡ་ཤྲཱི་ཨཱཧཱུྃ། ད་དེ་མང་སྤྱིར་བཏང་གང་ག་གཅིག་པ་རེད་འདུག་བ། ད་ཏེས་ཏེས་ཆོས་བརྒྱུད་སོ་སོ་མ་འདྲ་རེད་མ་གཏོགས། ཨ་ནི་འདྲེན་པ་མཉམ་མེད་སྟོན་པ་བཅོམ་ལྡན་འདས། རྒྱ་མཚོ་དམ་པ་རྗེ་བཙུན་མི་ཕམ་མགོན། རྒྱལ་བའི་ལུང་བསྟན་འཕགས་པ་ཐོགས་མེད་ཞབས། སངས་རྒྱས་བྱང་སེམས་གསུམ་ལ་སྐུ་ཁྲུས་གསོལ། ཨོཾ་སརྦ་ཏ་ཐཱ་ག་ཏ་ཟེར། འོ་ད་འདུག་བྱས། ཡང་བསྐྱར་གཅིག་སླེབས་ཀྱི་འདུག་བ། འོ་དེ་ཨ་ནི་ཟབ་མོ་རྟེན་ད་དེ་ནི་ཟབ་མོ་རྟེན་འབྲེལ་12་ལེགས་བསྒོམས་པས། རང་བྱུང་རང་སངས་རྒྱས་ཀྱི་ཡེ་ཤེས་ནི། རང་བྱུང་རང་སངས་རྒྱས་ཀྱི་ཡེ་ཤེས་ནི། གཏད་པ་མེད་པའི་ཚུལ་གྱིས་ཐུགས་ཆུད་པས། འཕགས་པ་རང་རྒྱལ་རྣམས་ལ་སྐུ་ཁྲུས་གསོལ། ད་རང་རྒྱལ་ལ་དེ་རང་རྒྱལ་ད་རང་རྒྱལ་གང་ག་ལ་ཨ་ནི་སྐུ་ཁྲུས་གསོལ་ཟེར་བ། ཨོཾ་སརྦ་ཏ་ཐཱ་བྱས་ཨ་ནི་འདི་དྲིལ་བུ་གསིལ། ཨ་ནི་སྤངས་དང་ཡེ་ཤེས། སྤངས་དང་ཡེ་ཤེས་ཕུན་ཚོགས་སངས་རྒྱས་ཀྱང་། གདུལ་བྱའི་དབང་གིས་ཉན་ཐོས་ཚུལ་འཛིན་པ། ཁྱད་པར་ཅན་གྱི་ཕྲིན་ལས་མཆོག་འབྱུང་བའི། གནས་བརྟན་ཆེན་པོ་རྣམས་ལ་སྐུ་ཁྲུས་གསོལ། ད་གནས་བརྟན་16་ལ་ཨ་ནི་ཁྲུས་གསོལ་ཡ་དེ། ཨ་ནི་གནས་དང་ག་ས། གནས་དང་ཉེ་བའི་གནས་དང་ནི། བདུད་དང་དུར་ཁྲོད་གནས་པ་ཡི། དཔའ་བོ་དཔའ་མོ་དབང་ཕྱུག་མ། ཀུན་ལ་བདག་གིས་སྐུ་ཁྲུས་གསོལ། ཨ་ནི་འདུག་བྱས། ཨ་ནི་མཁའ་ལ་སྤྱོད་པའི་རྣལ་འབྱོར་དམ་པ་རྣམས། མངོན་ཤེས་རྫུ་འཕྲུལ་མངའ་བའི་མཐུ་སྟོབས་ཀྱིས། སྒྲུབ་པ་པོ་ལ་མ་ཡི་བུ་བཞིན་གཟིགས། གནས་གསུམ་མཁའ་འགྲོའི་ཚོགས་ལ་སྐུ་ཁྲུས་གསོལ། ཨོཾ་སརྦ་ཏ་ཐཱ་ག་ཏ་ཨ་བྷི་ཥིཉྩ་ཏེ། ད་གཅིག་པ་རེད་བ། དེ་བྱས། ཨ་ནི་ལྷ་མཚམས་མི་མགོན་ལྔ་ཡི་དོ་ཤལ་ཅན། རིན་ཆེན་ཐོད་སྐམ་ལྔ་ཡིས་དབུ་ལ་བརྒྱན། ཤིང་ལས་བྱོན་ནས་སྟོན་པ་ལེན་མཛད་པའི། དཔལ་ལྡན་ཕྱག་དྲུག་པ་ལ་སྐུ་ཁྲུས་གསོལ། ད་དེ་ཚོ་སྲུང་མ་རེད་འདུག་བ། ཨ་ནི་འཇམ་དཔལ་བཀའ་ཉན་བསྟན་སྲུང་ནི། ཐམས་ཅད་གཤིན་རྗེའི་རྒྱལ་པོ་སྟེ། ཞལ་གཅིག་ཕྱག་གཉིས་འཇིགས་སུ་གཟིགས། མགོན་པོ་ཁྱོད་ལ་སྐུ་ཁྲུས་གསོལ། ད་དེ་དམ་ཅན་ཆོས་སྐྱོང་རེད་འདུག་བ། ལྷུན་གྲུབ་ཆོས་དབྱིངས་ཕོ་བྲང་དམ་པ་ནས། གདུག་པ་འདུལ་ཕྱིར་ཕྲ་མེན་སྐུར་བསྟན་ཀྱང་། དངོས་གྲུབ་རིན་ཆེན་འདོད་དགུའི་ཆར་འབེབས་མ། དམག་ཟོར་རྒྱལ་མོའི་སྐུ་ལ་སྐུ་ཁྲུས་གསོལ། ཨོཾ་སརྦ་ཏ་ཐཱ་ག་ཏ་ཨ་བྷི་ཥིཉྩ་ཏེ་ཤྲཱི་ཨཱཧཱུྃ་བྱས། ཨ་ནི་ཚེ་རིང་མཆེད་ལྔ་བསྟན་སྐྱོང་བཅས། གངས་ཅན་གནས་པ་ཐམས་ཅད་དང་། ཁྱད་པར་ཡུལ་ཕྱོགས་འདིར་གནས་པའི། ལྷ་ཀླུ་གཞི་བདག་རྣམས་ལ་སྐུ་ཁྲུས་གསོལ། ཨོཾ་སརྦ་ཏ་ཐཱ་ག་ཏ་ཨ་བྷི་ཥིཉྩ་ཏེ་ས་མ་ཡ་ཤྲཱི་ཨཱཧཱུྃ་ཟེར། ཨ་ནི་ག་ས། ཁྲུས་གསོལ་འོས་པ་ཐམས་ཅད་ལ། ཞིང་འདིར་ཀུན་གྱི་གྲགས་སྙན་གྱིས། ལུས་རྟེན་དཔའ་ཡི་རྣམ་ཀུན་ཏུ། མཆོག་ཏུ་དད་པས་སྐུ་ཁྲུས་གསོལ། ས་ག་འདྲ་ཡག་པོ་འདུག་རེད་བ། དེ་ཚོ་གང་ག་ཆོ་ག་ནས་འདི་ལ་འདོན་ཆོག་ཆ་རེད་དོ། ད་གང་ཅི་ངེད་ཀྱི་ཆེད་ཡོད་ན་རེད་བ། ད་སྐུ་ཁྲུས་འོས་པ་གསོལ་འོས་པ་ག་འདྲས་བྱས་ན་འདི་གང་ག་ལ་ངས་སྐུ་ཁྲུས་གསོལ་གི་ཡིན། ཕེབས་རོགས་གྱིས་ཟེར་གྱི་རེད་བ། ད་ཆ་ཚང་རེད་སོང་ཨ། ད་ན་བཟའ་ཕུལ་བ་དེ་རེད་དོ། སྟོང་གསུམ་ཀུན་ཏུ་དྲི་ངད་ལྡང་བ་ཡི། མཐོང་ད་དེ་ན་བཟའ་དེ་ཕྱག་རྒྱབ་ཤར་བ་དེ་ག་ས་ཁ་མཇལ་དར་དེ། སྟོང་གསུམ་ཀུན་ཏུ་དྲི་ངད་ལྡང་བ་ཡི། དྲི་མཆོག་རྣམས་ཀྱིས་མཐོང་བ་རྣམས་ཀྱི་སྐུ། གསེར་སྦྱངས་བཙོ་མ་ཇི་ལྟར་མཆོད་པ་དང་། འོད་ཆགས་འབར་བ་ཇི་ལྟར་བྱུག་པ། བྱུག་པ་བིས་ཨ་ལས་བྱུག་པ་རེད། བྱུག་པ་དེ་རེད་ཤག་དེ། དེ་བྱུག་པ་དེ་རེད། བྱུག་པ་ཕུལ་བ་བྱས། ད་དེ་ནས་ན་བཟའ་ཕུལ་བ། འདི་ཞུ་ལ་ན་བཟའ་ཕུལ་བ་དེ། དེ་ནས་དེ་ལ་ཁ་དོག་ལེགས་བསྒྱུར་བའི། ན་བཟའ་ཤིན་ཏུ་དྲི་ཞིམ་དམ་པ་བས། གོས་བཟང་སྲབ་ལ་འཇམ་པ་སྣ་ཚོགས་དང་། རྒྱན་མཆོག་བརྒྱ་ཕྲག་དེ་དང་དེ་དག་གིས། འཕགས་པ་ཀུན་ཏུ་བཟང་དང་འཇམ་དབྱངས་དང་། འཇིག་རྟེན་དབང་ཕྱུག་སོགས་ལ་བརྒྱན་པར་བགྱི། སྲབ་འཇམ་ཡངས་པ་ལྷ་ཡི་གོས། མི་ཕྱེད་དད་པས་སྐུ་ཉིད་ལ། མི་ཕྱེད་དད་པས་བདག་འབུལ་ན། བདག་ཀྱང་རྡོ་རྗེའི་སྐུ་ཐོབ་ཤོག། སྣ་ཚོགས་དབང་པོའི་གཞུ་དང་རབ་བཀྲ་ཞིང་། གང་ལ་རེག་ན་བདེ་བའི་རྒྱུར་བྱ་བ། གོས་བཟང་རིན་ཆེན་ བདག་བློ་བྱང་ཆུབ་བཟོད་པ་དམ་པའི་གོས་ཀྱིས་བརྒྱན་པར་ཤོག་གོས་དེ་ཕུལ་ནས་ནི་བཟོད་པའི་གི་གོས་ཀྱིས་བརྒྱན་པར་ཤོག་བཟོད་པ་ཡག་པོ་ཆགས། བཟོད་པ་སྒོམ་ཐུབ་པར་ཤོག་ཟེར་ཅིག་རེད་བ། རྒྱལ་བ་མཚན་དཔེའི་རང་བཞིན་རྒྱན། རྒྱལ་བ་མཚན་དཔེའི་རང་བཞིན་རྒྱན་ལྡན་ཕྱིར། རྒྱན་ལྡན་ཕྱིར། རྒྱན་གཞན་དག་གིས་བརྒྱན་པར་མི་འཚལ་ཡང་། རིན་ཆེན་རྒྱན་མཆོག་ཕུལ་བས་འགྲོ་བ་ཀུན། མཚན་དཔེས་བརྒྱན་པའི་སྐུ་ལུས་ཐོབ་པར་ཤོག་རྒྱན་ཆ་ཕུལ་བའི་བསམ་བཏང་དགོས་ཟེར་བ། ན་བཟའ་དང་རྒྱན་ཆ་བྱས། བརྩེ་བའི་ཁུ་བྱུག་སྙན་པའི་བ་དན་ཅན། ཏིང་འཛིན་བླ་བྲེ་སྤོབས་པའི་འོད་གསལ་བ། ཚོགས་རྒྱན་འོས་པའི་ཉེར་མཁོ་འདི་དག་འབུལ། སྐྱེ་བོའི་རྣམ་དག་ཡེ་ཤེས་ཐོབ་པར་ཤོག་ད་སྐྱེ་བོའི་གི་ནི་ཡེ་ཤེས། ད་རྣམ་མཁྱེན་དེ་ཐོབ་པར་ཤོག་ཟེར་གྱི་རེད་དོ། ཨ་ནི་སྐུ་གཟུགས་ལྟ་བས་མི་ངོམས་ལ། ངོ་མཚར་སྐྱོན་བྲལ། མཁའ་དཀྱིལ་ཉི་ཟེར་འདྲ། ཆོས་ཀྱི་སྐུ་ལ་དྲི་མ་མི་མངའ་ཡང་ཟེར་འདུག་བ། ཆོས་ཀྱི་སྐུ་ལ་དྲི་མ་མི་མངའ་ཡང་། སྲིད་ཞིའི་སྐུ་གདུང་རིམ་གྲོའི་ཚུལ་ཙམ་དུ། ཆུ་གཙང་སྨན་སྤོས་འོ་མ་དག་བྱེད་ཆུས། འགྲོ་བའི་ལུས་སེམས་སྡུག་བསྔལ་སེལ་བར་ཤོག་འགྲོ་བའི་ལུས་སེམས་ག་ས། འགྲོ་བའི་ལུས་སེམས་སྡུག་བསྔལ་ནད་སེལ་ཏེ། ཉེས་པའི་སྐྱོན་བྲལ་འགྲོ་བའི་ཡིད་འོང་བའི། དམ་པའི་སྐུ་མཆོག་བདག་གིས་ཐོབ་པར་ཤོག་བདེ་གཤེགས་སྐུ་གསུམ་མཚན་དང་དཔེ། མཚན་དང་དཔེ་མངའ་ཡང་འགྲོ་བའི་དོན་དུ། གཟུགས་སྐུ་ཅིར་ཡང་གདའ། རིན་ཆེན་དབྱིག་དང་ཉེས་པའི་སྐྱོན་བྲལ་ཡང་། འཇིག་རྟེན་སྲི་ཞུ་བཀུར་སྟི། འཇིག་རྟེན་སྲི་ཞུ་གུས་པའི་ཚུལ་ཙམ་དུ། སྡིག་མེད་རྒྱལ་བ་རྣམས་ཀྱིས་རབ་བསྔགས་པའི། རས་མཆོག་འདི་ཡིས་རྒྱལ་བའི་སྐུ་མཆིས་པས། ཉོན་མོངས་དུག་གསུམ་སྒྲིབ་པ་ཀུན་སྦྱངས་ཏེ། ད་སྐུ་ཕྱི་ཡ་དེ་གའི་སྒྲིབ་པ་སྦྱང་དགོས་ཟེར་བ་སོ་སོ། སྐུ་མཆིས་པས་སྦྱངས་ཏེ་ག་ས། སྐུ་གསུམ་ངང་དུ་བདག་ཅག་འགྱུར་བར་ཤོག་བདག་དང་འགྲོ་ལ་ཐུགས་བརྩེ་ཉིད་ཀྱིས་མཛོད་ཅིག་མཐུ་ཡིས་ནི། ཇི་ཚེ་སྤྱོད་པ་བདག་གིས་ནི། དེ་ཚེ་བཅོམ་ལྡན་བཞུགས་སུ་གསོལ། ད་ཁྲུས་གསོལ་ཚར་རེད། ད་ལས་སླ་བོ་འདུག་བ། གཅིག་ཚར་ན་ལས་སླ་བོ་འདུག་བ། མ་འདོན་བྱ་ཡ་རེད་འདུག་བ། ཨ་ནི་ད་སྐུ་ཁྲུས་གསོལ། སྐུ་ཕྱིས། ཨ་ནི་བྱུག་པ་ཕུལ། ཨ་ནི་ན་བཟའ་དེ་ཚོ་ཕུལ། ན་བཟའ་དེ་ཚོ་ཕུལ། ཨ་ནི་རྒྱན་དེ་འདྲ་ཕུལ་བསམ་ཚར་ན་བསོད་ནམས་དཔག་ཏུ་མེད་པ་བསགས་ཀྱི་འདུག་བ། ད་འདི་ཞུ་ལས་ནི་ཞིང་ཁམས། ད་མི་མང་པོ་ཡོད་ན་ཞིང་ཁམས་འབུལ་བར་ཞུ། སུ་གཅིག་པོ་ཡོད་ན་ཞིང་ཁམས་འབུལ་བར་ཞུ་ལབ་དགོས་མ་རེད་བ། ཨོཾ་བཛྲ་བྷཱུ་མི་ཨཱཿཧཱུྃ་ཟེར་ནས་མཎྜལ་ཕུལ། མཎྜལ་རྒྱས་པ་ཕུལ། ཨོ་དེ་མཎྜལ་དེ་འདི་ནས་ཆ་ཚང་འདོན། མཎྜལ་ཆ་ཚང་འདོན། ད་དེ་བཞིན་ནི་དོན་ཆེན་པོ་གསུམ་གྱི་སྒོ་ནས། ཨ་རེ་མ་རེད་ད་ཁོ། མཎྜལ་ཕུལ་ནས་ཨ་ནི་ཡོན་ཏན་གཞིར་གྱུར་མ་འདོན་དགོས་རེད། མཎྜལ་ཕུལ་ཚར་བ། ཨ་ནི་ཡོན་ཏན་ཀུན་གྱི་གཞིར་གྱུར་དྲིན་ཅན་རྗེ་ཟེར་ཏེ་ཨ་ནི་ཡོན་ཏན་གཞིར་གྱུར་མ་འདོན། ད་དེ་ནས་ད་ལམ་རིམ་ཆ་ཚང་སླེབས་ཀྱི་རེད་བ། དེ་ནས་ཤར་སྒོམ་ཆ་ཚང་སླེབས་ཀྱི་རེད་བ། ད་དེ་ཞིག་ལ་དོན་ཆེན་པོ་གསུམ་གྱི་སྒོ་ནས་གསོལ་བ་བཏབ། ད་དེ་གལ་ཆེན་པོ་རེད། དོན་ཆེན་པོ་གསུམ་དེ་ག་རེ། དེ་འདུག་བ། བཤེས་གཉེན་ལ་མ་གུས་པ་ནི་བདག་ཉིད་དུ་མཚན་མར་འཛིན་པའི། ཕར་ཕྱིན་ཕྱིན་ཅི་ལོག་གི་བློ་སྣ་མཐའ་དག་འགག་པ། ཕྱིན་ཅི་ལོག་གི་བློ་སྣ་མཐའ་དག་འགག་པ་ལ་གཅིག་རེད། ཨ་ནི་ཕྱིན་ཅི་མ་ལོག་པའི་བློ་སྣ་མཐའ་དག་སྐྱེ་བ་གི་གཉིས་བྱས། རྐྱེན་ཕྱི་ནང་གི་བར་ཆད་དང་ནི་ཉེ་བར་ཞི་བ་གསུམ་དེ་རེད་ད། ད་དེ་མདོ་ལུགས་བྱས་ན་དེ་རེད། ད་ངས་མ་ལྕོགས་སྔགས་ལ་ཡང་ལོགས་ཀ་ཡོད་རེད། དེ་འོག་དེ་ཡོད་རེད། ད་ངས་མདོ་ལུགས་དེ་ཡིན་ད། ད་དེ་ཚིག་སྐྱོ་བར་ད། བཤེས་གཉེན་ལ་མ་གུས་པ་ནི་བདག་ཉིད་དུ་མཚན་མར་འཛིན་པའི་བར་གྱི་ཕྱིན་ཅི་ལོག་གི་བློ་སྣ་མཐའ་དག་མྱུར་དུ་འགག་པར་བྱིན་གྱིས་བརླབ་ཏུ་གསོལ། བཤེས་གཉེན་ལ་གུས་པ་ནི་བདག་མེད་པའི་དེ་ཁོ་ན་ཉིད་རྟོགས་པའི་བར་གྱི་ཕྱིན་ཅི་མ་ལོག་པའི་བློ་སྣ་མཐའ་དག་བདེ་བླག་ཏུ་སྐྱེ་བ་དང་། རྐྱེན་ཕྱི་ནང་གི་བར་ཆད་དང་ནི་ཉེ་བར་ཞི་བར་བྱིན་གྱིས་བརླབ་ཏུ་གསོལ། དེ་དོན་ཆེན་པོ་གསུམ་དེ་རེད། རེད་བ། ཕྱིན་ཅི་ལོག་གི་བློ་སྣ་མཐའ་དག་འགག་ཕྱིན་ཅི་མ་ལོག་པའི་བློ་སྣ་མཐའ་དག་སྐྱེ། བར་ཆད་སེལ་ཡ་དེ། ད་སྔགས་དང་སྦྱར་ན། བཤེས་གཉེན་ལ་མ་གུས་པ་ནས་བཟུང་སྟེ་སྣང་མཆེད་ཐོབ་གསུམ་གྱི་ད། གཉིས་སྣང་ཕྲ་མོའི་བར་གྱི་ཕྱིན་ཅི་ལོག་གི་བློ་སྣ་མཐའ་དག་མྱུར་དུ་འགག་པ་དང་། བཤེས་གཉེན་ལ་གུས་པ་ནས་བཟུང་སྟེ་མི་སློབ་པའི་ཟུང་འཇུག་གི་བར་གྱི་ཕྱིན་ཅི་མ་ལོག་པའི་བློ་སྣ་མཐའ་དག་བདེ་བླག་ཏུ་སྐྱེ་བ་དང་། རྐྱེན་ཕྱི་ནང་གི་བར་ཆད་དང་ནི་ཉེ་བར་ཞི་བར་བྱིན་གྱིས་བརླབ་ཏུ་གསོལ། ད་དེ་གདུང་ཤུགས་དྲག་པོའི་སྒོ་ནས་གསོལ་བ་བཏབ་པ་རེད། ད་དེ་གསོལ་འདེབས་ཞིག་ཡོད་རེད་ད། འོ་དོན་ཆེན་པོ་གསུམ་གྱི་སྒོ་ནས་གསོལ་བ་བཏབ་པ་དེ་རེད། དེ་རྗེས་ད་དེ་ནས་ད་མཇུག་བསྡུ་བ་ད། ད་སྐྱབས་འགྲོ་སེམས་བསྐྱེད་ཡག་པོ་བསགས་ཚར་བ། དེ་ཙམ་ད་མཇུག་བསྡུ་ཡ་དེ་ག་རེ་ཟེར་ན། བླ་མ་ཐུབ་པའི་དབང་པོའི་ཐུགས་ཀ་ནས་འོད་ཟེར་འཕྲོས། ད་བླ་མ་ཐུབ་པའི་དབང་པོ་གསལ་བཏབ་ཡོད་བ། འོ་དེ་ནས་འོད་ཟེར་འཕྲོས། མཐའ་སྐོར་ན་བཞུགས་པའི་ཚོགས་ཞིང་ལ་ཕོག་པས། མཐའ་སྐོར་ན་བཞུགས་པའི་ད་ཚོགས་ཞིང་མང་པོ་ཡོད་བ། འོ་ཉམས་ལེན་བྱིན་རླབས་བརྒྱུད་པ་དང་ནི་རྒྱ་ཆེན་སྤྱོད་བརྒྱུད་དང་ཟབ་མོ་ལྟ་བརྒྱུད་ཡོད་བ། དེ་ལ་སོགས་པའི་ཕྱོགས་བཅུ་གི་ད་ཚོགས་ཞིང་གང་ག་ལ་ཕོག་ནས། ཐམས་ཅད་འོད་དུ་ཞུ། འོད་ལ་མ་འོད་དཀར་པོ་ཞིག་ལ་ཞུ། ཨེ་ནི་ཐུབ་དབང་ལ་ཐིམ་འགྲོ་བ་དང་། ཐུབ་པའི་དབང་པོ་ཐུགས་ཀ་ལ་ཐིམ། ཐིམ་ནས་ཐུབ་དབང་རང་གི་ཐུབ་པའི་དབང་པོ་དེ་ཆུང་རུ་ཆུང་རུ་ཆུང་རུ་ཕྱིན་བྱས་ཨེ་ནི་ག་ལེ་ག་ལེ་བྱས་ནས་འོད་དཀར་པོ་ཅིག་ལ་གྱུར་ནས་ཨེ་ནི་རང་གི་སྤྱི་གཙུག་ལ་མར་སྨིན་མཚམས་ལ། སྨིན་མཚམས་ལ་ཐིམ་པས་ཨེ་ནི་རང་གི་རྒྱུད་བྱིན་གྱིས་བརླབས་སོང་བསམ་ས་ཆེ་བ་དང་། དཔེ་ནུས་པ་ཆེན་པོ་ཡོད་ད་འདི། ད་ཁ་སང་ལྟུང་བཤགས་དང་གཅིག་པ་རེད་འདུག་བ། ལྟུང་བཤགས་དེ་ཚོ་ཐ་མ་དེ་ལ་བསྡད་དུས་འགྲོ་བ་ཡིན་པ། སྨིན་མཚམས་ལ་བསྡད་པ་ཡིན་པ། དེ་ནང་བཞིན་ད་ཏག་ཏག་རེད་སོང་། མགོ་ནས་ད་ལམ་སང་དེ་བླ་མ་ལ་སྐྱབས་སུ་སངས་རྒྱས་ལ་སྐྱབས་འདི་གཅིག་པ་རེད་མི་འདུག་བ། སྦྱོར་བ་དང་དངོས་དང་མཇུག་དཔེ་ཆ་ཚང་ཅིག་ཡག་པོ་ཞེ་པོ་ཅིག་ཡོང་གི་འདུག་ཨོ་དེ་ནང་བཞིན་ད་དེ་འདྲའི་གནང་དང་ད་སང་ཉིན་ནས་འགོ་དབུ་བཙུགས་ན་འགྲིག་གི་རེད། ད་རྒྱུ་མ་ག་ལེ་ག་ལེ་སྙིང་རྗེ་ད་ད་མ་གཞི་བཙུགས་དེང་སང་ད། དེ་ཁ་ས་ཆིག་པ་དེ་ཡག་པོ་ལྟ་ཆོག་ན་ཡག་པོ་འདུག་བ། དེ་ཚོ་ལས་ཚོ་ལ་ཕྱག་ལས་མང་པོ་ཡོད་རེད། ག་ན་ད་ལྟ་བྲེལ་བ་མི་འདུག་ཡག་པོ་ལྟ་ནས་ཁོ་ཚོ་དེ་སློབ་སྦྱོང་ཡག་པོ་བྱས། རྗེས་མ་ག་ལེ་ག་ལེ་ང་ཚོ་བཅུག་པ་ཡིན་ན། དེ་ནི་མ་ད་བསགས་ན་ཡག་པོ་འདུག་བ། ད་ཉམས་ལེན་གནང་དགོས་རེད་ད། ད་དེ་ཉམས་ལེན་གནང་ནི་དེ་འདྲའི་ཞིག་ཡིན་ན་ནི་ཁྲིད་པ་ད་ལྟ་གསོད་པ་ཞིག་བསྡད་དེ་ཡོད་རེད་བ། གསོད་པ་ཞིག་བསྡད་དུས་དེ་ནི་ཁྲིད་ཀྱི་ཡིན་ན་ནི་ག་སོ་ཉམས་ལེན་གནང་ན་རོ། ནི་དཔེ་དེ་ལས་སླ་པོ་ཆགས་ཀྱི་རེད། གཞན་ཡང་རྙིང་པ་ར་དགའ་རོགས་ཆགས་སོང་ན་ཡང་སེ་ལེ་མི་སེ་ལེ་ཆགས་ན་ཡག་པོ་མི་འདུག་བ། ད་མ་གཞི་ག་ལེ་ག་ལེ་གཞུག་མ་ཡར་བཅུག་པ་ཡིན་ན་ད་དེ་ལྟ་ཆོག་རེད་བ། འོ་དེ་འདྲས་བྱས། ནི་མ་གཞི་གཞུག་མ་དེ་ང་ལ་སེ་ར་བྱེས་ཀྱི་ཁོང་ཚོ་ད་དེ་ཆོས་ཚོགས་ཅིག་ཡོད་པ་འདྲ། འོ་དེ་ཁོང་ཚོ་ང་ལ་ཟེར་ད་ཁྲིད་རོགས་བྱེད། སྔོན་མ་ནས་ལབ་དེར་ཁོང་ཚོ། དེ་ཁྲིད་རོགས་བྱེད། ད་ཁོང་ཚོ་ལ་ཡང་ཁོ་རང་ཚོ་འཆར་གཞི་ཞིག་འདུག་དེ་འདྲ་དེ་འདྲ། ད་ང་འདི་ཁྲིད་ནས་ཁྲིད་སྙིང་བྲོ་གི་མི་འདུག་ད་ཉམས་ལེན་བྱེད་ཡ་དེ་ངས་ཁྲིད་ན་ངས་དགོས་ན་ནི་ངས་ཁྲིད་དགོས་ཟེར་ལབ་ཡིན། དེ་ཡིན་དུས་ད་རྗེས་མ་གཅིག་བྱས་ན་ངས་སྐྱབས་འགྲོ་དེ། སྐྱབས་འགྲོ་དེ་ངས་ཁོང་ཚོ་མར་བསྡད་ནས་ང་ཚོ་མཉམ་དུ་སྐྱབས་འགྲོ་བསགས། ཨ་ནི་ཆོ་ག་དང་འདོན་དེ་འདྲ་བྱེད་དགོས་དྲན་གྱི་ཡོད། ཡང་རྣམ་པ་ཚོ་ཕེབས་མཁན་དེ་འདྲ་ཡོད་ན་ད་ལྟ་ཡོད་མ་རེད། གཞུག་མ་ག་ལེ་ག་ལེ་རེད། འོ་དེ་འདྲ་བྱས་ན་ཡང་ཕ་གིར་ཁོང་ཚོ་དེ་འདྲའི་མཚམས་མཚམས་དགོང་དག་དེ་བ་ཡོད་ས་རེད། ང་ད་ཟླ་བ་གཅིག་ལ་གཅིག་ཙམ་མ་གཏོགས་ཡོང་གི་མ་རེད་ལབ་ཡིན། ངས་བྱས་ན་ང་དུས་ཚོད་ཁྱོན་ནས་ཁོམ་གྱི་མི་འདུག་འོ་དེ་འདྲའི་ཡང་མཚམས་མཚམས་དུས་ཚོད་ཡོད་ན་སོ་སོ་ཕེབས་ན་འགྲིག་རེད་བ། ཡིན་གཅིག་མིན་གཅིག་ཁྲིད་ནི་མ་རེད་དེ། ཨ་ནི་ཁོ་རང་ཚོ་སྤྱིར་བཏང་ང་ཚོ་ད་གཙོ་བོ་དེ་ད་ཁོ་རང་ཚོ་དེ་ཤག་གྲྭ་ཟུར་མང་པོ་ཡོད་རེད་བ། འོ་ད་ཁོང་ཚོ་དེ་དཔེ་ཆ་དང་དེ་འདྲའི་ཁོང་ཚོ་དོགས་གཅོད་དང་དེ་འདྲ་ཁྲིད་རོགས་བྱེད་ཟེར་དུས་ད་དེ་ངས་ཡོང་གི་མ་རེད་ལབ་ཡིན། ངས་དེ་ཆོ་ཞེ་དྲག་མི་འདུག་ཨ་ལས། ད་དཔེ་ཆ་ད་ཉམས་ལེན་མ་བྱས་ན་དངོས་གནས་ཆོ་མི་འདུག་ཨ། རེད་བ། ཉམས་ལེན་བྱེད་ཀྱིན་བྱེད་ཀྱིན་དཔེ་ཆ་ལྟ་གིན་ལྟ་གིན་བྱས་ན་ཡག་པོ་འདུག་བ། ད་ད་ལྟ་སྐྱབས་འགྲོ་དེ་མར་ཁྲིད་བྱས་ཚར་བ། ཆ་ཚང་སྦྱོར་དངོས་མཇུག་གསུམ་ཏག་ཏག་ཚང་སོང་བ། འདིའི་སྔོན་ལ་ལམ་རིམ་ཏོག་ཙམ་སྒོམ། ཨ་ནི་ད་སྐྱབས་འགྲོ་དེ་བསགས། ཨ་ནི་ཡང་ད་དོགས་གཅོད་བྱས་ན་ཏོག་ཙམ་ཡག་པོ་འདུག་བ། ད་དོགས་གཅོད་བྱས་ན་ནི་སྐྱབས་གསུམ་དུ་ཟེར་ནི་སངས་རྒྱས་དཀོན་མཆོག་གི་མཚན་ཉིད། ཆོས་དཀོན་མཆོག་མཚན་ཉིད་ཟེར་ཡ་སྔོན་མ་ང་ཚོ་ཁྲིད་ཡིན་པ། དེ་ལ་དེ་ལ་སོགས་པའི་ད་དོགས་གཅོད་མང་པོ་བྱས་ཡོད་ད། ད་ང་ཚོ་ཁེ་ཁེ་འགྲོ་བ་མ་རེད། དོགས་གཅོད་མང་པོ་དོགས་གཅོད་དེ་ཚོ་བྱས་ན་ཨ་ནི་ཡང་དཔེ་དང་རྒྱན་རེད་བ། ད་དོགས་གཅོད་རྐྱང་རྐྱང་བྱས་དེ་རྐྱང་རྐྱང་བྱས་ནས་ལག་པ་རྐང་མི་ལ་ཡ་དེ་དངོས་གནས་བདེན་པ་ཆགས་ཡོད་ད། ང་ཡང་དྲན་གྱི་འདུག་ད་སློབ་གཉེར་རྒྱབ་རྒྱབ་རྒྱབ། ད་མི་གྲོང་གསེབ་སྤོ་མོ་ཡིན་ན་ཁག་མི་འདུག་ཁོང་ཚོ་སློབ་གཉེར་རྒྱབ་ཡོད་མ་རེད། ད་ང་ཚོ་གྲྭ་སར་སློབ་གཉེར་རྒྱབ་རྒྱབ་རྒྱབ། ད་དགེ་བཤེས་བཏང་ས་གང་ག་བྱས་ས། ད་དུང་ཉམས་ལེན་མ་བྱས་ད་ཨ་ཙི་དེ་ད་དངོས་གནས་ཞབས་འདྲེན་ངོ་ཚ་པོ་རེད་དྲན་གྱི་འདུག་དངོས་གནས། ང་རང་ཡིན་ནའི་ངོ་ཚ་གི་འདུག་དེ་འདྲས་མི་གོ་དུས་ཡང་ངོ་ཚ་གི་འདུག་མི་གི་ཉམས་ལེན་བྱེད་ཀྱི་མེད་ལ་ལ་བ་དེ་འདྲས་དང་དེ་འདྲས་ལ་དེ་ཏོག་ཙམ་ཨ་ཁ་བསམ་ཚ་དྲན་གྱི་འདུག་ཆོ་ག་རེ་ཡོད་ད། ད་ཕ་གི་དཀའ་ལས་རྒྱབ་ལག་པ་དེ་ཚོ་ཅི་ད་ང་ཚོ་ཅི་ད་གས་གས་རེད། གས་འགྲོ་གི་ད། ད་ཆ་བཏང་ནས་འདི་བ་རྡོག་རྡོག་ཆགས་ཡོད་ད། ནག་པོ་ཆགས་བསྡད་ཡོད་རེད། ད་མདོག་གྱོང་རེད་ད་དེ། ཉམས་ལེན་མ་བྱས་ན་ལག་པ་ས་མདོག་གྱོང་རེད། ཨ་ནི་ཡང་ཉམས་འདི་དཔེ་ཆ་ཡག་པོ་མ་བལྟས་ན་ནི་ཡང་ཉམས་ལེན་བྱེད་ཡ་མི་འདུག་ད་དྲག་པོ་བཤད་ཡོད་རེད་བ། དངོས་གནས་མི་འདུག་སྒོམ་སེ་རྒྱག་ག་འགྲོ་དུས་དཔེ་ཆ་དེ་མ་བལྟས་ནག་ཁུང་རེད་འདུག་བ། ད་ག་སེ་སྔགས་འདྲ་བསགས། སྔགས་འདི་བསགས་ན་ད་དཔེ་བླ་མ་དེ་གསུངས་འདུག་ཞྭ་དམར་དགེ་འདུན་བསྟན་འཛིན་ཁ་སང་རྒྱལ་བ་རིན་པོ་ཆེ་འདི་འདྲ་གསུངས་ཤག་གསུང་ཆོས་ཀྱི་ཉིན་དེ་བདེ་མཆོག་གི་བཀའ་ཁྲིད་ཅིག་ནང་གསུངས་ཤག་ཞྭ་དམར་དགེ་འདུན་བསྟན་འཛིན་ཟེར་མཁན་ཞིག་འདུག་བ། ཁོང་གི་ལམ་རིམ་མཛད་མཁན་ཞིག་ཨ་མདོའི་བླ་མ་ཞིག་འདུག་བ། ཨོ་ཁོང་གིས་གསུངས་ཡོད་རེད། ཨེ་ནི། སྔགས་བགྲང་སྔགས་བགྲང་སྔགས་བགྲང་། སྔགས་དེ་བསམ་བློ་ཡག་པོ་མ་བཏང་ན་ངག་འཁྱལ་རེད། ངག་འཁྱལ་བསགས་རེད་ཟེར་ཞིག་དངོས་གནས་རེད་དོ། ངག་འཁྱལ་བསགས་རེད། བསམ་བློ་ཡག་པོ་མ་བཏང་ངག་འཁྱལ་རང་རེད་ད། ཏོག་ཙམ་ཕན་ཡོད་ཀྱི་རེད་མ་གཏོགས་དངོས་གནས་ངག་འཁྱལ་བསགས་རེད་ཟེར་ཞིག་རེད་དོ། ལྷ་སྒོམ་ན་ནི་ཉེན་ཁ་ཆེན་པོ་རེད། རེད་བ། བསམ་བློ་ཡག་པོ་མ་བཏང་ན་ནི་བདེན་འཛིན་དེ་ལྟེམ་རེ་བཏང་བའི་ཟེར་ཞིག་རེད་ད། ང་བས་དང་པོ་གསལ་སྣང་སྟོན་རེད་བ། གསལ་སྣང་དང་ང་རྒྱལ་གཉིས་ངེས་པ་ཤུགས་ཆེན་པོ་ཞུ་དགོས་རེད་ལྷ་ལ། ང་རྒྱལ་ཟེར་དུས་ད་ང་གསང་བ་འདུས་པ་ཡིན་བསམ་བསྡད་དུས། ད་བདག་འཛིན་དེ་དཔེ་ལྟེམ་རེ་བཏང་ནས་དངོས་གནས་ཉེན་ཁ་དེ་ང་ཚོ་ཆོས་བརྒྱུད་གང་ག་ལ་རེད་མ་གཏོགས་མི་ཆོས་བརྒྱུད་གཅིག་ལ་མ་རེད། ད་གང་ག་གཅིག་པ་རེད། ད་དེ་ང་གསང་བ་འདུས་པ་ཡིན། ང་ཅི་ཅི་ཅི་ཡིན། ང་གཉིས་ཡིན་ཟེར་དེ་ཟེར་དུས་ང་རྒྱལ་དེ་ལྟེམ་རེ་ཞུ་བཏང་གི་འདུག་བ། ཁ་སང་ང་དེ་གསུང་ཆོས་དེ་འདུག་ཉན་དེ་འདུག་ཨོ་ད་དངོས་གནས་ངས་ནམ་རྒྱུན་ཉམས་ལེན་བྱེད་ཡག་དེ་ཚོ་ག་འདྲ་ཡིན་ན་བསམ་ཚེ་དོགས་པ་ཏོག་ཙམ་ཟ་ངེས་རེད། ཨེ་སོ་སོ་ལམ་སང་ནོར་བཅོས་བྱེད་ཡག་འདུག་བ། ཨོ་ནོར་བཅོས་བྱས་ན་ཨོ་ད་བསམ་བློ་བཏང་དུས་ད་མ་གཞི་སྟོང་ཉིད་ལམ་སང་སྟོང་ཉིད་སྟོང་རྐྱང་བྱེད་ཀྱི་འདུག་བ། སྟོང་རྐྱང་བྱས་ནས་སྟོང་པའི་ངང་ལས་ནི་སོ་སོ་ལྷ་དག་པའི་ལྷ་དང་ལྷ་ཡི་རྟེན་ལ་སྐྱེ་གི་འདུག་བ། ཨེ་དེ་བྱེད་དུས་སྟོང་རྐྱང་སྟོང་ཉིད་དེ་སྔོན་ལ་མ་འགྲོ་ན་རོ། སྟོང་ཉིད་སྟོང་པ་ཉིད་བསམ་བློ་མ་བཏང་ན་ང་གསང་བ་འདུས་པ་ཡིན་བསམ་ད་བདེན་འཛིན་ཤུགས་ཆེར་བཏང་ནས་ད་གཞུག་མ་བདེན་འཛིན་མཁྲེགས་པོ་ཞུ་བྱས་བདེན་འཛིན་དེ་ཕར་བཤིག་དགོས་ཡ་རོ། བདེན་འཛིན་མེད་པ་བཟོ་ཡ་རོ། ང་ཚོ་དམིགས་ཡུལ་བདེན་འཛིན་མེད་པ་བཟོ་ཡ་རོ། བདེན་འཛིན་མེད་པ་བཟོ་ཡ་ཕར་ཚུར་ལ་ང་དེ་བ་གསང་བ་འདུས་པ་ཡིན་ཟེར་མཁྲེགས་པོ་ཞེ་པོ་ཅིག་བདེན་འཛིན་དེ་ལྟེམ་ནས་ཞུ་བཏང་ནས་བསྟན་ད་གཞུག་མ་ཆོས་བྱེད་ཡ་དེ་དཔེ་ད་སྨན་དུག་ལ་ཆོས་སོར་ཆགས་ད་དཔེ་ས་རོ། དེ་ཡིན་སྟོང་ཉིད་དེ་བསམ་སྟངས་དེ་འདི་འདྲའི་དཔེ་དམ་པོ་དེ་ཡོད་མ་རེད་དེ། དཔེ་དེ་བདག་འཛིན་དེ་སླེབས་ཀྱི་ཡོད་མ་རེད། སྟོང་ཉིད་བསམ་སྟངས་རོ། སྟོང་པ་ཉིད་རྟོགས་པའི་བློ་ཁོ་རང་ལྷ་ལ་ཡར་ཤར། རེད་བ། འོ་དེ་བྱེད་དུས་ད་དེ་ནས་ཨེ་འདི་འདྲའི་གི་བདག་འཛིན་དེ་ཤུགས་བརྟན་པོ་བཏང་ཡག་གི་གོ་སྐབས་ཁོ་རང་མི་འདུག་བ། བྱས་ཙང་ང་ཚོ་སྟོང་ཉིད་དེ་ཡིན་གཅིག་མིན་གཅིག་བསམ་བཏང་དགོས་འདུག་སྟོང་པ་ཉིད་དུ་གྱུར་རེད་བ། ཡོད་པ་ནམ་རྒྱུན་ཨོཾ་སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷོ་ཧཾ་སྟོང་པ་ཉིད་དུ་གྱུར། སྟོང་པའི་ངང་ལས་རང་ཉིད་སྐད་ཅིག་གིས་ཞེ་སྡང་རྡོ་རྗེ་ཟེར་ད་འདུག་ཟེར། དེ་བྱེད་དུས་ད་གནད་འགག་འདུག་བ། དེ་མ་བྱས་ན་སྟོང་སྦྱང་མ་བྱས་ན་ང་གསང་བ་འདུས་པ་ཡིན། ང་གསང་བ་འདུས་པ་ཡིན་བསམ། དེ་འདྲ་བྱེད་ཀྱི་ཡིན་ན་ཨ་ནི། སོ་སོའི་བདག་འཛིན་དེ་བརྟན་པོ་བཏང་སྟེ་དེ་གསུངས་ཏེ་རྒྱལ་བ་རིན་པོ་ཆེས་དེ་འདྲ་གསུངས་སོང་། དེ་བདེན་པ་རེད་ད། འོ་དེ་གཟབ་གཟབ་གནང་བ། ང་ཚོ་གཙོ་བོ་ཉན་ཡ་ཡོད་དེ་བློ་སྐྱེད་ལེན་ཡ་འདུག་བ། ཉམས་ལེན་བྱེད་དུས་སྒང་ལ་ཉམས་ལེན་འཆུག་ཡ་འདུག་ད་ཉམས་ལེན། ང་ཚོ་འཆུག་གི་རེད་ད། བླ་མའི་གསུང་ཆོས་དེ་ཚོ་ཡག་པོ་ཉན། ཨེ་ནས་དཔེ་ཆ་དེ་ཚོ་ལྟ་བྱེད་དུས་ཨེ་ནས་གཞི་ནས་ཨ་ལས་ད་ངས་ཁ་སང་ཏོག་ཙམ་ནོར་འཁྲུལ་བྱས་འདུག་བ། ཁ་ཤས་རྦད་དེ་མ་ནོར་ན་འོ་ནོར་འཁྲུལ་བྱས་འདུག་ཨ་བསམ་ས་དེ་འདྲ་མང་པོ་ཡོང་གི་འདུག་བ། འོ་དེ་ནས་ལམ་སང་གཟབ་གཟབ་བྱས་སྟོང་ཉིད་ཡག་པོ་བསམ་དང་ཨ་ནི་འདི་བྱེད་དུས་ད་བདག་འཛིན་དེ་ཨེ་ནི་མེད་པ་བཟོ་ཡ། བདག་འཛིན་མེད་པ་བཟོ་ཡ་ཐབས་ཤེས་འགྲོ་གི་རེད། དེ་མེད་པ་སྟོང་ཉིད་དང་དེ་འདྲ་བསམ་བློ་གང་མེད་པ་བྱས་ང་འདི་ཡིན་བཟོ་ན་ཨེ་ནི་གཞུག་མ་ལ་འདྲེ་ལ་སྐྱེ་ཡ་ཉེན་ཁ་ཡོད་རེད་ད། བྱང་ཆུབ་ཀྱི་སེམས་དང་སྙིང་རྗེ་མེད་ན་འོ་ད་ཞེད་སྣང་ཡོད་རེད་ད། སྔགས་དྲག་པོ་དེ་ཚོ་བགྲང་དུས་རེད་བ། དེ་འདྲ་ལོ་རྒྱུས་མང་པོ་ཡོད་རེད་ད། འོ། དེ་སྟོང་ཉིད་དང་བྱམས་སྙིང་རྗེ་དང་དེ་ཚོ་ཡོད་དུས་ནི་ཨེ་ནི་དངོས་གནས་བག་ཆགས་ཞེ་པོ་བཞག་ཡོད་རེད་བ། ལྷ་ལ་སྐྱེ་ཡོང་དུས། ལྷ་ལ་སྐྱེ་ཡོང་དུས་གཞུག་མ་མ་འོངས་པ་ལ་ལྷ་དེ་དང་དེ་ནི་སྐུ་ཐོབ་ཡག་གི་ཨེ་ནི་དཔེ་བག་ཆགས་ཆེན་པོ། འོ་ད་དཔེ་མི་སྲིད་པའི་བསོད་ནམས་ཆེན་པོ་རྫོགས་ཀྱི་ཡོད་རེད། སྟོང་ཉིད་དུ་སྟོང་ཉིད་བསམ་བཏང་ཡོང་དུས་ག་ནི་ཡེ་ཤེས་ཀྱི་ཚོགས་རྫོགས་ཀྱི་འདུག་བ། བྱས་ན་ཐབས་ཤེས་གཉིས་ཚོགས་གཉིས་དཔེ་དེ་དུས་གཅིག་ལ་རྫོགས་ཀྱི་ཡོད་རེད་ད། ལྷ་སྐུ་ལ་བསམ་བཏང་དུས་ཡེ་ཤེས་ཀྱི་བསོད་ནམས་ཀྱི་ཚོགས་རྫོགས་ཀྱི་ཡོད་རེད་བ། སྟོང་ཉིད་ལ་བསམ་བཏང་ཡོང་དུས་ག་ནི་ཡེ་ཤེས་ཀྱི་ཚོགས་རྫོགས་ཀྱི་འདུག་ཚོགས་གཉིས་དཔེ་དེ་དུས་གཅིག་ཏུ་རྫོགས་ཀྱི་འདུག་བ། དེ་ནི་རླབས་ཆེན་པོ་རེད་འདུག་བ། སྟོང་ཉིད་དེ་ཡིན་གཅིག་མིན་གཅིག་བསམ་བཏང་ཡིན་གཅིག་མིན་དེ་མ་ན་ང་ལྷ་ཡིན་བསམ་དེ་ག་བྱས། ཨོ་ད་དེ་ནི་ཉེན་ཁ་ཆེ་བོ་ཆགས་འདུག་བ། ཨོ་དེ་འདྲ་རེད་ཤག་ཨོ་ཡ་ད་བཞག་ཞུ། ད་དེ་ཡག་ཐག་ཆོད་རེད་སུ་ད་དེ་ག་རེ་རེད། འདི་ཞུ་ལ་འདུག་བས། འདི་ཞུ་ལ་ད་གལ་ཡོད་ས་མ་དེ། ད་དེ་ནས་མ་མི་འདུག་ད་ད་དུང་གཅིག་བྱས་ན་གཞུག་མ་ཡང་བསྐྱར་གཅིག་བྱས་ན་ངས་ཚོགས་ཞིང་དེ་ཡང་གཅིག་གསལ་པོ་ཞིག་ལབ་དགོས་མེད་འགྲོ་ཟེར་དེ་ལྟ་གི་ཡིན། ད་ཨ་ལས་ལྟ་རྒྱུ་བྱས་རེད་བ། ཚོགས་ཞིང་དེ་གསལ་པོ་ཡོད་མ་རེད་ནམ་རྒྱུན། ཚོགས་ཞིང་ཁོ་རང་གཅིག་པོ་གསལ་པོ་ཡག་པོ་ཆགས་དགོས་པ་ཅིག་རེ་རེ་བཞིན་འགྲེལ་བཤད་རྒྱག་ནས་དེ་བྱེད་དགོས་མེད་འགྲོ་བསམ་ནས་ལྟ་གི་ལྟ་གི་བྱས་རེད་བ། ད་བདུན་ཕྲག་རྗེས་མ་ལ། ཡ་ཡ་ད་བཞག་ཞུ། ད་སང་ཉིན་ང་ཚོ་འཛིན་གྲྭ་ཡོད་རེད་བ། ཨོ་ཡེ། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ། ཞབས་པད་སྲིད་མཐའི་བརྟན་གྱུར་ཅིག་བྱང་ཆུབ་སེམས་མཆོག་རིན་པོ་སྐྱེ་གྱུར་ཅིག་སྐྱེ་བ་ཉམས་པ་མེད། འཕེལ་བར་ཤོག་ཕ་མ་སེམས་ཅན་ལྷུན་གྲུབ་ཐམས་ཅད་རྟག་ཏུ། སེམས་དཔའ་གང་ན་སུ་དེ་དག་ཀུན་གྲུབ་གྱུར་ཅིག་སྨོན་ལམ་སློབ་དཔོན་རྒྱལ་བའི་ནོར། མཚུངས་མེད་དེ་བསམ་སྦྱོར་ངན་པའི་འཇུག་པ་མ། མཆོག་གསུམ་བདེན་པའི་མཚན་བརྗོད་གྱུར་ཅིག།